From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་3་པ་གི་ཚེས་12། ཕྱི་ལོ་2018་ལོ་གི་ཟླ་བ་4་པ་གི་ཚེས་27་རེས་གཟའ་པ་སངས་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་6་བར་གྱི་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། ད་དེ་རིང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རེས་གཟའ་ལྷག་པ་ཡང་ན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་རྣམ་པ་ཚང་མས་བོད་ཀྱི་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་བཟོ་རྒྱུ་དེ་བོད་མི་ལ་དབང་བ་གི་ཐོབ་ཐང་ཞིག་ཡིན་པ་གྲོས་གཞི་ལ་རྒྱབ་སྐྱོར་བཟོས་ཡོད་རེད། གྲོས་ཆོད་དེ་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་དབུས་བོད་མི་གི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ལ་གནས་འདྲི་གི་ཟིན་ཐོ་ཡོད་རྒྱུ་ཡིན། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་ཡོངས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་གྲོས་ཆོད་ཅིག་བཏོན་གནང་ནས། གྲོས་ཆོད་དེས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་དེ་ནི་བོད་པ་རང་ཉིད་ཀྱི་ཐོབ་ཐང་ཞིག་ཡིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་ཇུས་མེད་ཇུས་འདྲི་བྱས་པ་ཡིན་ན། དེ་ནི་ཁྲིམས་སྲོལ་དང་མི་མཐུན་པ་ཞིག་དང་། སུ་ཞིག་གིས་ཁྲིམས་སྲོལ་དང་མི་མཐུན་པའི་བྱ་ཐབས་ལག་བསྟར་རམ། ཡང་ན་ཆབ་སྲིད་ཀྱི་དགོས་དོན་ཐད་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་བྱས་པ་ཡིན་ན། དེ་ནི་བརྩི་བཀུར་བྱེད་ཐུབ་ཡ་མེད་པ་རེད་ཅེས་གསལ་པོར་བཀོད་གནང་ཡོད་པ་དང་། གྲོས་ཆོད་འདི་ད་དུང་། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29་རུ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡང་སྲུང་བརྩི་ཞུས་ཡོད་འདུག་དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཐེངས་འདིའི་གྲོས་ཆོད་ཀྱི་གལ་ཆེའི་རང་བཞིན་གྱི་ཐད་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ཁ་སང་གྲོས་ཚོགས་གོང་མའི་གི་ནང་ལ་ཡ་ཨ་ནི་ད་གཙོ་བོ་གཅིག་འགྲོ་བ་མིའི་ཐོབ་ཐང་ལྷག་པར་དུ་ཨ་ནི་ཆོས་ལུགས་དང་འབྲེལ་བའི་གི་དཔེར་ན་ང་རང་ཚོ་བོད་པ་འདྲ་པོ་ཅིག་ལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཚོའི་སྐོར་དེ་ཨ་ནི་བོད་པ་རང་ལ་གི་བདག་ཐོབ་ཡོད་པའི་ཁེ་དབང་ཅིག་རེད། བྱས་ཙང་དེ་ལ་ཡ་ཨ་ནི་གཞན་པས་ཐེ་ཇུས་བྱེད་ཆོག་གི་མ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཆོག་གི་མ་རེད་ཟེར་བྱས་དེ་འདྲས་ཅིག་གི་ཁྲིམས་འཆར་ཁ་སང་ནས་ད་དུས་ཡུན་རིང་པོ་ཞིག་ལ་ཡ་དེ་བྱས་པ་རེད། དེ་ད་ད་ལྟ་ཁ་སང་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དེ་དགུང་ལོ་29་ཉིན་མོ་འཁེལ་འདུག་ཨ། ལགས་རེད། དེ་དུས་ཁོང་ཚོས་ཨ་ནི་རྦད་དེ་སྤྱི་མོས་བྱས་བྱས་ཐག་གཅོད་གཏན་འབེབས་བྱུང་ཤག་བྱེད་དུས་དེ་ཞེ་དྲག་ཡག་པོ་བྱུང་ཤག་བསམ་བསམ་འདྲ་པོ་ཅིག་རྦད་དེ་དགའ་ཚོར་ཆེ་འོས་པ་ཅིག་རེད་འདི་ཤག་ད་དེ་སྐོར་འདུག་སོང་དེ་གྲོས་ཚོགས་ཚོགས་མི་གང་གས་དེ་ཡ་དེ་གྲོས་ཆོད་དེ་ཡ་རྒྱབ་སྐྱོར་གནང་བ་ཅིག་རེད། རེད་རེད་ལགས་རེད། ད་དེ་རྦད་དེ་གྲོས་ཚོགས་གོང་མའི་གི་ད་ལྟ་ཆ་ཚང་གི་ད་སེ་ནེཊ་ཟེར་གི་རེད་བ། དེ་གི་ཨ་ནི་གྲོས་ཁྲིམས་འཆར་དེ་དཔེར་ན་ད་ལྟ་ཁྲིམས་འཆར་429་ཟེར་དེ་རེད་འདུག་བ། དེ་ལ་ཡ་ཆ་ཚང་གི་སྤྱི་མོས་རང་ད་ཅིག་གི་ཚོགས་པ་ཁག་གཉིས་ཀ་གི་ཐོག་ནས་སྤྱི་མོས་འགྲོ་ཤག་ལགས་སེ། འདི་ན་སྙིང་དོན་གཙོ་བོ་དེ་ག་རེ་ཆགས་ཡོད་ན། ད་འདི་གཙོ་བོ་ད་ལྟ་ཞུས་པ་ནང་བཞིན་དེ་རེད། ག་སོ་རེད། ད་ཆོས་ལུགས་ཀྱི་ཐོག་ལ་ཡ་སྤྱི་བཏང་ད་ལྟ་ཁོང་ཚོས་འདི་ནང་ད་རྒྱས་པོ་ཞེ་པོ་ཞིག་འདུག་དེ་ཚོ་ཆ་ཚང་ད་ལྟ་ལམ་སང་ཞུ་ཐུབ་མ་འདུག་གཙོ་བོ་རུ་དེ་དཔེར་ན་ད་ལོ་1959་ནས་ད་བོད་རང་དབང་དེ་ག་སོ་རེད་སྒེར་ལངས་བྱས་འགོ་བཙུགས་པ་ནས་བྱས་བྱས་ད་ལྟ་བར་དུ་ལོ་ཨ་ནི་ད་ལྟ་59་པའི་གསུམ་བཅུ་སྒེར་ལངས་དེ་ཨ་ནི་བོད་མིའི་གི་ད་ཁེ་དབང་གི་ཉིན་མོ་ཟེར་བྱས་Tibetan Rights Day ཟེར་ཏེ་གསུམ་བཅུ་དུས་དྲན་དེ་འདྲས་ཅིག་ད་ལོ་ཁོང་ཚོ་ངོས་འཛིན་བྱས་ཅིག་གྲོས་ཚོགས་གོང་འོག་གཉིས་ཀ་ཐོག་ནས་གཏན་འབེབས་བྱུང་བ་རེད་བ། དེའི་སྲུང་བརྩི་ཞུས་པ་དང་ཆབས་ཅིག་ལ་ཡ་ད་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་ བོད་ཀྱི་ད་ལྟ་རང་ག་ཚོད་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཨ་ནི་བོད་ད་བོད་མི་གི་ནང་པ་ཚོའི་གི་ཨ་ནི་ཁེ་ཕན་རེད། ནང་པ་ཚོའི་ཐོབ་ཐང་རེད། ནང་པ་ཚོའི་འགན་ཡོད་རེད་མ་གཏོགས་དེ་རྒྱ་ནག་གཞུང་གི་དེ་ལ་ཡ་ཨ་ནི་ཐེ་ཇུས་གནང་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་ཁོ་ཚོས་བརྩི་བཀུར་ཞུ་གི་མེད་ཟེར་བྱ་བ་དེ་འདྲ་ཅིག་གི་ད་ལྟ་དཔེར་ན་༸གོང་ས་༸སྐྱབས་མགོན་ཆེན་པོས་ད་སྐུ་ཕྲེང་ཅིག་15་པ་སྐོར་བྱས་དེ་ནང་ལ་གསལ་བྱས་15་པ་ཡན་ཆད་ནས་ཡིན་ན་ཡང་ཨ་ནི་ཁོ་ཚོས་ག་ཚོད་རེད། ང་རང་ཚོས་ད་ཡང་སྲིད་ངོས་འཛིན་བྱས་ཏེ་བོད་པ་རང་ལ་ཐོབ་ཐང་ཡོད་རེད་ཟེར་བྱ་བ་དེ་སྐོར་གྱི་གྲོས་ཆོད་ཤུགས་ཆེ་ཤོས་ད་ག་རེད་ཤག་ད་འདི་ད་ལྟ་ཕན་ལ་ཡ་དེ་འདྲས་ཀྱི་ཨ་ནི་ད་ཁྲིམས་བཟོ་ལྷན་ཚོགས་གཅིག་གི་ཐོག་ནས་གྲོས་ཆོད་དཔེ་ཤུགས་ཆེན་པོ་བཞག་པ་དེ་ཐེངས་མ་དང་པོ་ཡིན་གྱི་རེད་གསུང་གི་འདུག་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ངོས་འཛིན་གནང་པ་དེའི་གི་སྐོར་ལ་ཡིན་ན་ཡང་ད་ལོ་6་ནས་ཨ་ནི་ག་ཚོད་རེད། འཛིན་བཟུང་བྱས་བྱས་ད་ལྟ་ཡང་ང་ཚོ་གསལ་པོ་ཧ་གོ་གི་ཡོད་མ་རེད་ཟེར་བྱས་གསུངས་པ་དང་ཆབས་ཅིག་ལ་ཡ་དེའི་ཨ་ནི་ངོས་འཛིན་གནང་ཡ་དེ་ཆོས་ལུགས་ཀྱི་འགྲོ་སྟངས་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་དེ་གནང་དགོས་རེད། དེ་གནང་བ་དེ་ལ་ཡ་ཁོང་ཚོས་ངོས་འཛིན་ཞུ་གི་ཡིན་ཟེར་བྱས་འོ་དེ་འདྲ་དེ་ནང་གྲོས་ཆོད་ནང་གསལ་པོ་འདུག་ལགས། ལགས་སོ། གྲོས་ཆོད་དེ་ཡང་ཅིག་ནན་བཤད་ཆེ་ཤོས་ད་ལྟ་གོང་གསུངས་ནང་བཞིན་རེད། བོད་ད་སྤྲུལ་སྐུ་གི་ངོས་འཛིན་ཐད་ལ་ཡ་ད་གང་ཅི་རྒྱ་ནག་གཞུང་གིས་ད་གང་ཅི་ཁྲིམས་ལུགས་དང་མ་མཐུན་པའི་དེ་འདྲའི་ལག་པ་བརྐྱངས་བྱས་འདི་བྱས་པ་ཡིན་ན་འདི་ཁྱད་སྐོར་རྩ་བ་ནས་གླེང་མ་རེད་ཟེར་བྱས་འདི་ནན་པོ་ཞིག་གསུངས་ཡོད་ཟེར་བ། ལགས་རེད། ད་འདི་རྒྱ་ནག་གཞུང་གི་ཁྲིམས་ལུགས་ཟེར་གྱི་ཡོད་མ་རེད། ང་ཚོ་འདི་བོད་པ་ནང་པ་ཚོའི་གི་ཐོབ་ཐང་རེད། ནང་པ་ཚོའི་གི་དབང་ཆ་མ་སོང་ན་ཡོད་རེད། འདི་རྒྱ་ནག་གཞུང་གི་ཐེ་ཇུས་བྱས་ན་འགྲིག་གི་མ་རེད། བྱས་ཙང་ད་རྒྱ་ནག་གཞུང་རང་གི་ཁྲིམས་ལུགས་ཅིག་ད་བཟོ་དགོས་རེད་བ། ལགས་རེད། ལགས་རེད། ལགས་སོ། རེད་མ་གཏོགས་འདི་འགྲིག་གི་ཡོད་མ་རེད། འདི་བོད་པ་རང་གི་ཨ་ནི་ངོས་འཛིན་བྱེད་ཡ་དེ་ཐོབ་ཐང་དེ་བོད་པ་རང་ལ་ཡོད་རེད་ཟེར་བྱས་དེ་ལ་ཡ་གཞན་པའི་གི་གཞུང་སྲིད་གཞུང་འདྲ་པོ་དེ་འདྲས་ཀྱི་ཐེ་ཇུས་བྱས་པ་ཡིན་ན་ཁོ་ཚོ་ངོས་ལེན་ཞུ་གི་མ་རེད་ཟེར་བ་འདི་རེད། ལགས་སོ། ཨ་ནི་འདི་གྲོས་ཆོད་དེ་ད་དུང་འདི་ད་པཎ་ཆེན་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཁ་སང་འཁྲུངས་སྐར་གྱི་དུས་དྲན་རེད། བྱས་ཙང་དེ་ཡ་གྲོས་ཆོད་དེ་ད་ག་ནང་བཞིན་དེ་ཡ་འཁྲུངས་སྐར་དུས་ཆེན་ལ་ཡ་སྲུང་བརྩི་ཞུས་ཡོད་ཟེར་བ། ད་ག་རང་ད་ག་རང་འདི་རྦད་དེ་དུས་ཚོད་དེ་ཏག་ཏག་འདྲ་ཅིག་དཔེ་མི་སྲིད་ཡག་པོ་བྱུང་སོང་ཨ། ཁ་སང་དགོང་དག་དུས་ཅིག་དེ་ཆ་ཚང་གཏན་འབེབས་འདྲ་བྱུང་དེ་བྱུང་ཤག་ལགས་སོ། བྱེད་དུས་ཨ་ནི་དེ་གི་ད་ང་ཚོ་དེ་ལ་ཡ་དེ་ཉིན་དེ་20་ཁ་སང་ང་ཚོ་ད་ལྟ་ད་དགུང་ལོ་29་ཕེབས་པའི་གི་དེ་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་རེད་བ་ལོ། ལགས་རེད། དེ་ཏག་ཏག་ཁོ་རང་ཁ་ཐུག་ཡག་པོ་ཞུ་ཁ་ཤས་ཞུ་ཡ་ཡིན། ད་ད་རེས་དེ་ཁྲིམས་འཆར་དེ་དངོས་གནས་དྲང་གནས་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ད་ལྟ་ནམ་རྒྱུན་ནས་ད་རྒྱ་ནག་གཞུང་གིས་ད་སྔོན་མ་ནས་བྱས་བྱས་ཅིག་ག་ཚོད་ད་ལྟ་ཁོང་ཚོས་Living Buddha་ཟེར་གྱི་འདུག་ཨ། ནང་ཡང་སྲིད་ངོས་འཛིན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་དེ་འདྲས་མང་པོ་བཟོས། ཨ་ནི་ཏང་རང་གི་སྲིད་གཞུང་གི་ཐོག་ནས་དེ་བཀའ་འཁྲོལ་གནང་དགོས་ཡ་དེ་མང་པོ་ཞིག་བཟོས་བསྡད་ཡ་གི་དམིགས་ཡུལ་དེ་ཚོ་གཙོ་བོ་འགྲོ་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རྗེས་མ་དེ་ཨ་ནི་ད་ཁོང་ཚོས་ཅིག་གི་ད་ལྟ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ནང་བཞིན་ཞིག་ཁོ་རང་ཚོ་ངོས་འཛིན་བྱས། ཁོ་རང་ཚོས་ཨ་ནི་ད་ཅིག་གི་བཀོད་ཁྱབ་འོག་ལ་ཡ་སྲིད་བྱུས་འོག་ལ་ཡ་ཨ་ནི་བཅུག་ཐུབ་པ་ཅིག་བྱེད་དགོས་བསམ་བསམ་ཞིག་དྲན་གྱི་ཡོད། དེ་ཡིན་ན་དེའི་སྒང་ལ་ཡ་ད་ད་ལྟ་དཔེར་ན་འཛམ་བུ་གླིང་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་མ་འོས་པ་ཅིག་མཐོང་གི་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཅིག་དཔེར་ན་ད་ཨ་རི་འདྲ་བོ་བྱས་ན་ད་རེས་གྲོས་ཁྲིམས་འཆར་དེའི་ཐོག་ནས་ཨ་ནི་རྦད་དེ་གསལ་པོ་ཞེ་པོ་ཅིག་རྣམ་འགྱུར་ཙམ་མ་རེད། ད་དངོས་སུ་རང་གསལ་པོ་ཅིག་བྱས་འདི་ལ་འགྲིག་གི་མ་རེད་ཟེར་བྱས་ཨ་ནི་གསུངས་ཡོང་དུས་དེ་ནུས་པ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གི། ཨ་ནི་དེ་དང་ཆབས་ཅིག་ལ་ཡ་ད་དགེ་ལྡན་སྲིད་གཞུང་གཞན་པའི་གི་རིམ་པས་ཀྱི་ད་དེ་བཟོ་འདྲ་དེ་འདྲ་ལ་ཡ་དེ་བྱུང་པ་ཡིན་ན་ཨ་ནི་དེ་ནས་ཅིག་མ་འོངས་པའི་དཔེར་ན་སྐུ་ཕྲེང་15་པ་ང་ཚོ་བོད་མི་རང་གིས་བདམས་ཐུབ་ཡས་དང་བདམས་པ་དེ་ལ་ངོས་འཛིན་རྒྱལ་ཡོངས་ཐོག་ནས་རྒྱལ་སྤྱིའི་ཐོག་ནས་ངོས་འཛིན་ཐོབ་ཡས་ཐོག་ལ་ཡ་ཨ་ནི་དཀའ་ངལ་མེད་པ་བྱས་དེ་འདྲས་གསལ་པོ་ཆགས་ཀྱི་རེད་བསམ་པ་གི་དེ་ཡོང་གི་འདུག་བྱས་ཙང་དེ་ད་རེས་དཔེ་གྲུབ་འབྲས་ཡག་པོ་བྱུང་ཤག་བསམ་གི། ལགས་སོ། ལགས་སོ། ད་རེས་དེ་རྒྱ་ནག་གཞུང་ལ་ཅིག་ད་ལན་དུ་མ་སོང་ད་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་བཏང་བ་རེད། ཡིན་ད་ཡིན། དཔེ་མི་སྲིད་ཤུགས་ཆེན་པོ་ཕྱིན་པ་རེད་ལགས། ད་ག་ཟེར་ན་དེ་ད་ཁོང་ཚོས་ག་དུས་ཡིན་ནའི་འདོད་དབང་འདྲ་པོ་གཙོ་བོ་འདྲ་པོ་ཅིག་ལ་ཡ་སྐུ་མདུན་སྐུ་ཕྲེང་15་པ་འདི་ད་ཅིག་བདག་པོ་འདྲ་པོ་རྒྱག་ཐུབ་ཡས་དེ་འབད་བརྩོན་བྱས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེའི་གི་ཐོག་ལ་རིམ་པ་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་གི་ག་ཚོད་རེད། ད་མཚམས་རེ་བཀོད་འདོམས་ཡིན་ཟེར་ར་མཚམས་རེ་དེ་ཁྲིམས་ཀྱི་བཟོ་འདྲ་བྱས་བྱས་གང་ལྟར་ཨ་ནི་མཐའ་མ་འདྲ་པོ་འདི་ལ་ཡ་ད་ལྟ་ཞུས་པ་ནང་བཞིན་བྱས་བྱས། སྐུ་ཕྲེང་མཇུག་མ་ཙམ་མ་ཟད་པའི་ཡང་སྲིད་ཡོངས་རྫོགས་ཁོང་ཚོས་ཀྱི་བཀའ་འཁྲོལ་ཞུ་དགོས་ཡོད་ཟེར་བྱས་དེ་འདྲས་ཅིག་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་ད་ཏག་ཏག་དེ་ལ་ཡ་ཁ་གཏད་བཟོ་འདྲ་ཅིག་འགྲོ་བྱས་དེ་ངོས་ལེན་མེད་ཟེར་བྱས་ རྡོག་རྡོག་འདི་གསུང་དགོས་རེད་བསམ་གྱི་འདུག་ལགས་འོང་། ལགས་སོ། བྱས་ན་དགོངས་འདི་འདྲ་ཅིག་ཐུགས་རྗེ་གནང་ཞུ་ཡ་ཅིག་དགོངས་འགལ་མེད་ཚེ་སྔ་པོ་ཞེ་པོ་ཅིག་ལ་ཐུགས་རྗེ་གསུང་དགོས་ས་བ་ཡ། ལགས། ན་ད་མི་འདུག་ལགས། རྒྱལ་མཚན་ལགས་ཐུགས་རྗེ་གནང་། ལགས་སོ། གོང་དང་ཅིག་ཞུས་ཟིན་ནི་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་རེད། སྐུ་ངོ་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་རྒྱལ་མཚན་ལགས། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་གྱིས་བོད་རྒྱ་གི་རྩོད་རྙོག་སེལ་བ་ལ་ཕན་ཐོགས་རྒྱུ་གི་གོ་སྐབས་རག་པ་ཡིན་ན་དགའ་བསུ་ཡོད་རྒྱུ་ཡིན་གསུངས་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་རྒྱུ་ཡིན། ཧྥ་རན་སིའི་སྲིད་འཛིན་གྱིས་རྒྱ་ནག་གཞུང་ལ་རྣམ་འགྱུར་སྟོན་རྒྱུ་ཙམ་གྱི་ཆེད་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་ཡིན་ན། དེ་ནི་དཀའ་རྙོག་བཟོ་གཞི་ཙམ་ལས། གཞན་ཕན་ཐོགས་དང་དགེ་མཚན་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་མེད་ཅེས་གསུངས་འདུག། དེ་ཡང་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེ་ཁི་རོན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་རྒྱལ་དོན་འཚམས་འདྲིར་ཕེབས་ཏེ། ཨ་མི་རི་ཀའི་སྲིད་འཛིན་དང་མཇལ་འཕྲད་གྲོས་མོལ་གནང་བ་དང་། གྲོས་ཚོགས་སུ་གསུང་བཤད་གནང་བ་སོགས་ཀྱི་གཞུང་དོན་གནང་སྒོ་རྒྱ་ཆེ་ཞིག་གནང་གྲུབ་པའི་རྗེས་སུ། སྤྱི་ཟླ་4པའི་ཚེས་པ་25རེས་གཟའ་ལྷག་པའི་ཉིན། ཁོང་རྒྱལ་ས་ཝ་ཤིང་ཏོན་གྱི་ནང་ཡོད་པའི་ཨ་མི་རི་ཀའི་ཇོརྗ་ཝ་ཤིང་ཏོན་གཙུག་ལག་སློབ་གྲྭ་ཆེན་མོར་སློབ་ཕྲུག་རྣམས་དང་དྲི་བ་དྲིས་ལན་གྱི་དམིགས་བསལ་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དེར་ཕེབས་ཏེ། སློབ་ཕྲུག་རྣམས་ཀྱི་དྲི་བ་ཁག་ལ་ལན་འདེབས་བཅས་གནང་ཡོད་པ་དེ་སྐབས་ཁོང་གིས་བཀའ་མོལ་དེ་གནང་བ་ཞིག་ཡིན་པ་རེད། དེ་ཡང་རྒྱལ་སྤྱིའི་འབྲེལ་བའི་ཐད་ལ་སློབ་སྦྱོང་གནང་མཁན་སློབ་ཕྲུག་ཇེམ་སི་ཝལ་ཏར་ཞུ་བ་ཞིག་གིས་སྐུ་ཞབས་མེ་ཁི་རོན་ལ། དེ་སྔོན་ཕྱི་ལོ་2016ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་ལ་ཆིབས་བསྒྱུར་གནང་བའི་སྐབས། སྐབས་དེའི་ཧྥ་རན་སིའི་སྲིད་འཛིན་དང་མཐོ་རིམ་གཞུང་འབྲེལ་མི་སྣ་རྣམས་ཀྱིས་མགོན་པོ་མཆོག་དང་མཇལ་འཕྲད་ཞུས་པའི་གནས་ཚུལ་བྱུང་མེད་ཅིང་། དེའི་མུར་ལ་རྒྱ་ནག་གཞུང་གིས་བོད་ནང་ལ་བཙན་གནོན་གྱི་སྲིད་བྱུས་ལག་བསྟར་མུ་མཐུད་ནས་བྱེད་བཞིན་པ་དང་། བཙན་གནོན་གྱི་སྲིད་བྱུས་དེ་འདྲ་ལ་བརྟེན་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཀྱང་བཙན་བྱོལ་ལ་ཕེབས་དགོས་བྱུང་བ་བཅས་ཀྱི་གནས་ཚུལ་ཡོད་པར་བརྟེན་ནས། གལ་ཏེ་ད་ལྟ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་ལ་ཡང་བསྐྱར་ཆིབས་བསྒྱུར་གནང་བ་ཡིན་ན། ཁྱེད་ཀྱིས་གང་ཉིད་དང་མཇལ་འཕྲད་གནང་རྒྱུ་ཡིན་ནམ་ཞེས་བཀའ་འདྲི་ཞུས་པར་ཁོང་གིས། I met the Dalai Lama during my campaign in Paris during this period of time you mentioned. It was a great meeting. He's a great leader. He's very inspiring, and I do respect him a lot. ངས་དེ་སྔ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུས་པ་ཡིན། མཇལ་འཕྲད་ཧ་ཅང་གི་ཡག་པོ་བྱུང་། གང་ཉིད་ནི་རླབས་ཆེན་གྱི་དབུ་ཁྲིད་ཅིག་ཡིན་པས་གུས་བརྩི་ཧ་ཅང་ཆེན་པོ་ཞུ་གི་ཡོད། ཡིན་ན་ཡང་ད་ཆ་ང་ཧྥ་རན་སི་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་པས། གལ་ཏེ་ངས་ད་ལྟ་གང་ཉིད་དང་མཇལ་འཕྲད་ཞུས་པ་ཡིན་ན། རྒྱ་ནག་དང་དཀའ་རྙོག་ཡོང་རྒྱུ་ཡིན་པ་ཐག་ཆོད་པ་རེད་ཅེས་ལན་འདེབས་གནང་ཡོད་པས། དེ་ལ་མི་རྣམས་ཀྱིས་དོ་སྣང་ཧ་ཅང་ཆེན་པོ་བྱས་ཡོད་པ་རེད། དེ་དང་ཆབས་ཅིག་ཡང་སྐུ་ཞབས་མེ་ཁི་རོན་གྱིས། For me, I have two questions in front of such a situation. Do I help the situation for Dalai Lama himself? And is it good for my country? དེ་འདྲའི་གནས་སྟངས་ཤིག་བྱུང་བའི་སྐབས་ངའི་མདུན་དུ་དྲི་བ་གཉིས་ཡོང་གི་ཡོད་པ་དེ་ནི། གལ་ཏེ་ངས་རྒྱ་ནག་གཞུང་གིས་ག་རེ་བྱེད་མིན་ལ་ལྟོས་མེད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་ཡིན་ན། དེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕན་ཐོགས་ག་རེ་འདུག་གམ། དེ་ངའི་རྒྱལ་ཁབ་ལ་ཡག་པོ་ཞིག་རེད་འདུག་གམ། དྲི་བ་འདི་གཉིས་ཀྱི་ཐད་ལ་ངས་བསམ་གཞིག་བྱེད་དགོས་ཀྱི་རེད་ཅེས་གསུངས་པ་དང་འབྲེལ། ཡང་ཁོང་གིས། If tomorrow I meet Dalai Lama in Paris, am I useful in order to fix the situation between Dalai Lama and the Chinese Republic? If I don't have any mandate from the Chinese Republic, if I don't discuss with them before, if I don't build the condition གལ་ཏེ་ངས་རྒྱ་ནག་གཞུང་དང་གོ་བསྡུར་མ་བྱས་པར་མཇལ་མོལ་དེ་དོན་ཕན་ལྡན་པ་ཞིག་ཡོང་རྒྱུའི་ཁོར་ཡུག་བསྐྲུན་མ་ཐུབ་པར་ད་རིང་གོང་ས་མཆོག་དང་མཇལ་འཕྲད་ཞུས་པ་ཡིན་ན། དེ་ནི་ཕན་ཐོགས་མེད་པ་ཞིག་ཆགས་རྒྱུ་རེད་ཅེས་གསུངས་པ་དང་སྦྲགས། དེ་འདྲའི་ཐོག་ནས་ཧྥ་རན་སི་ལ་རྒྱ་ནག་གིས་འཁོན་འཛིན་བྱས་ཏེ་ཡ་ལན་སློག་པ་ཡིན་ན། དེ་ནི་དཀའ་ངལ་ཅན་ཞིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མེ་ཁི་རོན་དེ་སྔ་ཧྥ་རན་སིའི་སྲིད་འཛིན་ལ་འདེམས་ཐོན་བྱུང་བའི་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་ཞིག་གནང་ཡོད་པ་དེའི་ནང་། ཉེ་ལམ་སྐུ་ཉིད་དང་པེ་རིས་དུ་མཇལ་འཕྲད་བྱུང་བར་དགའ་ཚོར་ཧ་ཅང་ཆེན་པོ་བྱུང་ལ། སྐབས་དེར་ཉིད་ཀྱིས་ཐུགས་ཚོར་གྱི་རྣམ་པ་གསལ་སྟོན་གནང་བ་ཁག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གཞི་རྐང་ངོས་རང་ཁྱེད་ཀྱི་ཡུལ་དུ་ནམ་ཡོང་ལ། ཡུལ་མི་མཐོ་དམན་འབྲིང་གསུམ་ཚང་མས་དགའ་གུས་ཆེན་པོ་དང་མཛའ་མཐུན་གྱི་རྣམ་འགྱུར་ཤུགས་ཆེན་པོ་སྟོན་གྱི་འདུག་པར་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་བཀའ་གནང་ཡོད་པ་རེད། ཨ་མི་རི་ཀའི་ཇོར་ཇི་ཝ་ཤིང་ཏོན་གཙུག་ལག་སློབ་གྲྭ་ཆེན་མོར་གནང་བའི་སྐུ་ཞབས་མེག་རོན་གྱི་གཏམ་བཤད་དེའི་ནང་ཁོང་གིས། བོད་དོན་དཀའ་རྙོག་སེལ་རྒྱུར་རྒྱ་ནག་དང་འབྲེལ་མོལ་བྱས་ཏེ་ཕན་ཐོགས་ཀྱི་ནུས་པ་ཞིག་བཏོན་ཐུབ་པ་ཡིན་ན་དགེ་མཚན་ཆེ་བ་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་དང་། དེ་ཡང་ཁོང་གིས། If France could be useful in order to fix the situation between the Dalai Lama and his people and China, I will do my best. གལ་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་དང་རྒྱ་ནག་གཞུང་གི་དབར་ཞི་འགྲིག་ཡོང་རྒྱུར་ཧྥ་རན་སིའི་ཕྱོགས་ནས་ཕན་ཐོགས་ཀྱི་ནུས་པ་ཞིག་བྱེད་ཐུབ་ཀྱི་ཡོད་ན། ངས་དགའ་པོའི་ངང་ནས་རང་ནུས་གང་ཡོད་ཀྱི་ཐོག་ནས་བྱ་རྒྱུ་ཡིན་ཞེས་གསུངས་པ་དང་འབྲེལ། འདི་འདྲ་ཞིག་བྱུང་བ་ཡིན་ན། དེ་ནི་བོད་མི་ཙམ་མ་ཟད་རྒྱ་ནག་རང་ལ་ཡིན་ན་ཡང་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་འདུག། དེ་དང་ཆབས་ཅིག་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་མེག་རོན་གྱིས་དེང་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཕྱོགས་ནས་བོད་དོན་གསལ་འདོད་ཡོད་པའི་རྣམ་འགྱུར་ཞིག་ཀྱང་ཐོན་གྱི་ཡོད་ཚོད་འདུག་པས། དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ནང་པ་ཡོངས་ལ་དགོས་པ་ཞིག་ཡིན་པས། དེ་ལྟར་དངོས་འབྲེལ་ཡིན་པར་ངས་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་25་གིས་དབྱིན་ཇི་གི་ལི་ཝར་ཕུལ་རྐང་རྩེད་སྤོ་ལོའི་རུ་ཁག་ལ་རུ་ཁག་དེ་དང་བོད་ཀྱི་འཐུང་ཆུ་གི་ཐོན་ཁུངས་ཁེ་གཉེར་ཁང་བར་ཚོང་འབྲེལ་དོན་ཚན་བཞག་ཡོད་པ་དེ་འགྲོ་བ་མིའི་ཐོབ་ཐང་གནད་དོན་དང་རྒྱབ་འགལ་ཡིན་པར་ངོས་འཛིན་དང་བཅས་གྲོས་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་དགོས་འདུན་བཏོན་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དེ་ཡོད་རྒྱུ་ཡིན། དབྱིན་ཇིའི་ལི་ཝར་ཕུལ་FC་ཞེས་པའི་རྐང་སྤོལ་རུ་ཁག་གིས་Tibet Water Resources་སམ་བོད་ཀྱི་འཐུང་ཆུའི་ཐོན་ཁུངས་ཁེ་གཉེར་ཁང་མཉམ་དུ་ཚོང་འབྲེལ་གྲོས་མཐུན་བཞག་པ་དེ་རྐང་སྤོལ་རུ་ཁག་གི་འགྲོ་བ་མིའི་ཐོབ་ཐང་དེ་འཛིན་པའི་ལངས་ཕྱོགས་དང་རྒྱབ་འགལ་འགྲོ་གི་ཡོད་སྟབས། གྲོས་མཐུན་འདི་ནས་རྐང་སྤོལ་རུ་ཁག་ཕྱིར་འཐེན་བྱ་དགོས་ལུགས་དབྱིན་ཇིའི་གྲོས་ཚོགས་འཐུས་མི་25་ཡིས་རྐང་སྤོལ་རུ་ཁག་ལ་ཡོངས་ཁྱབ་ཡི་གེ་བཏང་བའི་ནང་ལ་འཁོད་ཡོད་པ་རེད། དེ་ཡང་ཉེ་དུས་དབྱིན་ཇིའི་ཆབ་སྲིད་ཚོགས་པ་སྣ་མང་གི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཡུལ་དེའི་རྐང་སྤོལ་རུ་ཁག་གྲགས་ཅན་ལི་ཝར་ཕུལ་FC་ལ་ཡོངས་ཁྱབ་ཡི་གེ་ཞིག་བཏང་སྟེ། ལི་ཝར་ཕུལ་FC་ཡིས་བོད་ཀྱི་འཐུང་ཆུའི་ཁེ་གཉེར་ཁང་མཉམ་དུ་ཚོང་འབྲེལ་གྲོས་མཐུན་བཞག་པ་དེ་རྐང་སྤོལ་རུ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་ལངས་ཕྱོགས་རྩ་འཛིན་དང་མཐུན་གྱི་མེད་པ་དང་། རྐང་སྤོལ་རུ་ཁག་གིས་གྲོས་མཐུན་དེ་ནས་ཕྱིར་འཐེན་བྱས་ཏེ། འགྲོ་བ་མིའི་ཐོབ་ཐང་འགན་སྲུང་དང་གོང་མཐོར་ཡོང་ཐབས་ཐད་ཀྱི་ལངས་ཕྱོགས་དེ་དམ་འཛིན་བྱ་དགོས་ཀྱི་འདུག་ཅེས་གྲོས་ཚོགས་འཐུས་མི་ཚོས་ཡི་གེ་བཏང་བའི་ནང་ལ་འཁོད་ཡོད་པ་རེད། བོད་ཀྱི་འཐུང་ཆུ་ཞེས་པའི་ཁེ་གཉེར་ཁང་ནི་རྒྱ་མིའི་ཚོང་ལས་ཁང་ཞིག་ཡིན་པ་དང་། ཚོང་གཉེར་ཁང་འདིས་བོད་ནས་ཐོན་པའི་འཐུང་ཆུ་ཚོང་འགྲེམས་བྱེད་བཞིན་ཡོད་རེད་ཅེས་དང་། བོད་དེ་ནི་1950་ནས་ད་ཕན་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་གནས་ཡོད་རེད། རྒྱ་ནག་གཞུང་གིས་བོད་དབང་སྒྱུར་བྱས་པ་དང་བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་དབང་གིས་རྒྱ་མིའི་ཚོང་གཉེར་ཁང་འདི་རིགས་བོད་ནང་ལ་ཚོང་ལས་གཉེར་ཐུབ་ཀྱི་ཡོད་རེད་ཅེས་གྲོས་ཚོགས་འཐུས་མིའི་ཡི་གེ་ནང་ལ་འཁོད་ཡོད་པ་རེད། Tibet Watch་འམ་བོད་གནས་རྟོག་ཞིབ་ལས་ཁང་གི་ཉམས་ཞིབ་པ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་དབྱིན་ཇིའི་གྲོས་ཚོགས་འཐུས་མི་ཚོས་རྐང་སྤོལ་རུ་ཁག་ལ་ཡི་གེ་བཏང་བའི་ནང་ལ་ག་རེ་གསལ་ཡོད་པ་དང་། དེ་ག་ནང་བཞིན་Tibet Watch་ཁེ་གཉེར་ཁང་ཞེས་པའི་སྐོར་ལ་འགྲེལ་བརྗོད་གནང་གསལ། ཡི་གེ་དེའི་ནང་ལོགས་ལ་གནད་འགག་གཙོ་བོ་འདྲ་བོ་དེ་དེ་རེད་ཤག་ད་གང་ལྟར་སྤྱིར་བཏང་ཁོང་ཚོ་ཕ་གིའི་ཨིང་ལན་ལ་ད་ལྟ་རྩེད་མོ་གི་ད་ལྟ་ཁོ་རང་ཚོ་རུ་ཁག་དེ་འདྲ་ཡོད་རེད་པ། ལ་དེ་ཚོ་ཤུགས་ཆེ་ཅིག་ད་རྩེད་མོའི་རུ་ཁག་དེ་ཚོ་སྤྱིར་བཏང་ཁོ་རྩེད་མོའི་གི་རུ་ཁག་ཟེར་དེ་ལ་ཡིན་པ་ཡིན་ནའི་རྩེད་མོའི་རུ་ཁག་དེ་ཚོང་གི་ལས་ཀ་ཡིན་ནའི་རེད། རྩེད་མོའི་ལས་ཀ་ཡིན་ནའི་རེད། ག་འདྲ་བྱས་པ་ཡིན་ནའི་རེད། རྒྱལ་ཁབ་ག་འདྲ་ཅིག་གི་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་འཇོག་བྱེད་ཡས་ཀྱི་ཁོ་རང་ཚོ་ལམ་དུ་ལོག་སྲོལ་འགྲོ་སྟངས་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་གི་ད་ལྟ་2017་གི་སྤྱི་ཟླ་7་པའི་ནང་ལ་བཞག་པའི་གི་ད་ལྟ་དེ་Tibet Water Resource་ཟེར་དང་ལི་ཝར་ཕུལ་ཁོ་གཉིས་གཉིས་བར་དུ་ལ་ཡ་ད་གང་ལྟར་ཚོང་དང་འབྲེལ་བ་ཡོད་པའི་གི་ཁོ་རང་ཚོ་ཕ་གི་གན་རྒྱ་བཞག་ཡོད་རེད་བ། དེ་གི་ཨ་ནི་བཞག་པའི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོ་བོད་ནང་ལོགས་ལ་ཡ་ད་དེ་བཟོ་གྲྭ་དེ་བོད་ནང་ཡིན་ན་གཙོ་བོ་ཡོང་གི་ཡོད་རེད་བ། རེད། ཆུ་གི་བཟོ་གྲྭ་དེ། བོད་ནང་ལོགས་ལ་ཡ་ཨ་ནི་རྒྱ་མི་གི་ད་ག་འདྲ་འགྲོ་བ་མིའི་ཐོབ་ཐང་དང་གང་ཅིའི་ཐད་ནས་དཀའ་ངལ་ཅིག་བཞག་པ་འདི་གའི་སྒང་ལ་བསམ་བློ་བཏང་ཡིན་པས་ཟེར་གཙོ་བོ་འདི་ལབ་འདུག་བ། དེ་བསམ་བློ་བཏང་ཡོད་པ་ཡིན་ན་ཁྱོད་ཚོ་བཞག་པ་དེ་ནོར་བ་རེད། དེ་གན་རྒྱ་བཞག་པ་དེ། རེད། གལ་སྲིད་དེ་བསམ་བློ་བཏང་མེད་པ་ཡིན་ན་ཁོ་དེ་ཁོ་རང་ཚོ་ཕ་གིའི་རྩེད་མོའི་གི་ཚོགས་པ་འདི་གིས་ད་ཁོ་རང་ཚོ་ཕ་གིའི་རྩེད་མོའི་ཚོགས་པ་བཙུགས་པའི་སྐབས་ལ་ཡིན་ན་རེད། རྩེད་མོ་རྩེ་བ་ཡིན་ན་ག་དུས་ཡིན་ནའི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ཁོ་ཚོ་དོ་སྣང་བྱེད་ཀྱི་ཡོད་ཟེར་ལབ་ཡ་འདི་ཏག་ཏག་ཞིག་འགྲིག་གི་ཡོད་མ་རེད་ཟེར་དེ་རེད་གོ། ཡི་གེ་འདི་དབྱིན་ཇིའི་གྲོས་ཚོགས་འཐུས་མི་25་ཙམ་གྱིས་མིང་རྟགས་བཀོད་ནས་ཡི་གེ་བཏང་བ་ཅིག་ཆགས་ཀྱི་འདུག་འདི་ནང་ལ་གྲོས་ཚོགས་འཐུས་མི་གནད་འགག་ཆེ་བ་འདྲ་བོ་ཅིག་སུ་སུ་འདྲ་བོ་ཅིག་འདུག་ཁ་ཤས་ཅིག་གི་མིང་ཅིག་གསུངས་པ་ཡིན་ན། སྤྱིར་བཏང་ད་ལྟ་འདི་ནང་ལོགས་ནས་གཅིག་ད་ལྟ་གཙོ་བོ་རུ་ད་ལྟ་མེག་ཁ་ཐི་ལབ་དེ་རེད་དོ། ལགས་ལགས། ཁེ་ལི་མེག་ཁ་ཐི་ཟེར་དེ་ཁོ་རང་དང་ཨ་ནི་ཁོ་རང་གི་ཕྱག་རོགས་གཅིག་གིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་ ཕལ་ཆེར་གྲོས་ཚོགས་འཐུས་མི་26་ཡིན་པ་ཡོད། དེ་འདྲས་ཅིག་གིས་སེང་རྒྱབ་འདུག་ཨ། ལགས་ལགས། དེ་བྱེད་དུས་ཙམ་པ་དེའི་ནང་ལོགས་གནད་འགག་ཅིག་ག་རེ་རེད་ཟེར་ན། ཁོ་རང་ཚོ་ཕ་གི་ལ་ང་ཚོ་ནམ་རྒྱུན་རྒྱལ་ཁབ་ཁ་ཤས་ཤིག་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ད་ལྟ་བོད་དོན་རྒྱབ་སྐྱོར་ཡོད་པའི་གི་གྲོས་ཚོགས་ཀྱི་རུ་ཁག་ཟེར་དེ་འདྲ་ཡོད་པ། ད་ལྟ་Tibet Support Group, Parliamentary Tibet Support Group ཟེར་དེ་འདྲ་ཡོད་པ། ཡོད་རེད་བ་ལགས། འོ་དེ་གི་ཚོགས་གཙོ་དང་ཨ་ནི་ཁོ་རང་ཚོ་མཉམ་དུ་གི་དམིགས་བསལ་གྱི་ད་ལྟ་Labour Party གི་མི་ཤུགས་ཆེན་པོ་ཞིག་འདུག་བ། ལགས་ལགས་ལགས། ད་ལས་རྩོལ་ཚོགས་པའི་གི་གྲོས་ཚོགས་འཐུས་མི་མང་པོ་ཞིག་འདུག་གསུང་གི་ཡོད་རེད་བ། མང་པོ་ཞེ་པོ་ཅིག་འདུག་ཡིན་པ་ཡིན་ནའི་ལས་དེ་ལ་ལྟ་ས་ཅིག་ག་འདུག་ཟེར་ན་དེ་bipartisan འདྲ་བོ་རེད་ཤག་ད་གང་ལྟར་bipartisan ཟེར་དུས་ཙམ་པ་གྲོས་ཚོགས་འཐུས་མི་ག་ས་ག་ནས་འདུག Conservative ནས་འདུག Labour ནས་འདུག་ནས་Scottish གི་ད་ལྟ་ཁོ་རང་ཚོ་ཕ་གི་ས་གནས་རང་གི་ཆབ་སྲིད་ཚོགས་པ་འབྱོར་བ། དེ་འདྲས་ཀྱི་མི་འདུག་གང་ལྟར་ཕལ་ཆེར་ཆབ་སྲིད་ཚོགས་པ་བཞི་ལྔ་ཙམ་གྱི་ཡིན་ད་ལས་དེ་འདྲས་ཀྱི་གྲོས་ཚོགས་འཐུས་མི་འདྲ་མི་འདྲ་མཉམ་དུ་ཡོད་རྒྱུ་གི་ད་གང་ལྟར་མཚན་རྟགས་རྒྱབ་རྒྱུ་ཞིག་རེད་ཤག་དེ་བྱེད་དུས་ཙམ་པ་དེ་ལ་ཡ་གནད་འགག་ཅིག་ག་རེ་རེད་ཟེར་ན་གྲོས་ཚོགས་འཐུས་མི་ཆབ་སྲིད་ཚོགས་པ་ཁྱད་པར་ཡོད་མིན་ལ་མ་ལྟོས་པའི་གི་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཞིག་རེད། ལི་ཝར་པུལ་ཨེཕ་སི་རྐང་སྤོལ་རུ་ཁག་གིས་Tibet Water འམ་ད་གང་ལྟར་བོད་ཀྱི་འཐུང་ཆུ་ཞེས་པའི་གི་ཚོང་གཉེར་ཁང་དེའི་མཉམ་དུ་གྲོས་མཐུན་བཞག་པ་ཡིན་ན་གནོད་སྐྱོན་འདྲ་བོ་ཅིག་ག་རེ་ཡོང་གི་འདུག་ཟེར་གྱི་ཡོད་རེད། ད་ཁོང་ཚོས་དགག་པ་བརྒྱབ་པའི་གཙོ་བོ་དེ་ག་རེ་རེད་པས། དགག་པ་བརྒྱབ་པའི་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། ཁོང་ཚོས་ཀྱི་ད་ལྟ་ཆུ་དེ་བཟོ་གྲྭ་ཅིག་ཡོད་རེད་པ། དེ་བོད་ནང་ལ་ཡོད་པ་བྱས། ཨ་ནི་ཆུ་དེ་བོད་ནས་ཐོན་གྱི་ཡོད་རེད། ད་བོད་ནང་གི་ཆུ། ཆུ་དེ་བོད་རང་ནས་ཐོན་གྱི་ཡོད་རེད། རེད་པ། བོད་རང་གི་ཆུ་རེད་ད་དེ། བོད་རང་གི་ཆུ་རེད། ད་ལྟ་ང་ཚོ་ཨིན་ཇི་ནང་spring ལབ་ཀྱི་འདུག spring ཆུ་ས་འོག་ནས་ཐོན་ཡས་ཅིག་ཡོད་པ། འོ་དེ་རེད། ལགས་སོ། ཆུ་ས་འོག་ནས་ཐོན་ཡས་དེ་རེད། ཆུ་དེ་ཁོ་ཚོ་སྤྱིར་བཏང་ང་ཚོ་ནམ་རྒྱུན་ཡིན་ན་ཁོ་ཆུ་གཙང་མ་ཞེ་པོ་ཅིག་བཟོས། གློག་འཕྲུལ་ཆས་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་ཏེ་བྱེད་དགོས་ཀྱི་ཡོད་རེད་པ། བོད་པའི་ཆུ་འདི་ཆུ་གཞན་དག་དང་མ་འདྲ་ཆུ་རང་བཞིན་གྱིས་གཙང་མ་ཞེ་པོ་ཅིག་དམིགས་བསལ་གྱི་ད་ལྟའི་འདི་ཆུ་འདི་འབྱུང་ཁུངས་འདྲ་བོ་ཞིག་ཡིན་ཟེར་ན་འདི་དཔེ་གཙང་མ་ཡོད་རེད་ཆུ་འདི། གཙང་མ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙམ་པ་ལ་ཡ་རྒྱ་མི་ལ་འདི་ཚོང་བརྒྱབ་པ་ཡིན་ནའི་ཚོང་འདི་གྱོང་ཆེ་ཡོད་མ་རེད། ད་གང་ལྟར་ཁེ་བཟང་ཞེ་པོ་ཤུགས་ཆེན་པོ་ཡོད་རྒྱུ་རེད། ཁོ་ལས་ཀ་མང་པོ་བྱེད་མ་དགོས་པ་ཅིག་ཆུ་འདི་རང་བཞིན་ཡག་པོ་ཡོད་རེད་པ། འདི་མ་ཚད་ཆུ་འདི་བོད་ནང་ལོགས་ནས་ཡོང་གི་ཡོད་པའི་དུས་ཙམ་པ་བོད་ནང་ལོགས་ཡོང་བསྡད་པའི་ཆུ་དེ་བོད་དེ་རྒྱ་མིའི་མངའ་ཁོངས་ཅིག་འོག་ལ་ཆགས་བསྡད་ཡོད་རེད། ད་ལྟ་མངའ་ཁོངས་ཟེར་དུས་ཙམ་པ་དེ་ཡ་བཙན་བྱོལ་བྱས་པའི་གི་མངའ་ཁོངས་རེད་པ། རེད་པ། གང་ལྟར་དེ་ང་ཚོ་ཡིན་ན་occupied country ལབ་ཀྱི་འདུག་པ། འདི་ཆགས་བསྡད་ཡོད་པ་བྱས། འདི་མ་ཚད་པའི་གི་ཨ་ནི་ད་ལྟ་ཡིན་ན་ལས་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཡོད་བསྡད་པ། ད་ལྟ་ཡིན་ན་ཆོས་དང་རིག་གཞུང་རྒྱལ་བ་རིན་པོ་ཆེ་གི་སྐུ་པར་འཁྱེར་ཡིན་ནའི་དཀའ་ངལ་ཡོད་བསྡད་ཡས་ཀྱི་རྒྱལ་ཁབ་དེ་འདྲས་ཅིག་གཉའ་གནོན་བཏང་མཁན་གཞུང་ཅིག་གི་འོག་གི་ཨ་ནི་ས་ཆ་དེ་འདྲས་ཅིག་གི་ད་ཧ་གོ་རེད། ཆུ་གི་བཟོ་གྲྭ་དེ་འདྲས་ཅིག་ཁྱེད་རང་ཚོ་ལེན་པ་འདི་ཨ་ནི་ཁྱེད་རང་ཚོ་སོ་སོ་སོའི་གི་ཨ་ནི་འགན་ཁོ་རང་ཚོ་ད་གི་ཀམ་ཚོ་པོ་ལི་རུ་ཁག་སོ་སོ་སོའི་གི་ཁས་ལེན་མང་པོ་ཡོད་རེད་པ། ང་ཚོ་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་གི་ཡིན། ད་རྒྱལ་ཁབ་ག་འདྲས་ཅིག་ས་ག་ཚད་བས་ནས་རྒྱལ་ཁབ་ག་འདྲས་ཅིག་མཉམ་དུ་ང་ཚོ་ཨ་ནི་ད་བཟོ་གྲྭ་ག་འདྲས་ཅིག་མཉམ་དུ་ང་ཚོ་གན་རྒྱ་བཞག་པ་ཡིན་ནའི་ཚོང་གི་གན་རྒྱ་བཞག་པ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་ཡ་གུས་བརྩི་བྱེད་ཀྱི་ཡིན་ཟེར་གྱི་ཡིག་ཆ་ཞིག་ཡོད་རེད་ཁོ་རང་ཚོ། རྩ་འཛིན་ལངས་ཕྱོགས་དེ་རེད་པ། ད་གང་ལྟར་ལངས་ཕྱོགས་དང་འགལ་གྱི་འདུག་ཟེར་གྱི་རེད་པ། ལངས་ཕྱོགས་དེ་རེད། ད་ཚང་མ་སོ་སོ་རུ་ཁག་གི་ལངས་ཕྱོགས་ཅིག་ཡོད་རེད་པ། འགྲོ་བ་མིའི་ཐོབ་ཐང་སྒང་ལ། འོ་འདི་ད་དགག་བྱ་ཆགས་པ་རེད། གཅིག་དེ་རེད། གཉིས་པ་དེ་ལ་ཡ་ད་ལྟ་རྣམ་པ་ཚོས་དེ་ཡག་པོ་གཟིགས་ཡོད་ན་ད་ལྟ་TWR ལབ་ཀྱི་འདུག Tibet Water Resources ཟེར། དེ་གི་ལས་ཀ་གཉིས་ཡོད་རེད། གཅིག་ཁོང་ཚོ་ཆུ་བཏོན་ཡ་དེ་རེད། ཆུ་བཏོན་ཡ་དེ་བཟོ་གྲྭ་དེ་མིང་ལ་འདི་ཟེར་གི་རེད། ཁོང་ཚོ་5100 ག་རེ་ཅིག་ཟེར་གི་རེད། Glacier ག་རེ་ཟེར་གི་རེད། གཅིག་ཁོང་ཚོ་ཆང་བཏུང་གི་ཡོད་རེད་དེ། ད་ཆུ་དེ་འདྲ་བོ་ཞིག་ཡིན་སོང་ན་ཆང་ཟེར་ན་ང་ཚོ་བི་ཡར་ཟེར་གི་ཡོད་རེད་པ། ང་ཚོ་ནམ་རྒྱུན་བི་ཇུ་བི་ཇུ་ཟེར་དེ་རྒྱ་མི་སྐད་ནང་ལ། ད་ཆུ་དེ་གི་ཀ་སི་ཊ་མར་མང་ཤོས་སུ་རེད་ན་ནི་རྒྱ་མི་གཞུང་གི་ལས་བྱེད་རེད། རྒྱ་ནག་ནང་ལ། ལགས་ལགས། རྒྱ་མི་གཞུང་གི་ལས་བྱེད་རེད། རྒྱ་ནག་གི་ད་ལྟ་གཞུང་གི་གནམ་གྲུ་Air China ཟེར་ཡ་ཞིག་རེད། ལགས། འདི་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱ་མི་གི་རི་ལི་བཟོས་ཡོད་རེད་པ། ཁོང་ཚོ་རྒྱ་ནག་ནང་ལོགས་ལ་ཤུགས་ཆེན་པོ། འདི་རེད། དེ་ནས་མང་ཤོས་ཅིག་ག་པར་འགྲོ་གི་རེད་ཟེར་ན་རྒྱ་ནག་གི་ཚོགས་ཆེན་ཚོགས་རེད་པ། ཁོང་ཚོ་གྲོས་ཚོགས་ཀྱི། གྲོས་ཚོགས་ཀྱི་ཚོགས་ཆེན་ལ་མང་ཤོས་འགྲོ་སོང་བཏང་གི་ཡོད་རེད། དེ་མ་ཟད་གཞུང་གི་ད་ཚོགས་འདུ་ག་འདྲས་ཚོགས་པ་ནས་ཆུ་འདི་གཙོ་བོ་འགྲོ་གི་རེད། དམིགས་བསལ་གྱི་ཧོང་ཀོང་ཞུ་འགྲོ་གི་རེད་དེ་ཆུ་འདི། ཨ་ལས་ལགས་ལགས། སྔོན་མ་སྔོན་མ་སྐབས་ཅིག་ལ་ཧོང་ཀོང་ལ་ཡ་ཆུ་འདི་ཤུགས་ཆེ། ཧོང་ཀོང་ལ་ཆུ་བཙོང་ཡ་དེ་ཤུགས་ཆེ་བོད་ནས་ཉོ་གི་འདུག་བོད་ནས་འཁྱེར་ཡོང་གི་འདུག་ཟེར་གྱི་སྐད་ཆ་ཅིག་དར་ཡོད་རེད། དེ་སྔོན་ལོ་ཟེར་ཡ། ཆུ་ད་དེ་འདྲ་ཙམ་པ་ལ་ཡ་གང་ལྟར་བོད་ནང་གི་ཆུ་ད་ལྟ་འདི་ནང་ལོགས་ཡག་པོ་གཟིགས་པ་ཡིན་ན་ཆུ་གི་བཟོ་གྲྭ་འདི་ནང་ཡག་པོ་གཟིགས་པ་ཡིན་ན་ཆུ་བོད་ནས་ཐོན་གྱི་ཡོད་རེད། བཏོན་ས་དེ་བོད་ནས་ཐོན་གྱི་ཡོད་རེད། བཟོ་ས་དེ་བོད་ནས་བཟོ་གི་ཡོད་རེད། བདག་པོ་ཚང་མ་རྒྱ་མི་རེད། ཊིམ་གྱི་མེ་ནེ་ཇར་ཆ་ཚང་རྒྱ་མི་རེད། ཨ་ནི་འདིའི་ནང་ལོགས་ལ་ཡ་སྦྱིན་བདག་ཆ་ཚང་རྒྱ་མི་རེད། ལས་ཀ་བྱེད་མཁན་ཆ་ཚང་རྒྱ་མི་རེད། ཕལ་ཆེར་སྒང་ལ་ཡ་ཡོད་པའི་གི་བོད་པའི་མིང་རྐང་གཅིག་མཐོང་ཡ་ཡོད་མ་རེད། དེའི་བྱེད་དུས་ཙམ་པ་དེ་ཆེ་ཁ་ཅིག་གོ་ར་ཟེར་ན་བོད་ནང་ལོགས་ལ་ཡ་བོད་པའི་གི་རི་སོར་སི་ལབ་དགོས་ར། ད་གང་ལྟར་ཆུ་དང་ག་རེ་ཡིན་ནའི་ཁོ་གཏེར་ཁ་དང་ག་རེ་ཡིན་ནའི་བེད་སྤྱོད་བྱེད་པའི་དབང་དུ་བཏང་པ་ཡིན་ནའི་ཁོ་ཁེ་ཕན་རག་ས་དེ་རྒྱ་མི་ཡིན་པ་ཅིག་དང་བོད་པ་མིན་པ་དེ་འདི་ནང་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ལགས་ལགས། གང་ལྟར་འཐབ་རྩོད་བཤད་ན་ང་ཚོས་ཅ་ལག་ཙམ་མ་བཟོས་ནས་མི་གཅིག་བཏང་ནས་ཚུར་འཕྲོག་ཨ་ནི་འདི་ཚོང་རྒྱག་གི་ཡོད་པ། ང་ཚོ་ཁ་སྐད་ད་ཕལ་སྐད་འདྲ་བོ་བཤད་པ་ཡིན་ན། འོ་དེ་འདྲས་འདྲ་བོ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་འདི་བྱས་བཞག་པའི་གི་ད་ལྟ་བཟོ་གྲྭ་འདི་གི་ཆ་འདི་དང་བཟོ་གྲྭ་འདི་གི་ད་གང་ལྟར་བདག་པོ་རྒྱ་ནག་གཞུང་ད་ རྒྱ་ནག་གཞུང་གི་བདག་པོ་ཡིན་མ་རེད་དེ་ལས་གཞུང་རང་གི་ད་བདག་པོ་མ་རེད་དེ་ལས་ཡིན་པ་ཡིན་ནའི་ལས་གཞུང་གི་ད་ཆོག་མཆན་ཡོད་བསྡད་པའི་གི་བཟོ་གྲྭ་ཅིག་ཆགས་བསྡད་ཡོད་རེད་བ། འདི་ལྟ་བུའི་གཞུང་གི་ཆོག་མཆན་ཡོད་བསྡད་པའི་བཟོ་གྲྭ་འདི་གི་གན་རྒྱ་བཞག་ས་དེ་ལི་ཝར་པུལ་རེད། ལི་ཝར་པུལ་དེ་ང་ཚོའི་རྒྱལ་ཁབ་ནང་གི་ཨ་ནི་རྐང་རྩེད་སྤོ་ལོའི་རུ་ཁག་རེད། དེ་ལས་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡང་དངོས་གནས་དྲང་གནས་ལངས་ཕྱོགས་ཤུགས་ཆེན་པོ་ཟིན་བསྡད་མཁན་ཅིག་དེ་ཡིན་ཙམ་པ་ལངས་ཕྱོགས་ཟིན་པ་དང་ཨ་ནི་དངོས་གནས་དྲང་གནས་དོན་དག་སྒང་ལ་ཡང་ཚོང་རྒྱབ་པ་གཉིས་པོ་གོ་རིམ་ཏག་ཏག་གཉིས་ཏག་ཏག་བསྡད་ཀྱི་ཡོད་མ་རེད་པ། དེ་མ་བསྡད་དུས་ཙམ་པ་ལ་ཡང་ཨ་ནི་དེ་ཏག་ཏག་བསྡད་ཀྱི་མེད་དུས་ཙམ་པ་ལི་ཝར་པུལ་རྐང་རྩེད་དེ་ཨིང་ལན་གྱི་ཚོགས་པ་ཡིན་དུས་རྐང་རྩེད་སྤོ་ལོའི་རུ་ཁག་ཡིན་དུས་ཨིང་ལན་ནང་ལོགས་ཡོད་བསྡད་པའི་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་དམིགས་བསལ་གྱི་ཨ་ནི་རྒྱལ་སྤྱིའི་སྒང་ལ་ཡང་དོ་སྣང་ཡོད་བསྡད་མཁན་རྒྱལ་སྤྱིའི་སྒང་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་དོ་སྣང་ཡོད་བསྡད་མཁན་གྱི་དེ་སྐད་ཆ་དེ་ཡར་བསླང་ཡ་དེ་ཁོ་རང་ཚོའི་ལས་འགན་ཞིག་ཆགས་ཀྱི་ཡོད་རེད། དེ་ཤུགས་ཆེན་པོ་ཞིག་བྲིས་ཤག་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་བོད་མི་ཚོ་གང་བྱུང་གར་སོང་ཆ་མེད་དུ་འགྱུར་གྱི་ཡོད་པ་དང་། རྡུང་རྡེག་ཕོག་བཞིན་ཡོད་པ། ཁྲིམས་ཀྱི་བརྒྱུད་རིམ་གང་ཡང་མེད་པར་དོ་དམ་བཙོན་འཇུག་བྱས་པ་སོགས་ཀྱི་གནས་ཚུལ་ཅི་རིགས་ཡོང་གི་ཡོད་རེད་ཅེས་དང་། དེ་ག་ནང་བཞིན་རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་བྱེད་པ་དང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱེད་པ། ཏཱ་ལའི་བླ་མར་རྒྱབ་སྐྱོར་བྱེད་པའི་རྣམ་འགྱུར་གསལ་སྟོན་བྱེད་པ། ཐ་ན་སློབ་གྲྭ་ཁག་གི་ནང་ལ་བོད་ཀྱི་སྐད་ཡིག་བེད་སྤྱོད་ཡོང་ཐབས་ལ་འཐབ་རྩོད་བྱེད་མཁན་རིགས་ཡོངས་རྫོགས་རྒྱ་ནག་གཞུང་གིས་དོ་དམ་བཙོན་འཇུག་བྱེད་བཞིན་ཡོད་རེད་ཅེས་དང་། དེ་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ནང་ལ་ཕྱི་ཕྱོགས་ཀྱི་གསར་འགོད་པ་དང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་པ་འགྲོ་འོང་བྱེད་དུ་བཅུག་གི་ཡོད་མ་རེད་ཅེས་དབྱིན་ཇིའི་གྲོས་ཚོགས་འཐུས་མི་ཚོས་ཡི་གེ་བཏང་བའི་ནང་ལ་འཁོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་ཚོང་དོན་སྐུ་ཚབ་རྒྱ་ནག་ལ་འབྱོར་ཁ་ལ་ལ་རྒྱ་ནག་གི་སྲིད་བློན་ལི་ཁ་ཆང་གིས་རྒྱ་ནག་གི་ངོས་ནས་ཨ་མི་རི་ཀ་དང་ཚོང་འབྲེལ་སྐོར་གྲོས་བཟོ་རྒྱུའི་གྲ་སྒྲིག་ཡིན་ཟེར་ཡོད་སྐོར་པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་ཏེ་ཡོད་རྒྱུ་ཡིན། ཁ་སང་གཟའ་ཕུར་བུའི་ཉིན་རྒྱ་ནག་གི་སྲིད་བློན་ལི་ཁ་ཆང་གིས་ཨ་མི་རི་ཀའི་འགྲིམ་འགྲུལ་བློན་ཆེན་ཨེ་ལན་ཆའོ་དང་ལྷན་པེ་ཅིང་ནང་འཚོགས་པའི་ཀྲོང་ནན་ཧའེ་འགོ་ཁྲིད་ཚོགས་ཆེན་གྱི་ནང་ལ་མཉམ་ཞུགས་བྱས་པའི་སྐབས་སུ། ཁོང་གིས་རྒྱ་ནག་གིས་ཨ་མི་རི་ཀ་དང་མཉམ་དུ་ཚོང་ལས་ཐོག་ལ་ཞི་འགྲིག་བྱེད་རྒྱུའི་སྒོ་མོ་ཕྱེ་ཡོད་ཅེས་བརྗོད་པ་དང་སྦྲགས། ཁོང་གིས་འབྲེལ་ཡོད་རྒྱལ་ཁབ་གཉིས་ནས་དཀའ་རྙོག་ཁག་གྲོས་མོལ་གྱི་ལམ་ནས་སེལ་ཐུབ་པ་བྱེད་དགོས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་རེད་ཅེས། རྒྱ་ནག་གི་གཞུང་གཉེར་གསར་ཤོག་ཁག་ནང་ལ་གནས་ཚུལ་སྤེལ་ཡོད་པ་རེད། ཡང་དེའི་བར་ན་རྒྱལ་སྤྱིའི་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དང་འབྲེལ་བའི་ལས་དོན་ཐད་ལ་འཁོན་འཛིན་འཁྲུག་རྩོད་མི་ཡོང་བའི་ཞི་འགྲིག་གི་ལས་དོན་བྱེད་རྩིས་ཡོད་པའི་ཐོག་སྲིད་འཛིན་ཌོ་ནལ་ཁྲམ་གྱི་ནོར་སྲིད་དཔལ་འབྱོར་ལས་དོན་གྱི་མཐོ་རིམ་སློབ་སྟོན་པ་ལེ་རི་ཁ་ཏ་ལོ་ཡིས་ཁ་སང་གཟའ་ཕུར་བུའི་ཉིན་དེ་རང་ལ་གཏམ་བཤད་བྱས་པའི་ནང་། ད་ཆ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་ཚོང་ལས་ཐོག་ལ་དམག་འཁྲུག་གི་གནས་སྟངས་ཤིག་མི་འབྱུང་བའི་སྔོན་འགོག་བྱེད་ཐུབ་པའི་ལས་དོན་བྱེད་རྒྱུའི་སླད་དུ། མཐོ་རིམ་མི་སྣའི་དབར་ཚོགས་འཛོམས་བྱེད་རྒྱུ་ཡིན་པ་དང་། དེའི་སྐབས་སུ་ཚོང་དོན་གྱི་གྲོས་མོལ་ནང་ལ་ཡར་རྒྱས་ཀྱི་རྣམ་པ་ལྡན་པ་ཞིག་ཡོང་བར། ཁོང་གིས་རེ་བ་བཅང་གི་ཡོད་ལུགས་བརྗོད་པ་དང་སྦྲགས། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་གྱི་རྙོག་དྲ་ཇེ་མང་ཞིག་དྲང་རྒྱུ་ཡོད་པར་བརྟེན། དེ་དག་ཐོག་དཀའ་སེལ་ཡོང་བའི་ནང་ལ་དུས་ཚོད་ཡང་རིང་པོ་ཞིག་འགོར་སྲིད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཁོང་གི་གཏམ་བཤད་དེ་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་ནས་རྒྱ་ནག་ལ་མཐོ་རིམ་མི་སྣའི་ཚོང་དོན་སྐུ་ཚབ་ཞིག་ཆེད་རྫོང་བྱེད་ལ་ཉེ་བའི་སྐབས་ལ་བརྗོད་པ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཚོང་དོན་གྱི་སྐུ་ཚབ་འཐུས་མིའི་ཚོགས་ཁག་དེའི་ནང་ལ་ཁྲམ་སྲིད་གཞུང་གི་ནོར་སྲིད་དཔལ་འབྱོར་ལྷན་ཁང་གི་འགན་འཛིན་ལེ་རི་ཁ་ཏ་ལོ་དང་། ཨ་མི་རི་ཀའི་དཔལ་འབྱོར་དྲུང་ཆེ་སི་ཊི་ཕེན་མེ་ནུ་ཆིན་དང་། སྲིད་འཛིན་གྱི་ཚོང་དོན་ལས་དོན་གྱི་སློབ་སྟོན་པ་པི་ཊར་ན་ཝ་རོ་དང་། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ཆེན་མོ་རོ་བར་ཊ་ལའིཊ་ཧའེ་ཛར་བཅས་ཕེབས་རྒྱུ་ཡིན་པ་དང་། ཁོང་རྣམ་པའི་ནང་ནས་སྐུ་ཞབས་ཁ་ཏ་ལོ་དང་སྐུ་ཞབས་མེ་ནུ་ཆན་གཉིས་ནི་རང་དབང་ཚོང་དོན་ལ་དགའ་ཞེན་ཆེ་བའི་དཔོན་རིགས་ཡིན་པ་དང་། ཕྱོགས་མཚུངས་ཁོང་གཉིས་ནི་སྲིད་འཛིན་ཁྲམ་གྱིས་རྒྱལ་ཁབ་གཉིས་ཕན་ཚུན་དབར་ཚོང་ལས་བྱེད་པའི་དཀའ་རྙོག་སེལ་ཕྱོགས་ཀྱི་སྲིད་བྱུས་དེར་དེ་ཙམ་གྱིས་མོས་མཐུན་གནང་མཁན་མིན་པའི་གྲས་ཡིན་པ་རེད། འོན་ཀྱང་དཔོན་རིགས་དེ་གཉིས་ཀྱིས་རྒྱ་ནག་དང་མཉམ་དུ་ཚོང་ལས་ཐོག་ལ་ཞི་འགྲིག་ལེགས་པོ་ཞིག་ཡོང་བའི་རེ་སྒུག་གནང་གི་ཡོད་འདུག་དེ་དང་ཕྱོགས་མཚུངས་ཁྲམ་སྲིད་གཞུང་གི་ཚོང་ལས་ཀྱི་སློབ་སྟོན་པ་པི་ཊར་ན་ཝ་རོ་ནི་རྒྱ་ནག་ལ་ཚོང་ལས་ཐོག་ལ་ཧ་ཅང་དོགས་ཟོན་ཆེན་པོ་བྱེད་མཁན་ཞིག་ཡིན་པ་རེད། ཁོང་རྣམ་པ་ལས་གྲུབ་པའི་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་འཐུས་མི་དེ་གཟའ་འཁོར་རྗེས་མའི་ནང་ལ་པེ་ཅིང་ལ་ཐོན་སྲིད་པའི་གནས་སྟངས་ཤིག་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁ་སང་སྐུ་ཞབས་ཁ་ཏ་ལོ་ཡིས་ཕོ་བྲང་དཀར་པོའི་ནང་ལ་གསར་འགོད་པར་གཏམ་བཤད་གནང་བའི་ནང་ལ་ཡང་། ཁོང་རྣམ་པས་གལ་གནད་ཆེ་ཤོས་བརྩི་ཡ་དེ་ནི་ཨ་མི་རི་ཀའི་ཁེ་ཕན་སྒྲུབ་ཡ་དེ་ཡིན་པ་དང་། ཕྱོགས་མཚུངས་ཨ་མི་རི་ཀས་རྒྱ་ནག་གིས་ཨ་རི་དང་མཉམ་དུ་ཚོང་ལས་གཉེར་ཕྱོགས་ཀྱི་ནང་ལ་ཚུལ་མིན་གྱི་བྱ་སྤྱོད་ཇེ་མང་ཞིག་སྤེལ་ཡོད་སྟབས། གནད་དོན་མང་པོ་ཞིག་གི་ཐོག་ལ་གོ་བསྡུར་དང་འབྲེལ་རྙོག་དྲ་ཤོད་དགོས་ཀྱི་ཡོད་ན་ཡང་། མཐའ་སྡོམ་དེར་དཀའ་རྙོག་དེ་དག་སེལ་ཐུབ་པ་བྱེད་ཡ་དེ་ནི་ང་ཚོའི་འདུན་པ་ཡིན་ཞེས་བརྗོད་ཡོད་པ་རེད། གང་ལྟར་ཉེ་བའི་དུས་ཀྱི་ནང་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར་ནང་འདྲེན་གྱི་དངོས་ཟོག་ཐོག་ལ་སྒོ་ཁྲལ་ཕོན་ཆེ་འགེལ་རེས་བྱེད་རྒྱུའི་ཁ་དམག་ཤུགས་ཆེ་བརྒྱབ་ཡོད་ན་ཡང་། ད་ཆ་ཕན་ཚུན་དབར་ཞི་འགྲིག་བྱས་ཏེ་ཚོང་དམག་རྒྱག་རྒྱུ་ལས་གཡོལ་ཐབས་བྱེད་བཞིན་པ་དེ་ནི་གསལ་པོ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འགོ་ཁྲིད་ཀིམ་དང་མུན་གཉིས་བར་རྒྱལ་ཁབ་གཉིས་ཀྱི་ས་མཚམས་ལ་རྒྱལ་རབས་ལོ་རྒྱུས་ལྡན་པའི་མཇལ་འཕྲད་བཀའ་མོལ་གནང་བཞིན་ཡོད་པ་ལ། རྒྱལ་ཁབ་གཉིས་ཀྱི་མི་མང་ཚོས་མ་ཟད་རྒྱལ་སྤྱི་གི་དོ་སྣང་ཆེན་པོ་བཟོ་བཞིན་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་འོས་ཀྱི་ཡིན། དེ་ཡང་དེ་རིང་རེས་གཟའ་པ་སངས་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་དབར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཇལ་མོལ་གནང་གི་ཡོད་པ་དང་། མཇལ་མོལ་དེ་ཡང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་བར་ས་མཚམས་ཡོད་ས་དྲག་པོའི་རྟེན་གཞི་གནས་མི་ཆོག་པའི་ཞི་བདེའི་ཁང་པ་ཟེར་བ་དེའི་ནང་ཉིན་རྒྱུན་གནང་རྒྱུ་ཡིན་པ་མ་ཟད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་ས་མཚམས་བརྒལ་ཏེ་གྲོས་མོལ་དུ་བསྐྱོད་ཀྱི་ཡོད་པ་དེ་ནི། དེ་སྔོན་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་བསྐྱོད་མྱོང་མེད་པའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ཆགས་རྒྱུ་ཡིན་པ་རེད། གནས་ཚུལ་ཐོན་པར་གཞིགས་ན། ད་རེས་ཀྱི་ལྷན་ཚོགས་དེ་ནི་འདས་པའི་མི་ལོ་བཅུ་ཕྲག་གཅིག་ལྷག་གོང་ནས་ཕྱོགས་གཉིས་བར་ཆེས་མཐོའི་གྲོས་མོལ་བྱ་རྒྱུར་འབད་བརྩོན་བྱས་ཡོད་པ་དེ་ནས་ད་རེས་དངོས་སུ་བྱུང་བ་ཞིག་ཡིན་ལ། སྔོན་མ་ཕྱི་ལོ་2000་ལོར་ད་ལྟའི་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱི་སྐྱེས་པ་ཀིམ་ཇོང་ཨིལ་དང་སྐབས་དེ་དུས་ཀྱི་ལྷོ་ཀོ་རི་ཡའི་སྲིད་འཛིན་ཀིམ་ཏའེ་ཇུན་གཉིས་བར་མཇལ་མོལ་ཐོག་མ་དེ་གནང་ཡོད་པ་མ་ཟད། ཡང་སྤྱི་ལོ་2007་ལོར་བྱང་ཀོ་རི་ཡའི་འགོ་ཁྲིད་དེ་དང་། སྐབས་དེ་དུས་ཀྱི་ལྷོ་ཀོ་རི་ཡའི་སྲིད་འཛིན་གསར་པ་རོ་མོ་ཧུན་གཉིས་བར་མཇལ་མོལ་གནང་ཡོད་པ་དེ་ནས་ད་རེས་ཀྱི་དེ་ཐོག་མ་དེ་ཡིན་ལ། ལྷག་དོན་དུ་བྱང་ཀོ་རི་ཡའི་འགོ་ཁྲིད་ནས་ལྷོ་ཀོ་རི་ཡའི་ས་མཚམས་བརྒལ་ཏེ་གྲོས་མོལ་དུ་བསྐྱོད་ཀྱི་ཡོད་པ་དེ་ནི་ལོ་རྒྱུས་ཐོག་ནས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྐབས་དེ་དུས་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་འགོ་ཁྲིད་ཐུག་འཕྲད་བྱུང་ཡོད་པ་དེ་ནས་ཕྱོགས་གཉིས་བར་དཔལ་འབྱོར་གྱི་མཉམ་ལས་ལ་ཕན་ཐོགས་བྱུང་ཡོད་ལ། དེས་མ་ཟད་ཕྱོགས་གཉིས་ཀྱི་ནང་མི་ཁ་བྲལ་དུ་ཕྱིན་པ་ཚོ་ནང་མི་ཐུག་འཕྲད་ཀྱི་གོ་སྐབས་ཤིག་བསྐྲུན་ཐུབ་ཡོད་སྟབས། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཀིམ་ཏའེ་ཇུན་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཡང་ཐོབ་ཡོད་པ་སོགས་བཟང་ཕྱོགས་ཀྱི་འཕོ་འགྱུར་གང་ཙམ་ཕྱིན་ཡོད་པ་རེད། འོན་ཀྱང་ཕྱོགས་གཉིས་བར་གོ་མཚོན་མེད་པ་བཟོས་ཏེ་ཞི་བདེའི་གྲོས་མཐུན་ད་ལྟ་ཡང་བྱུང་མེད་པ་དེས། ད་ལྟ་བར་ཕྱོགས་གཉིས་བར་ལྷག་དོན་དུ་འདས་པའི་ཟླ་བ་འགའ་ཤས་གོང་འཐབ་འཛིང་ཡོང་རྒྱུའི་ཉེན་ཁ་ཡང་བྱུང་ཡོད་པ་རེད། ཡིན་ན་ཡང་ད་ལྟ་གནས་སྟངས་དེར་འགྱུར་བ་བསམ་ཡུལ་ལས་འདས་པ་ཞིག་ཕྱིན་ཏེ། ཆེས་མཐོའི་གྲོས་མོལ་དེའི་སྐབས་བཟང་ཕྱོགས་ཀྱི་འཕོ་འགྱུར་ག་འདྲ་ཞིག་ཏུ་འགྲོ་རྒྱུ་ཡིན་མིན་ཚང་མས་དོ་སྣང་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཇེམ་སི་ཁིམ་ཞུ་བ་ནི་ཨ་སན་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་ཡིན་པ་དང་། ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་བསམ་བློར་འགྱུར་བ་ཆེན་པོ་ཕྱིན་ཡོད་པ་དེ་ནི། ལྷོ་ཀོ་རི་ཡའི་ངོས་ནས་བྱང་ཀོ་རི་ཡ་ལ་དཔལ་འབྱོར་སོགས་གང་ཅིའི་རོགས་སྐྱོར་བྱས་པ་དེས་ཕན་ནུས་ཐོན་པ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་མི་རི་ཀས་སྣེ་ཁྲིད་བྱས་པའི་རྒྱལ་སྤྱི་ནས་བྱང་ཀོ་རི་ཡའི་ཐོག་དཔལ་འབྱོར་སོགས་ཀྱི་ཉེས་ཆད་ནན་པོ་བཀལ་ཡོད་པ་དེས་ཕན་ནུས་ཐོན་ཡོད་པ་རེད་ཅེས་ད་རེས་ཉེ་དུས་འགྲེལ་བརྗོད་དེ་འདྲ་ཞིག་གནང་ཡོད་པ་རེད། Now, a lot of promises have been made by North Korea over the years, but they've never been in this position. We have been very, very tough on maximum pressure. We have been very tough on. ད་ལྟ་བར་དུས་ཡུན་རིང་པོའི་རིང་བྱང་ཀོ་རི་ཡ་ནས་ཁས་ལེན་མང་པོ་བྱས་ཡོད་ཀྱང་། དེ་དག་ཁ་དན་ཚིག་ལ་གནས་མེད་པ་རེད། འོན་ཀྱང་ང་ཚོས་དེ་སྔོན་བྱེད་མ་མྱོང་བའི་དཔལ་འབྱོར་གྱི་ཉེས་ཆད་དང་ས་མཚམས་ཁག་ནས་ཚོང་འབྲེལ་གྱི་དམ་དྲག་སོགས་མང་པོ་ནན་པོ་བྱས་ཡོད་པ་དེས། ད་ལྟ་ཕན་ནུས་ཐོན་ཏེ་གྲོས་མོལ་བྱ་རྒྱུའི་ཁས་ལེན་དེ་བྱས་པ་རེད་ཅེས་སྲིད་འཛིན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་མི་མང་ཚོའི་བསམ་ཚུལ་བསྡུ་ལེན་བྱས་པར་གཞིགས་ན། མི་མང་མང་ཆེ་བས་བྱང་ཀོ་རི་ཡ་ནས་ཁོ་ཚོའི་ཐོག་རྡུལ་ཕྲན་གྱི་གཏོར་རྒོལ་བྱེད་ཀྱི་རེད་སྙམ་པའི་འཇིགས་སྣང་བྱེད་ཀྱི་ཡོད་སྟབས། དེ་རིང་གི་ཆེས་མཐོའི་གྲོས་མོལ་དེའི་སྐབས། བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་གྱི་གོ་མཚོན་གྱི་ལས་གཞི་མེད་པ་དངོས་སུ་བཟོ་རྒྱུའི་ཁས་ལེན་ཡོང་རྒྱུའི་རེ་བ་དེ་སྐོམ་པ་ཆུ་འདོད་ལྟར་བྱེད་ཀྱི་ཡོད་རེད་ཅེས་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དེ་རིང་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་རྒྱ་ནག་གི་གྲོང་ཁྱེར་ཝུ་ནན་ནང་ལྷན་མོལ་གནང་རྒྱུ་ཡིན་པ་དེ། རྒྱ་དཀར་ནག་གི་འབྲེལ་བ་ལ་ཡར་རྒྱས་སོང་བ་གི་རྣམ་པ་ལ་ངོས་འཛིན་བཟོ་བཞིན་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་ཐད་ཡོད་རྒྱུ་ཡིན། རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་ཡིས་དེ་རིང་རེས་གཟའ་པ་སངས་དང་སང་ཉིན་རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ནང་མོལ་ཆེད་ཐུག་འཕྲད་གནང་རྒྱུ་ཡིན་པ་དེ། སྔ་ལོ་རྒྱལ་ཁབ་གཉིས་བར་ས་མཚམས་ས་ཁུལ་ནང་དངངས་འཚབ་ཅན་གྱི་གག་རྐྱང་གནས་ཚུལ་བྱུང་བ་ཐེ་བའི་གནད་དོན་མང་པོ་ཞིག་དང་འབྲེལ་བའི་དཀའ་རྙོག་ཅན་གྱི་འབྲེལ་ལམ་ཡོད་པ་དེ་བསྐྱར་སྒྲིག་བྱ་རྒྱུ་ཡིན་པ་གནད་དོན་ཐོག་མཁས་པ་འགའ་ཞིག་གིས་ཡིད་ཆེས་གནང་གི་ཡོད་པ་དང་། འཛམ་གླིང་གི་མི་འབོར་ཆེ་ཤོས་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་བར་མཇལ་མོལ་དེ་རྒྱ་ནག་གི་ཧུའུ་པེ་ཞིང་ཆེན་གྱི་རྒྱལ་ས་ཝུ་ཧན་ནང་འཚོགས་རྒྱུ་ཡིན་པ་རེད་འདུག། ཡུལ་གཉིས་བར་ས་མཚམས་ཀྱི་འགག་རྐྱང་གནས་ཚུལ་ཞི་བའི་ངང་མཇུག་སྒྲིལ་བྱས་ནས་ཟླ་བ་8་ཙམ་ལས་མ་ཕྱིན་གོང་སྐུ་ཞབས་མོ་དི་དང་སྐུ་ཞབས་ཞི་བར་དེ་འདྲའི་ནང་མོལ་གྱི་ཆེས་མཐོའི་ལྷན་ཚོགས་གནང་རྒྱུ་མི་སྲིད་པ་ཞིག་ཡིན་ནའང་། རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ནས་རང་ཡུལ་གྱི་རྒྱལ་ས་ནས་ཐག་རིང་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་ནང་རྒྱུས་སྟོན་ཕྱག་རོགས་སམ་ཚོགས་འདུའི་གྲོས་གཞི་མེད་པར་ཕྱོགས་གཉིས་བར་མི་མཐུན་པ་ཆེ་རུ་འགྲོ་གི་ཡོད་པ་དེའི་སྐོར་བཀའ་བསྡུར་གནང་རྒྱུའི་དུས་ཚོད་འདང་ངེས་ཡོང་རྒྱུ་ཡིན་པ་རེད། སྔ་ལོའི་ཕྱི་ཟླ་8་པའི་ནང་ས་མཚམས་ཀྱི་རྩོད་གླེང་མེད་པར་བཟོས་པའི་རྗེས་ཕྱི་ཟླ་9་པའི་ནང་བྷ་ར་ཟིལ་དང་ར་ཤི་ཡ། རྒྱ་གར། རྒྱ་ནག་དང་ལྷོ་ཨ་ཧྥེ་རི་ཁའི་འགོ་ཁྲིད་རྣམ་པའི་ཆེས་མཐོའི་ལྷན་ཚོགས་སྐབས་སྲིད་བློན་མོ་དི་དང་སྲིད་འཛིན་ཞི་བར་འབྲེལ་བ་བྱུང་ཡོད་པ་དང་། དེ་རྗེས་རྒྱ་གར་གྱི་ཕྱི་འབྲེལ་དྲུང་ཆེ་དང་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ། དེ་བཞིན་ཕྱི་འབྲེལ་དང་རྒྱལ་སྲུང་བློན་ཆེན་ཐེ་བའི་རྒྱ་གར་གྱི་མཐོ་རིམ་དཔོན་རིགས་མང་པོ་ཞིག་རྒྱ་ནག་ལ་གཞུང་འབྲེལ་ཕེབས་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་འཁོར་བའི་དུས་དྲན་སྲུང་བརྩི་བྱ་རྒྱུ་ཡིན་པ་དེའི་ནང་གཞུང་འབྲེལ་དཔོན་རིགས་མཉམ་ཞུགས་གནང་རྒྱུ་མིན་པ་རྒྱ་གར་གཞུང་གིས་མི་སྣ་སོ་སོར་ཡིག་ཆུང་བཏང་ཡོད་པ་དང་། གནད་དོན་འདིས་རྒྱ་གར་གྱིས་རྒྱ་ནག་ལ་ཁ་ཁུ་སིམ་པོའི་བརྡ་ལན་སྤྲད་པ་སོགས་རྒྱ་གར་ཕྱོགས་ནས་རྒྱ་ནག་ལ་ཞི་འགྲིག་གི་མཚོན་རྟགས་གསལ་སྟོན་བྱས་ཡོད་པ་མ་ཟད། སྐུ་ཞབས་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ལ་བསྐྱར་འདེམས་བྱུང་བ་དེར་སྲིད་བློན་མོ་དི་གིས་དགའ་བསུའི་འཚམས་འདྲི་གནང་བའི་ཐོག་དེ་ཡིས་རྒྱ་ནག་མི་མང་ཡོངས་ཀྱིས་ཞི་ཅིན་ཕིང་ལ་རྒྱབ་སྐྱོར་ཡོད་པ་སྟོན་གྱི་ཡོད་པའི་སྐོར་སྲིད་བློན་ན་རེན་དྲ་མོ་དི་ཡིས་གསུངས་ཡོད་པ་རེད། རྒྱ་ནག་གིས་དེར་ལན་འཇལ་ཐོག་རྒྱ་གར་ཕྱོགས་སུ་རྒྱུག་པའི་ཆུ་བོའི་གནད་དོན་དཔྱད་ཞིབ་རེའུ་མིག་མཉམ་སྤྱོད་བྱ་རྒྱུ་འགོ་འཛུགས་བྱ་རྒྱུ་དང་། རིམ་པ་དམའ་བའི་དམག་སྦྱོང་བསྐྱར་དུ་འགོ་འཛུགས་བྱ་རྒྱུའི་དང་ལེན་བྱས་ཡོད་པ་དང་། བྱ་གཞག་གཉིས་ཀ་སྔ་ལོའི་དཀའ་ཚེགས་རྗེས་མཚམས་འཇོག་བྱས་ཡོད་པ་རེད། རྒྱ་གར་དང་རྒྱ་ནག་བར་ཞི་འགྲིག་བྱ་རྒྱུའི་རྒྱུ་མཚན་འགའ་ཤས་ཡོད་པ་དང་། ཐོག་མ་དེ་སྔ་ལོ་ཡུལ་གཉིས་བར་གྱི་དཀའ་ཚེགས་དེ་འབྲེལ་ལམ་ནང་ཧ་ཅང་ཉེན་ཚབས་ཆེ་བའི་འཕེལ་རིམ་ཞིག་དང་། དངངས་འཚབ་དེ་སྟངས་འཛིན་འོག་འཇོག་དགོས་པ་མ་ཟད། ལྷག་པར་དུ་ཕྱི་ལོ་2019་ལོར་རྒྱ་གར་ནང་རྒྱལ་ཡོངས་འོས་བསྡུ་ཆེན་མོའི་དུས་ཚོད་ཡིན་པ་དེ་གནད་དོན་ཞིག་ཆགས་ཡོད་པའི་ཐོག་རྒྱ་ནག་གི་དཔལ་འབྱོར་དེ་རྒྱ་གར་ལས་ལྡབ་ལྔ་ཆེ་བ་དང་། རྒྱལ་སྲུང་ཐོག་འགྲོ་གྲོན་དེ་ལྡབ་གསུམ་གྱིས་མང་བ་ཡོད་པ་རེད། གནད་དོན་གཉིས་པ་དེ་པ་ཀི་སི་ཐན་ནང་རྟེན་གཞི་བྱས་པའི་འཇིགས་སྐུལ་ཚོགས་སྡེ་ཁག་ཐོག་གནོན་ཤུགས་སྤྲོད་རྒྱུ་དང་། རྡུལ་ཕྲན་གྱི་ཚོང་ལས་སྟངས་འཛིན་བྱས་པའི་སྒྲིག་འཛུགས་རྡུལ་ཕྲན་མཁོ་སྤྲོད་ཚོགས་སྡེའི་ནང་རྒྱ་གར་མཉམ་ཞུགས་བྱེད་ཐུབ་རྒྱུ་ལྟ་བུའི་རྒྱ་ནག་གི་བྱེད་སྒོ་འགག་རྩ་ཡིན་པའི་གནད་དོན་འགའ་ཤས་ནང་རྒྱ་ནག་གི་མཉམ་ལས་ཐོབ་རྒྱུ་རྒྱ་གར་གྱིས་རེ་བ་བྱེད་ཀྱི་ཡོད་པ་རེད། གནད་དོན་གསུམ་པ་དེ་འཛམ་གླིང་གི་ཆབ་སྲིད་ནང་ངེས་མེད་ཀྱི་དུས་ཡུན་དེར་རྒྱ་གར་གྱིས་ཡ་ལན་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་བློ་འཚབ་དེ་ནི་བྱང་ཀོ་རི་ཡའི་དཀའ་ཉེན་དང་ར་ཤི་ཡའི་གནད་དོན། དེ་བཞིན་ནུབ་ཕྱོགས་དང་ར་ཤི་ཡའི་བར་འབྲེལ་ལམ་ལ་ཁ་བྲལ་གྱི་གནས་ཚུལ་བྱུང་བའི་རྐྱེན་རྒྱ་ནག་གིས་ཨ་མི་རི་ཀ་དང་རྒྱ་གར་གཉིས་ཀ་དང་འབྲེལ་བ་བྱ་རྒྱུ་ཡིན་པ་དེ་ཡིན་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་ལ་ཡང་ཁེ་ཕན་ཡོད་པ་དང་། སྔ་ལོ་རྒྱ་གར་གྱིས་ཨེ་ཤི་ཡ་དང་ཡུ་རོབ་བར་མཐུད་པའི་རྨང་གཞིའི་འཛུགས་སྐྲུན་མ་འཛུགས་ལས་དོན་གཞི་རྒྱ་ཆེ་བའི་ལས་གཞི་རྒྱུད་དང་ལམ་གཅིག་ཟེར་བའི་རྒྱ་ནག་གིས་གལ་གནད་ཆེན་པོ་བརྩིས་པའི་ལས་འཆར་དེ་ཡོངས་གྲགས་ཀྱིས་ངོས་ལེན་མ་བྱེད་མཁན་དེ་རྒྱ་གར་གཅིག་པུ་ཡིན་པ་རེད། ཉེ་བའི་ཆར་ཁོང་གིས་རྒྱ་ནག་གི་དཔལ་འབྱོར་ལས་གཞི་དེར་ཨ་མི་རི་ཀ་དང་ཉི་ཧོང་། ཐ་ན་ཡུ་རོབ་མཉམ་འབྲེལ་ཡུལ་ཁག་ཚོས་ཀྱང་ཡིད་ཆེས་མེད་པའི་གནས་ཚུལ་ཆེན་པོ་གསལ་སྟོན་བྱས་ཡོད་པར་སོང་། གཞི་རྒྱ་ཆེ་བའི་རྒྱ་ནག་གི་འཛུགས་སྐྲུན་ལས་གཞི་དེར་རྒྱ་གར་གྱིས་མི་འདོད་པའི་གནས་ཚུལ་ཆུང་དུ་བཟོ་རྒྱུ་རྒྱ་ནག་གིས་འདོད་པ་བྱེད་ཀྱི་ཡོད་པ་རེད། དེ་བས་ལོ་ངོ་བཅུ་ཕྲག་གཅིག་ཙམ་རྗེས་རྒྱལ་ཁབ་བཞི་ལྡན་ཟེར་བའི་རྒྱ་གར་དང་ཨ་མི་རི་ཀ། ཉི་ཧོང་དང་ཨོ་སི་ཀྲི་ལི་ཡའི་ཚོགས་འདུ་དེ་སྔ་ལོ་འཚོགས་པ་དང་། ཁོང་ཚོས་རྒྱ་ནག་གི་བརྒྱུད་ལམ་གཅིག་ཟེར་བའི་དཔལ་འབྱོར་ལས་གཞི་ལ་གདམ་ག་གཞན་ཞིག་འཚོལ་རྒྱུའི་ཐུན་མོང་གི་འབད་བརྩོན་དེར་ཡང་རྒྱ་ནག་གིས་བློ་འཚབ་བྱེད་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་སྲིད་བློན་མོ་དི་དང་འབྲེལ་བ་དམ་ཟབ་བྱས་པ་དེ་ཡིས་རྒྱ་གར་ཨ་མི་རི་ཀ་དང་ཨ་མི་རི་ཀའི་མཐུན་ཕྱོགས་ཀྱི་ཕྱོགས་སུ་འགྲོ་བ་དེ་དལ་དུ་གཏོང་རྒྱུ་སྲིད་འཛིན་ཞི་ཅིན་ཕིང་གིས་རེ་བ་བྱེད་ཀྱི་ཡོད་པ་རེད། དེ་ལྟར་ཡིན་ནའང་འདི་རྒྱལ་ཁབ་གཉིས་བར་འབྲེལ་བ་སླར་གསོ་ཞིག་ལ་བརྗོད་རྒྱུ་སྔ་དྲགས་པ་ཞིག་དང་། གང་ཡིན་ཟེར་ན་རྒྱལ་ཁབ་གཉིས་ཀྱི་ད་ལྟའི་འགྲན་བསྡུར་དེ་ས་མཚོ་གནམ་གསུམ་ནང་སྔར་ལས་ཤུགས་ཆེ་བ་ཡོད་པ་རེད། གསལ་སྟོན་བྱས་པའི་གོང་གི་མི་མཐུན་པའི་གནད་དོན་དེ་ཚོ་རྒྱ་གར་དང་རྒྱ་ནག་གི་འགོ་ཁྲིད་གཉིས་ནས་ཞལ་བཟང་པོའི་བཀའ་བསྡུར་གནང་རྒྱུར་ཚོགས་འདུ་ཚོགས་ཡུལ་ཝུ་ཧན་གྱི་བློས་གཏད་ཁོར་ཡུག་གིས་ཕན་ཐོགས་བསྐྲུན་རྒྱུ་ཡིན་པ་མ་ཟད། ཕྱོགས་གཉིས་བར་དེ་བས་ཞི་འཇམ་གྱི་གནས་ཚུལ་ཞིག་མཐོང་སྲིད་པའི་སྐོར་བི་བི་སི་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་བརྗོད་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་ཀོ་རི་ཡ་ཕྱེད་གླིང་གི་གནད་དོན་སྐོར་འབྲེལ་ཡོད་བྱང་ཀོ་རི་ཡ་མཉམ་པོ་ཆེས་མགྱོགས་མགྱོགས་སྐད་ཆ་བཟོ་རྒྱུ་གི་འཆར་གཞི་འགོད་བཞིན་ཡོད་དུས། རོ་ཤི་ཡ་དང་རྒྱ་ནག་ཉི་ཧོང་གསུམ་གྱི་འབྲེལ་ཡོད་དྲུག་གིས་དེ་སླར་གསོ་བགྱིད་རྒྱུའི་བསམ་ཤེས་ཡོད་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱིས་གཟིགས་ཏེ་ཡོད་རྒྱུ་ཡིན། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དབར་སྤྱི་ཟླ་4པའི་ཚོགས་འདུའི་སྐབས་ལོ་བཅུ་ཕྲག་མང་པོའི་རིང་གི་དཀའ་རྙོག་གཙོ་བོར་གོ་བསྡུར་དང་། དེ་རྗེས་སྤྱི་ཟླ་5པའམ་6པའི་ནང་སྲིད་འཛིན་ཌོ་ནལ་ཁྲམ་དང་ལྷན་ཚོགས་ཚུགས་པ་ཡིན་ཞིང་། ཉེ་བའི་རིང་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་རིམ་པ་དང་རྡུལ་ཕྲན་ཚོད་ལྟ་བྱས་ཏེ་དངངས་སྐྲག་གང་ཆེར་གྱུར་བ་མ་ཟད། རྒྱལ་སྤྱིའི་ཡ་ལན་ཆེད་དཔལ་འབྱོར་བཀག་སྡོམ་དང་། ཕུན་ཆེན་ནང་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚུགས་པའི་སྐབས་ལྷོ་བྱང་ཀོ་རི་ཡ་དབར་འབྲེལ་བ་འགོ་ཚུགས་པ་ཡིན་པ་རེད། ཉམས་ཞིབ་པས་བརྗོད་གསལ། ཆེས་མཐོའི་ལྷན་ཚོགས་དེ་ནས་ཀོ་རི་ཡ་ཕྱེད་གླིང་ཁུལ་དུ་རྡུལ་ཕྲན་གོ་མཚོན་མེད་པ་ཐེ་བའི་བག་མོལ་བྱེད་རྒྱུར་གོ་སྐབས་ཡོང་བར་རེ་བ་དང་། ཡིན་ནའི་གྲོས་མོལ་ནང་ཞུགས་མཁན་གནད་ཆེ་བ་སོ་སོར་བདེ་སྲུང་དང་། ཁ་ཤས་ཀྱིས་ཕྱི་ལོ་2009ལོར་བར་མཚམས་ཆད་པའི་རྒྱལ་ཁབ་དྲུག་གི་ལྷན་ཚོགས་བསྐྱར་དུ་ཚུགས་དགོས་པར་འདོད་པ་དང་། གྲོས་བསྡུར་སྐབས་གནོན་ཤུགས་བྱེད་མཁན་གང་ཉུང་དགོས་འདོད་བྱེད་པ་ཡིན་ཞིང་། འགན་ཆེ་བའི་རྒྱལ་ཁབ་རེ་རེས་གྲོས་བསྡུར་དེ་ནས་ག་རེ་དགོས་མིན་དང་། རྒྱ་ནག་གིས་ཨ་མི་རི་ཀ་དང་ལྷོ་བྱང་ཀོ་རི་ཡ། རྒྱ་ནག་ཡང་ན་ཚོགས་པའམ་རྒྱལ་ཁབ་དྲུག་གི་ཚོགས་འདུ་བཙུགས་དགོས་པར་འདེད་སྐུལ་བྱེད་པ་ཡིན་པ་རེད། རྒྱ་ནག་གིས་བྱང་ཤར་རྒྱུད་ཀྱི་བདེ་སྲུང་དང་ཀོ་རི་ཡ་ཕྱེད་གླིང་རྒྱུད་ཀྱི་ས་ཆ་ཉེ་ཤོས་ཡིན་པ་བཤད་དེ། ཚོགས་འདུའི་ནང་འགན་ལེན་མཁན་ཞིག་ཏུ་འགྱུར་རྒྱུར་འདོད་པ་དང་། རྒྱ་ནག་གཞུང་འཛིན་གསར་ཁང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཌོ་ནལ་ཁྲམ་བར་གྲོས་བསྡུར་བྱེད་པའི་གོང་དུ། ཟླ་བ་སྔོན་མ་སྲིད་འཛིན་ཞི་ཅིན་ཕིང་གིས་མགྲོན་འབོད་བྱས་ཏེ་ཁིམ་པེ་ཅིང་ལ་བསྐྱོད་པ་མ་ཟད། རྒྱ་ནག་གིས་ཀོ་རི་ཡ་ཕྱེད་གླིང་རྒྱུད་དུ་རྒྱལ་ཁབ་ཁེ་ཕན་བསྒྲུབ་རྒྱུར་ལམ་ལྷོང་གང་ཡང་བྱུང་བ་ངོས་འཛིན་པ་ཡིན་པ་རེད། ཨ་མི་རི་ཀའི་ནུས་ཤུགས་ཆེ་བའི་དམངས་གཙོའི་ལམ་ལུགས་འགོག་ཐབས་ཀྱི་རྩབ་ལྟ་བུར་བཞག་སྟེ། རྒྱ་ནག་གིས་དེ་ཁུལ་གྱི་དབང་ཆར་གློ་བུར་དཀྲོག་རྐྱེན་མི་ཡོང་བའི་དུས་ཚོད་རིང་དུ་གཏོང་ཐབས་དང་སྦྲགས། བྱང་ཀོ་རི་ཡ་ལ་ཆབ་སྲིད་དང་འཐབ་ཇུས་ཀྱི་འགུལ་སྐྱོད་བྱེད་པའི་ས་ཆ་སྤྲོད་ཀྱི་ཡིན་ཞིང་། པེ་ཅིང་གིས་རྒྱུན་དུ་རྒྱལ་ཁབ་དྲུག་གི་གྲོས་བསྡུར་དགོས་རྒྱུར་འདེད་སྐུལ་བྱེད་པ་ཡིན་རུང་། ཉམས་ཞིབ་པ་ཚོས་ད་ལྟའི་ཆར་རྒྱལ་ཁབ་བཞིའི་གྲོས་བསྡུར་ཚུགས་རྒྱུར་རེ་བ་དང་། ར་ཤི་ཡ་དང་ཉི་ཧོང་སྟོབས་ཤུགས་ཆེ་བ་དང་། འགན་ཡོད་པའི་རྒྱལ་ཁབ་གྲས་ཡིན་རུང་། ར་ཤི་ཡ་དང་ཉི་ཧོང་རྡུལ་ཕྲན་གོ་མཚོན་ལ་སོགས་པའི་གནད་དོན་མང་པོའི་གོ་བསྡུར་ནང་དགོས་འདོད་མེད་པ་རེད། ཁ་ན་གི་ཁྲིན་ཚུའུ་ཐེབས་རྩ་ཁང་གི་འཛམ་གླིང་གི་རྡུལ་ཕྲན་འཐབ་ཇུས་པ་ཁྲའོ་ཁྲོང་གིས། རྒྱ་ནག་དེ་ཁོངས་སུ་ཡོད་ཕྱིན་བཞིའམ་དྲུག་ལ་ཁྱད་པར་གང་ཡང་མེད་པ་དང་། དུས་སྐབས་འདིར་རྒྱ་ནག་གིས་ཐད་ཀར་གྲོས་བསྡུར་མང་བ་ཐུབ་རྒྱུར། རྒྱལ་ཁབ་བཞིའི་ལྷན་ཚོགས་ཚུགས་རྒྱུར་འདེམས་ཀ་བྱས་པ་རེད་ཅེས་དང་། ཀོ་རི་ཡ་ཕྱི་འབྲེལ་བརྒྱུད་SCMP གསར་ཁང་ལ་བརྗོད་དོན། ཟླ་བ་སྔོན་མ་ཞིའི་ངོ་ཚབ་ཡང་ཤི་ཆི་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ལ་ཐུག་པར་བསྐྱོད་པའི་སྐབས། ཀོ་རི་ཡ་ཕྱེད་གླིང་གི་གྲོས་མོལ་ཁོངས་སུ་རྒྱལ་ཁབ་བཞི་ཞུགས་རྒྱུ་མིང་འབོད་བྱས་པ་མ་ཟད། རྡུལ་ཕྲན་གྱི་སྐོར་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གྲོས་མོལ་བྱེད་རྒྱུ་གནད་འགག་ཆེ་བ་བཤད་ཡོད་པ་རེད། ཡང་གནས་ཚུལ་ཐོན་པར་བྱས་ན། ཡང་གིས་གྲོས་བསྡུར་གང་འདྲ་ཞིག་ཡིན་རུང་། པེ་ཅིང་དེ་ཁོངས་དངོས་སུ་ཚུགས་དགོས་པ་གལ་ཆེ་བ་དང་། རྒྱ་ནག་གིས་བྱང་ཀོ་རི་ཡའི་གཞུང་འཛིན་པར་བདེ་སྲུང་འགན་ལེན་ཐོག་ཀོ་རི་ཡ་ཕྱེད་གླིང་རྒྱུད་དུ་རྡུལ་ཕྲན་རྩ་མེད་བཟོ་དགོས་པ་བཤད་ཡོད་པ་རེད། ཨ་མི་རི་ཀས་དེ་ཁུལ་དུ་རྒྱ་ནག་གི་དབང་ཤེད་ཆེ་བ་དང་། རྒྱ་ནག་ནུས་ཤུགས་ཆེ་བར་གྱུར་ན་ཨ་མི་རི་ཀས་སྣེ་ཁྲིད་པའི་འཛམ་གླིང་གི་སྒྲིག་གཞིར་འགྱུར་བ་འགྲོ་བར་ཉེན་ཁ་ཆེ་བ་འགོག་ཐབས་གཙོ་བོ་དང་། ཨོ་བྷ་མ་ཆབ་སྲིད་འཛིན་སྐྱོང་སྐབས་ཨེ་ཤི་ཡ་གལ་ཆེར་ངོས་འཛིན་པ་དང་སྦྲགས། ཨེ་ཤི་ཡ་ཁུལ་དུ་རྒྱ་ནག་གི་གནོན་ཤུགས་གང་ཆེར་འགྲོ་བཞིན་པར་གདོང་ལེན་བྱེད་རྒྱུ་གལ་ཆེར་ངོས་འཛིན་པ་ཡིན་ཞིང་། ལྷོ་ཀོ་རི་ཡའི་ཟླ་སྒྲིལ་ལས་ཁུངས་ནང་ལས་ཀ་བྱེད་མྱོང་བ་ཞིག་གིས་ཨ་མི་རི་ཀས་ ཐད་ཀར་རྒྱལ་ཁབ་སྲུང་བར་གྲོས་མོལ་བྱེད་རྒྱུར་འདོད་པ་དང་། རྒྱ་ནག་ཚོགས་འདུའི་ཁོངས་སུ་མེད་ན་ཨ་མི་རི་ཀས་པེ་ཅིང་གི་གནོན་ཤུགས་མང་དུ་འགྲོ་སྟངས་ལ་ཞིབ་འཇུག་བྱེད་རྒྱུར་གོ་སྐབས་ཡག་པོ་བཤད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་འབར་རྫས་འཕེན་བྱེད་དམག་འཐབ་གནམ་གྲུ་B-52་རྟགས་ཅན་རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་མཚོ་ཁ་གི་མཁའ་དབྱིངས་ལ་འཕུར་སྐྱོད་བཟོས་ཡོད་པ་དང་། ཧོང་ཀོང་ནང་གི་ཆབ་སྲིད་དབྱེ་ཞིབ་པ་ཁག་ཅིག་གིས་ཨ་མི་རི་ཀས་རྒྱ་ནག་གིས་ཐའེ་ཝན་ལ་དྲག་ངར་བཟོ་བཞིན་ཡོད་པ་དེ་ཚོད་ཚོད་ཁ་བསྡད་ཡོད་པ་དང་། ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་རང་དབང་མཚོ་འགྲུལ་འགན་སྲུང་བཟོ་རྒྱུ་ཡིན་པ་ར་རྡོག་གཏོང་རྒྱུ་ལ་དམིགས་པ་ཡིན་པ་ངོས་འཛིན་བཟོ་བཞིན་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། ཐའེ་ཝན་གྱི་མཉམ་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་བཤད་དོན། ཟླ་བ་4་པའི་ཚེས་24་ཉིན་ཨ་མི་རི་ཀའི་མཁའ་དམག་གི་འབར་མདེལ་ཡུག་གཅིག་གི་གནམ་གྲུ་B-52་ཟེར་བའི་གནམ་གྲུས་རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་མཚོ་ཁའི་མཁའ་དབྱིངས་ཀྱི་སྤྱི་ལེ་250་སར་འཕུར་སྐྱོད་བྱས་པའི་རྗེས་ལ་ཕྱིར་ལོག་བྱས་ཡོད་པ་རེད། ཧོང་ཀོང་གི་གསར་ཁང་གིས་གནས་ཚུལ་དེའི་སྐོར་སྤེལ་བའི་སྐབས་བརྗོད་དོན། ད་རེས་འཕུར་སྐྱོད་བྱེད་མཁན་གནམ་གྲུ་དེ་ནི་ཨ་མི་རི་ཀའི་འབར་མདེལ་ཡུག་གཅིག་B-52་ཟེར་བ་དེ་ཡིན་པའི་གསལ་སྟོན་བྱས་བཞག་ཐའེ་ཝན་གྱི་རང་དབང་ཚགས་པར་ཐོག་བཤད་དོན། B-52་གནམ་གྲུ་དེ་ཀོང་ཏུང་ཞིང་ཆེན་དང་ཉེ་བའི་སར་འཕུར་སྐྱོད་བྱས་པ་ནི་མཐོང་དཀོན་པ་ཞིག་ཡིན་པ་རེད། པེ་ཅིན་གྱིས་ཐའེ་ཝན་གྱི་མཐའ་འཁོར་ལ་གནམ་གྲུ་ཆེད་གཏོང་བྱས་པའི་སྐབས། བཅིངས་འགྲོལ་དམག་གི་འབར་མདེལ་ཡུག་གཅིག་གི་གནམ་གྲུ་དང་H-6KS་ཟེར་བའི་མྱུལ་ཞིབ་གནམ་གྲུ་ཆེད་གཏོང་བྱས་ཡོད་པ་རེད། ཧོང་ཀོང་གི་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་། ད་རེས་ཀྱི་བྱ་སྤྱོད་དེ་ནི་འབར་མདེལ་ཡུག་གཅིག་གི་གནམ་གྲུ་B-52་ཡིན་པ་བཤད་བཞག་རྒྱ་ནག་གི་ས་གཞི་རི་མོའི་གསར་ཁང་ཟེར་བས་ཐའེ་ཝན་གྱི་གསར་ཁང་གིས་སྤེལ་བའི་གནས་ཚུལ་བརྒྱུད་སྤེལ་བྱས་ཡོད་པ་དང་། ཡང་ཧོང་ཀོང་ཨེ་ཤེ་ཡ་དུས་བབ་གསར་ཁང་གིས་བཤད་དོན། ཨ་མི་རི་ཀའི་འབར་མདེལ་ཡུག་གཅིག་གནམ་གྲུ་B-52་རྒྱ་ནག་གི་མཚོ་ཁར་འཕུར་སྐྱོད་བྱེད་པ་མཐོང་དཀོན་པ་ཞིག་རེད་ཞེས་དང་། ད་དུང་རྒྱ་ནག་གི་མགྲིན་ཚབ་པ་ལྟ་བུའི་གསར་ཁང་ཤིང་ལང་ཟེར་བས་རེས་གཟའ་ཕུར་བུའི་ཉིན་གླེང་བརྗོད་སྤེལ་བའི་སྐོར་ལུང་འདྲེན་བྱས་ནས་བཤད་དོན། རྒྱ་ནག་གི་མྱུལ་ཞིབ་འཕྲུལ་ཆས་དང་གནམ་གྲུ། ཐ་ན་ར་ཤི་ཡ་ནས་ནང་འདྲེན་བྱས་པའི་S-4009་ཟེར་བའི་མཁའ་དབྱིངས་མེ་ཤུགས་འཕུར་མདེལ་འགོག་སྲུང་མ་ལག་གི་མདུན་དུ། B-52་ཡི་ཁ་གཏད་གཅོག་ཁག་པོ་ཆགས་རྒྱུ་ཡིན་པའི་སྐོར་ཚགས་པར་དེའི་ཐོག་བཤད་ཡོད་པའི་འགྲེལ་བརྗོད་བྱས་འདུག B-52་གནམ་གྲུ་དེ་ཧོང་ཀོང་གི་ཤར་ལྷོའི་མཚམས་ཀྱི་སྤྱི་ལེ་350་སར་འཕུར་སྐྱོད་བྱས་ཡོད་པས། ཧོང་ཀོང་གི་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་བཤད་དོན། ཨ་མི་རི་ཀའི་དམག་དཔུང་གིས་རྒྱ་ནག་སྐམ་སས་ཐའེ་ཝན་ལ་དྲག་ཤུགས་ཀྱིས་འཇིགས་སྐུལ་བྱས་པར་ཚུར་སྣང་ལན་ཆ་བྱས་པ་ཞིག་ཡིན་པ་བཤད་ཡོད་པ་རེད། རྒྱ་ནག་སྐམ་སའི་ཐའེ་ཝན་ལས་དོན་ཁང་གི་མགྲིན་ཚབ་པ་མཱ་ཞའོ་ཀོང་གིས་རེས་གཟའ་ལྷག་པའི་ཉིན་ནན་བརྗོད་བྱས་དོན། རྒྱ་ནག་སྐམ་སའི་དམག་དོན་སྦྱོང་བརྡར་དེ་ཧ་ཅང་གསལ་པོའི་ཐོག་ནས་བརྡ་སྟོན་བྱེད་ཡས་དེ་ནི། གལ་སྲིད་ཐའེ་ཝན་རང་བཙན་གྱི་སྟོབས་ཤུགས་མུ་མཐུད་ནས་རྒྱུན་འཁྱོངས་བྱས་པ་ཡིན་ན། པེ་ཅིང་གིས་འབྱུང་འགྱུར་གོམ་པ་མདུན་སྤོས་ཀྱི་བྱ་སྤྱོད་སྤེལ་རྒྱུ་ཡིན་ཞེས་བཤད་ཡོད་པ་རེད། ཨེ་ཤེ་ཡའི་དུས་ཚོད་ཚགས་པར་ཐོག་བཤད་དོན། ཨ་མི་རི་ཀའི་B-52་དམག་དོན་གནམ་གྲུ་དེ་རྒྱ་ནག་གི་མཚོ་ཁར་འཕུར་སྐྱོད་བྱེད་པ་མཐོང་དཀོན་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་ཧོང་ཀོང་གི་དམག་དོན་གླེང་བརྗོད་པ་མཱ་ཏིན་ཧྲེན་གྱིས་འདི་ག་ཨ་མི་རི་ཀའི་VOA་རླུང་འཕྲིན་ཁང་ལ་བརྗོད་དོན། 应该是这中美关系、中美台关系，他在这里打一张 བཤད་འོས་པ་ཞིག་ལ། རྒྱ་ནག་དང་ཨ་མི་རི་ཀ། ཐའེ་ཝན་བཅས་ཀྱི་འབྲེལ་བའི་མངོན་ཚུལ་ཞིག་ཡིན་པ་ནི། B-52་ཡི་བྱ་སྤྱོད་དེར་ཐའེ་ཝན་གྱིས་རྒྱབ་སྐྱོར་བྱེད་ཀྱི་རེད། དེ་ནི་བཅིངས་འགྲོལ་དམག་གིས་ཐའེ་ཝན་ལ་གནོན་ཤུགས་སྤྲོད་པ་དེ་ཕན་མེད་དུ་གྱུར་པ་རེད་ཞེས་གསལ་སྟོན་བྱས་བཞག་ཐའེ་ཝན་གྱི་དམག་དོན་མཁས་པའི་སྐད་ཆ་ལུང་འདྲེན་བྱས་དོན། ཨ་མི་རི་ཀས་ད་རེས་དམག་གི་གནམ་གྲུ་B-52་འཕུར་སྐྱོད་བྱས་པ་དེ་ནི་མཚོ་གྲུའི་ཕར་རྒོལ་བྱེད་པའི་དཔེ་མཚོན་ཞིག་གསལ་སྟོན་བྱས་པ་དང་། ཏུང་ཧྲ་གླིང་ཚོམ་ཉེ་འགྲམ་གྱི་སྤྱི་ལེ་2500་སར་རྒྱ་ནག་སྐམ་ས་དམིགས་འབེན་བྱས་ནས་གླིང་སྐྱོད་མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་ཐུབ་ཀྱི་ཡོད་པ་རེད། རྒྱ་ནག་གི་མཁའ་དམག་གིས་ཉེ་ཆར་མཚོ་ཐོག་ལ་དམག་དོན་སྦྱོང་བརྡར་བྱས་ནས། འབར་མདེལ་གཡུག་བྱེད་ཀྱི་གནམ་གྲུ་6K་ཟེར་བ་བེད་སྤྱོད་བྱས་ནས། གནམ་གྲུ་དེའི་ཤེལ་རླུང་མེ་ཤུགས་འཕུར་མདེལ་ཨང་10་པ་རྟགས་ཅན་འཁྱེར་ཡོད་པ་རེད། ཨ་མི་རི་ཀའི་B-52་དམག་དོན་གནམ་གྲུ་དེ་དམག་གི་ནུས་པའི་ཐོག་ནས་རྒྱ་ནག་གི་དམག་དཔུང་གིས་ཐའེ་ཝན་གྱི་ཤར་ཕྱོགས་ཀྱི་མཚོའི་མཁའ་དབྱིངས་ལ་འཕུར་སྐྱོད་དྲག་ཤུགས་ངོམ་པ་དེར་ཡ་ལན་སློག་པ་ཞིག་ཡིན་པ་རེད། B-52་ཆེད་གཏོང་ འཕུར་སྐྱོད་བྱེད་པའི་དོན་སྙིང་ཐད་མ་ཏེ་སན་ནས་བརྗོད་དོན། B-52，它一个是战略轰炸机，一个是带弹是很大的30吨。 B-52དམག་འཐབ་གནམ་གྲུ་དེ་འབར་མདེལ་ཊོན་30འཁྱེར་གྱི་ཡོད་པ་མ་ཟད། རྡུལ་ཕྲན་ནུས་པ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། གནམ་གྲུ་དེའི་འགུལ་སྐྱོད་བྱས་པ་ཙམ་གྱིས་མི་ཚོའི་བསམ་བློའི་ནང་འཐབ་ཇུས་གནད་དོན་འཁུར་གྱི་ཡོད་པ་རེད། དེས་ན་ཨུ་རུ་སུས་ཉི་ཧོང་གི་མཁའ་དབྱིངས་ལ་ཁོ་པ་ཚོའི་དམག་དོན་གནམ་གྲུ་སྐོར་གཡེང་བྱས་ནས་དམག་དོན་གྱི་གནོན་ཤུགས་སྤྲོད་པ་དང་གཅིག་མཚུངས་རེད་ཞེས་གསལ་སྟོན་བྱས་འདུག B-52ཆེད་གཏོང་བྱེད་ཡས་དེར་གཞན་པའི་དམིགས་ཡུལ་ཡོད་པའི་སྐོར་མ་ཏེ་སན་གྱིས་བརྗོད་དོན། 美国认为所有公海这个通航自由是一个很高的国际原则，很高的国际原则。 ཨ་མི་རི་ཀའི་སྤྱི་པའི་རྒྱ་མཚོར་འགྲུལ་བཞུད་བྱེད་རྒྱུ་དེར་རྒྱལ་སྤྱིའི་རྩ་དོན་གྱི་ཚད་གཞི་མཐོ་པོ་ཞིག་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཉེ་བའི་ནང་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་བྱ་སྤྱོད་དེ་ཨ་མི་རི་ཀར་རྡུང་རྡེག་བཏང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། འཐབ་ཇུས་འབར་གཏོར་བྱེད་པའི་གནམ་གྲུ་ཡིན་ནའི་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་འཛུལ་ཞུགས་བྱེད་ཡས་དེའི་དམིགས་ཡུལ་ནི་མཚོ་འགྲུལ་རང་དབང་གི་ཁེ་དབང་ཡོང་རྒྱུའི་ཆེད་དུ་ཡིན་པའི་གསལ་སྟོན་བྱས་བཞག་རྒྱ་ནག་ཕྱོགས་ནས་ཨ་མི་རི་ཀའི་B-52ལྷོ་རྒྱ་ནག་རྒྱ་མཚོའི་མཁའ་དབྱིངས་ལ་འཕུར་སྐྱོད་བྱས་པ་དེར་ད་ལྟ་ཚུར་སྣང་ལན་ཆ་བྱས་མེད་པ་དང་། ཨ་མི་རི་ཀ་དང་རྒྱ་ནག་ཕྱོགས་གཉིས་ནས་གང་འདྲ་བྱས་ནས་B-52འཕུར་སྐྱོད་བྱས་པའི་གནད་དོན་ཐད་གྲོས་མོལ་བྱེད་རྒྱུ་དེ་ནི་ད་དུང་མུ་མཐུད་ནས་གོམ་གང་མདུན་སྤོས་ཀྱིས་ལྟ་ཞིབ་བྱེད་རྒྱུ་ཡིན་པའི་གསལ་སྟོན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཆེ་ཆུང་བློ་བཟང་ཚུལ་ཁྲིམས་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ། ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་འདིའི་ནང་། བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ། གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་སོ་ཡ་ལ་ལས་རིམ་འདིའི་ནང་། བོད་མི་བཙན་བྱོལ་བ་རྣམས་རྒྱ་གར་ནང་ཐོག་མར་འབྱོར་སྐབས་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་དང་། ཡུལ་ལུང་ཁག་གི་བྲོ་དང་གཞས་སྣ་སོགས་མི་ཉམས་གོང་འཕེལ་ཆེད་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་ཟློས་གར་ཚོགས་པ་ཐོག་མར་སྤྱི་ལོ་1960ཐམ་པར་དབུ་བརྙེས་པ་ནས་བཟུང་བོད་ཀྱི་བླ་ཆེན་ཁག་གིས་བོད་གཞས་གསར་རྩོམ་གནང་བ་དང་། ཟློས་གར་དགེ་ལས་རྣམས་ཀྱིས་གདངས་གསར་རྩོམ་ཞུས་ནས་བོད་ཀྱི་གཏན་ཉིན་སློབ་གྲྭ་ཚང་མར་གཞས་དེ་དག་བསླབ་གནང་ཡོད་པ་རེད། གཞས་དེ་ཚོ་ཚང་མ་ཚིག་ཧ་ཅང་ཟབ་པོ་དང་། དགེ་སྡིག་གི་བསླབ་བྱ་ཡོད་པ། ༸གོང་ས་མཆོག་ལ་བསྟོད་པ་སོགས་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་རྣམས་ཀྱིས་བཏང་བའི་སྐལ་བཟང་ལགས་ཞེས་པ་དེ་གསན་རོགས་གནང་། གཞས་དེའི་ཚིག་ནི་སྐལ་བཟང་ལགས་ནམ་མཁར་ལྷོ་སྤྲིན་ལང་ལོང་། སྐལ་བཟང་ལགས་གཡུ་འབྲུག་སྐད་གསེང་མཐོ་བ། མེ་ཏོག་ལགས་གཡུ་འབྲུག་སྐད་གསེང་མཐོ་བ། སྐལ་བཟང་ལགས་བདེན་པའི་སྦྲང་ཆར་ཟེགས་མས། སྐལ་བཟང་ལགས། ལོ་ཡག་རྩ་བ་ཚུགས་སོང་། མེ་ཏོག་ལགས་ལོ་ཡག་རྩ་བ་ཚུགས་སོང་། སྐལ་བཟང་ལགས་བོད་རིགས་བདེན་པའི་འབྲས་བུ། སྐལ་བཟང་ལགས་ཕྱག་ན་པདྨོར་ཡོང་དུས། མེ་ཏོག་ལགས་ཕྱག་ན་པདྨོར་ཡོང་དུས། བོད་རིགས་བློ་མཐུན་ཟློས་གར་མཁན། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས། སྐྱབས་མགོན་ཆེན་པོ་མཇལ་ཞིང་སྤྲོ། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས་སོགས་རེད། ཡང་བོད་གཞུང་ཟློས་གར་ཚོགས་པས་ཀོང་གཞས་པད་མ་ཐང་ཞེས་པ་དེ་བཏང་ནས་རྒྱ་གར་ནང་སྐད་པར་ཐོག་འགྲེམས་སྤེལ་ཞུས་པ་དང་། ལྡི་ལི་རྒྱ་གར་གཞུང་གི་རླུང་འཕྲིན་ཁང་ནང་རྒྱང་སྲིང་ཡང་ཡང་ཞུས་ཡོད་པས། བོད་མིའི་སྤྱི་ཚོགས་ནང་སྐབས་དེའི་དུས་སུ་དགའ་མོས་ཆེན་པོ་བྱུང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པ་ནས་བཏང་བའི་ཀོང་གཞས་པད་མ་ཐང་དེ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཅེས་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཏེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་3པ་གི་ཚེས་12། ཕྱི་ལོ་2018ལོ་གི་ཟླ་བ་4པ་གི་ཚེས་27། རེས་གཟའ་པ་སངས་ཉིན་གྱི་བོད་ནང་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཅེས་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། གཞན་ཁག་ཅིག་ཡིག་སྒྱུར་ཡོངས་གསན་རྒྱུ་གནང་ཆོག། ད་དེ་རིང་གི་ལས་རིམ་འགོ་འཛུགས་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རེས་གཟའ་ལྷག་པ་ཡོང་ན་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུའི་འཁྲུངས་སྐར་ཉིན་མོ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་རྣམ་པ་ཚང་མས་བོད་ཀྱི་སྤྲུལ་སྐུ་གི་ཡང་སྲིད་ངོས་འཛིན་བཟོ་རྒྱུ་དེ་བོད་མི་ལ་དབང་བ་གི་ཐོབ་ཐང་ཞིག་ཡིན་པ་གྲོས་གཞི་ལ་རྒྱབ་སྐྱོར་བཟོས་ཡོད་རེད། གྲོས་ཆོད་དེ་སྐོར་རྒྱལ་མཚན་ཚེ་རིང་ལགས་ཀྱིས་དབུས་བོད་མི་གི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ལ་གནས་འདྲི་གི་ཟིན་ཐོ་ཡོད་འོས་རྒྱུ་ཡིན། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་གོང་མའི་ཁྲིམས་བཟོ་བ་ཡོངས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་གྲོས་ཆོད་ཅིག་བཏོན་གནང་ནས། གྲོས་ཆོད་དེས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐོབ་ཐང་དེ་ནི་བོད་པ་རང་ཉིད་ཀྱི་ཐོབ་ཐང་ཞིག་ཡིན་པ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་གྱི་ཐད་ཇུས་མེད་ཇུས་འདྲི་བྱས་པ་ཡིན་ན། དེ་ནི་ཁྲིམས་སྲོལ་དང་མི་མཐུན་པ་ཞིག་དང་། སུ་ཞིག་གིས་ཁྲིམས་སྲོལ་དང་མི་མཐུན་པའི་བྱ་ཐབས་ལག་བསྟར་རམ། ཡང་ན་ཆབ་སྲིད་ཀྱི་དགོས་དོན་ཐད་བོད་ཀྱི་བླ་མའི་ཡང་སྲིད་ངོས་འཛིན་བྱས་པ་ཡིན་ན། དེ་ནི་བརྩི་བཀུར་བྱེད་ཐུབ་ཡ་མེད་པ་རེད་ཅེས་གསལ་པོར་བཀོད་གནང་ཡོད་པ་དང་། གྲོས་ཆོད་འདི་ད་དུང་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་29ར་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ལ་ཡང་སྲུང་བརྩི་ཞུས་ཡོད་འདུག་དེ་ཡང་འདི་ག་རྒྱལ་ས་ཝ་ཤིང་ཏོན་ནང་ཡོད་པའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་ཐེངས་འདིའི་གྲོས་ཆོད་ཀྱི་གལ་ཆེའི་རང་བཞིན་གྱི་ཐད་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་སྐབས། ཁ་སང་གྲོས་ཚོགས་གོང་མའི་གི་ནང་ལ་ཡ་ཨ་ནི་ད་གཙོ་བོ་གཅིག་འགྲོ་བ་མིའི་ཐོབ་ཐང་ལྷག་པར་དུ་ཨ་ནི་ཆོས་ལུགས་དང་འབྲེལ་བའི་གི་དཔེར་ན་ང་རང་ཚོ་བོད་པ་འདྲ་པོ་ཅིག་ལ་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཚོའི་སྐོར་དེ་ཨ་ནི་བོད་པ་རང་ལ་གི་བདག་ཐོབ་ཡོད་པའི་ཁེ་དབང་ཅིག་རེད། བྱས་ཙང་དེ་ལ་ཡ་ཨ་ནི་གཞན་པས་ཐེ་ཇུས་བྱེད་ཆོག་གི་མ་རེད། ལྷག་པར་དུ་རྒྱ་ནག་གཞུང་གིས་ཐེ་ཇུས་བྱེད་ཆོག་གི་མ་རེད་ཟེར་བྱས་དེ་འདྲས་ཅིག་གི་ཁྲིམས་འཆར་ཁ་སང་ནས་ད་དུས་ཡུན་རིང་པོ་ཅིག་ལ་ཡ་དེ་བྱས་པ་རེད། དེ་ད་ད་ལྟ་ཁ་སང་པཎ་ཆེན་རིན་པོ་ཆེ་སྐུའི་འཁྲུངས་སྐར་ཉིན་མོ་དེ་དགུང་ལོ་29ཉིན་མོ་འཁེལ་འདུག་ཨ། དེ་དུས་ཁོང་ཚོས་ཨ་ནི་རྦད་དེ་སྤྱི་མོས་བྱས་བྱས་ཐག་གཅོད་གཏན་འབེབས་བྱུང་ཤག་བྱེད་དུས་དེ་ཞེ་དྲག་ཡག་པོ་བྱུང་ཤག་བསམ་བསམ་འདྲ་བོ་ཅིག་རྦད་དེ་དགའ་ཚོར་ཆེ་འོས་པ་ཅིག་རེད་འདི་ཤག་ད་དེ་སྐོར་འདུག་སོང་སྟེ་གྲོས་ཚོགས་ཚོགས་མི་གང་གས་དེ་ཡ་དེ་གྲོས་ཆོད་དེ་རྒྱབ་སྐྱོར་གནང་བ་ཅིག་རེད། རེད་རེད་ལགས་རེད། ད་དེ་རྦད་དེ་གྲོས་ཚོགས་གོང་མའི་གི་ད་ལྟ་ཆ་ཚང་གི་ད་སེ་ནེཊ་ཟེར་གི་རེད་བ། དེ་གི་ཨ་ནི་ཁྲིམས་འཆར་དེ་དཔེར་ན་ད་ལྟ་ཁྲིམས་འཆར་429ཟེར་དེ་རེད་འདུག་བ། དེ་ལ་ཡ་ཆ་ཚང་གི་སྤྱི་མོས་རང་ད་ཅིག་གི་ཚོགས་པ་ཁག་གཉིས་ཀ་གི་ཐོག་ནས་སྤྱི་མོས་འགྲོ་ཤག་ ལགས་སེ། འདི་ན་སྙིང་དོན་གཙོ་བོ་དེ་ག་རེ་ཆགས་ཡོད་ན། ད་འདི་གཙོ་བོ་ད་ལྟ་ཞུས་པ་ནང་བཞིན་དེ་རེད། ག་རེ་ཟེར་རེད། ད་ཆོས་ལུགས་ཀྱི་ཐོག་ལ་ཡ་སྤྱི་བཏང་ད་ལྟ་ཁོང་ཚོས་འདི་ནང་ད་རྒྱས་པོ་ཞེ་པོ་ཞིག་འདུག་འདི་ཚོ་ཆ་ཚང་ད་ལྟ་ལམ་སང་ཞུ་ཐུབ་མ་འདུག་གཙོ་བོ་རུ་དེ་དཔེར་ན་ད་ལོ་1959ནས་ད་བོད་རང་དབང་དེ་ག་རེ་ཟེར་རེད། སྒེར་ལངས་བྱས་འགོ་བཙུགས་པ་ནས་བྱས་བྱས་ད་ལྟ་བར་དུ་ལོ་ཨ་ནི་ད་ལྟ་59པའི་གསུམ་བཅུ་སྒེར་ལངས་དེ་ཨ་ནི་བོད་མིའི་གི་ད་ཁེ་དབང་གི་ཉིན་མོ་ཟེར་བྱས་Tibetan Rights Day ཟེར་ཏེ་གསུམ་བཅུ་དུས་དྲན་དེ་འདྲའི་ཅིག་ད་ལོ་ཁོང་ཚོ་ངོས་འཛིན་བྱས་ཅིག་གྲོས་ཚོགས་གོང་འོག་གཉིས་ཀ་ཐོག་ནས་གཏན་འབེབས་བྱུང་བ་རེད་བ། དེའི་སྲུང་བརྩི་ཞུས་པ་དང་ཆབས་ཅིག་ལ་ཡ་ད་ཆོས་ལུགས་ཀྱི་ཐོག་ལ་ཡ་ཨ་ནི་བོད་ཀྱི་ད་ལྟ་རང་ག་རེ་ཟེར་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ཨ་ནི་བོད་ད་བོད་མི་གི་ནང་པ་ཚོའི་གི་ཨ་ནི་ཁེ་ཕན་རེད། ནང་པ་ཚོའི་ཐོབ་ཐང་རེད། ནང་པ་ཚོའི་འགན་ཡོད་རེད་མ་གཏོགས་དེ་རྒྱ་ནག་གཞུང་གི་དེ་ལ་ཡ་ཨ་ནི་ཐེ་ཇུས་གནང་པ་ཡིན་ན་ཨ་ནི་འགྲིག་གི་ཡོད་མ་རེད། དེ་ཁོ་ཚོས་བརྩི་བཀུར་ཞུ་གི་མེད་ཟེར་བྱ་བ་དེ་འདྲ་ཅིག་གི་ད་ད་ལྟ་དཔེར་ན་གོང་ས་སྐྱབས་མགོན་ཆེན་པོས་ད་སྐུ་ཕྲེང་ཅིག་15པ་སྐོར་བྱས་དེ་ནང་གསལ་བྱས་15པ་ཡན་ཆད་ནས་ཡིན་ན་ཡང་ཨ་ནི་ཁོང་ཚོས་ག་ཚོད་རེད། ང་རང་ཚོས་ད་ཡང་སྲིད་ངོས་འཛིན་བྱས་ཏེ་བོད་པ་རང་ལ་ཐོབ་ཐང་ཡོད་རེད་ཟེར་བྱ་བ་དེ་སྐོར་དེ་གྲོས་ཆོད་ཤུགས་ཆེ་ཤོས་ད་ག་རེད་ཤག་ད་འདི་ད་ལྟ་ཕན་ལ་ཡ་དེ་འདྲས་ཀྱི་ཨ་ནི་ད་ཁྲིམས་བཟོ་ལྷན་ཚོགས་གཅིག་གི་ཐོག་ནས་གྲོས་ཆོད་དཔེ་ཤུགས་ཆེན་པོ་བཞག་པ་དེ་ཐེངས་མ་དང་པོ་ཡིན་གྱི་རེད་གསུང་གི་འདུག་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ངོས་འཛིན་གནང་པ་དེའི་གི་སྐོར་ལ་ཡིན་ན་ཡང་ད་ལོ་6ནས་ཨ་ནི་ག་ཚོད་རེད། འཛིན་བཟུང་བྱས་བྱས་ད་ལྟ་ཡང་ང་ཚོ་གསལ་པོ་ཧ་གོ་གི་ཡོད་མ་རེད་ཟེར་བྱས་གསུངས་པ་དང་ཆབས་ཅིག་ལ་ཡ་དེའི་ཨ་ནི་ངོས་འཛིན་གནང་ཡ་དེ་ཆོས་ལུགས་ཀྱི་འགྲོ་སྟངས་བྱས་བྱས་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གིས་དེ་གནང་དགོས་རེད། དེ་གནང་བ་དེ་ལ་ཡ་ཁོང་ཚོས་ངོས་འཛིན་ཞུ་གི་ཡིན་ཟེར་བྱས་འོ་དེ་འདྲ་དེ་ནང་གྲོས་ཆོད་ནང་གསལ་པོ་འདུག་ལགས་འོང་། གྲོས་ཆོད་དེ་ཡང་ཅིག་ནན་བཤད་ཆེ་ཤོས་ད་ལྟ་གོང་གསུངས་ནང་བཞིན་རེད། བོད་ད་སྤྲུལ་སྐུ་གི་ངོས་འཛིན་ཐད་ལ་ཡ་ད་གང་ཅི་རྒྱ་ནག་གཞུང་གིས་ད་གང་ཅི་ཁྲིམས་ལུགས་དང་མ་མཐུན་པའི་དེ་འདྲའི་ལག་པ་བརྐྱངས་བྱས་འདི་བྱས་པ་ཡིན་ན་འདི་ཁྱད་སྐོར་རྩ་བ་ནས་གླེང་མ་རེད་ཟེར་བྱས་འདི་ནན་པོ་ཞིག་གསུངས་ཡོད་ཟེར་བ། ལགས་རེད། ད་འདི་རྒྱ་ནག་གཞུང་གི་ཁྲིམས་ལུགས་ཟེར་གྱི་ཡོད་མ་རེད། ང་ཚོ་འདི་བོད་པ་ནང་པ་ཚོའི་གི་ཐོབ་ཐང་རེད། ནང་པ་ཚོའི་གི་དབང་ཆ་མ་སོང་ན་ཡོད་རེད། འདི་རྒྱ་ནག་གཞུང་གིས་ཐེ་ཇུས་བྱས་ན་འགྲིག་གི་མ་རེད། བྱས་ཀྱི་ད་རྒྱ་ནག་གཞུང་རང་གི་ཁྲིམས་ལུགས་ཅིག་ད་བཟོ་གི་ཡོད་རེད་བ། ལགས་རེད། ལགས་རེད། ལགས་སོ། རེད་མ་གཏོགས་དེ་འགྲིག་གི་ཡོད་མ་རེད། དེ་བོད་པ་རང་གི་ཨ་ནི་ངོས་འཛིན་བྱེད་ཡ་དེ་ཐོབ་ཐང་དེ་བོད་པ་རང་ལ་ཡོད་རེད་ཟེར་བྱས། དེ་ལ་ཡ་གཞན་པའི་གི་གཞུང་སྲིད་གཞུང་འདྲ་པོ་དེ་འདྲས་ཀྱི་ཐེ་ཇུས་བྱས་པ་ཡིན་ན་ཁོ་ཚོ་ངོས་ལེན་ཞུ་གི་མ་རེད་ཟེར་བ་འདི་རེད། ལགས་སོ། ཨ་ནི་འདི་གྲོས་ཆོད་དེ་ད་ལྟ་འདི་ད་པཎ་ཆེན་རིན་པོ་ཆེ་ད་རྒྱལ་བ་རིན་པོ་ཆེ་ངོས་འཛིན་གནང་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ད་ཁ་སང་འཁྲུངས་སྐར་གྱི་དུས་དྲན་རེད། བྱས་ཙང་དེ་ཡ་གྲོས་ཆོད་དེ་ད་ག་ནང་བཞིན་དེ་ཡ་འཁྲུངས་སྐར་དུས་ཆེན་ལ་ཡ་སྲུང་བརྩི་ཞུས་ཡོད་ཟེར་བ། ད་ག་རང་ད་ག་རང་འདི་རྦད་དེ་དུས་ཚོད་དེ་ཏག་ཏག་འདྲ་ཅིག་དཔེ་མི་སྲིད་ཡག་པོ་བྱུང་སོང་ང་། ཁ་སང་དགོང་དག་དུས་ཅིག་དེ་ཆ་ཚང་གཏན་འབེབས་འདྲ་བྱུང་དེ་བྱུང་ཤག་ལགས་སོ། བྱེད་དུས་ཨ་ནི་དེ་གི་ད་ང་ཚོ་དེ་ལ་ཡ་དེ་ཉིན་དེ་20་ཁ་སང་ང་ཚོ་ད་ལྟ་ད་དགུང་ལོ་29་ཕེབས་པའི་གི་དེ་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་རེད་བ་ལོ། ལགས་རེད། དེ་ཏག་ཏག་ཁོ་རང་ཁ་ཐུག་ཡག་པོ་ཞུ་ཁ་ཤས་ཞུ་ཡ་ཡིན། ད་ད་རེས་དེ་ཁྲིམས་འཆར་དེ་དངོས་གནས་དྲང་གནས་རྒྱལ་ཁ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་ད་ལྟ་ནམ་རྒྱུན་ནས་ད་རྒྱ་ནག་གཞུང་གིས་ད་སྔོན་མ་ནས་བྱས་བྱས་ཅིག་ག་ཚོད་ད་ལྟ་ཁོང་ཚོས་Living Buddha་ཟེར་གྱི་འདུག་ཨ། ནང་ཡང་སྲིད་ངོས་འཛིན་དང་འབྲེལ་བའི་ཐོག་ནས་ཁྲིམས་འཆར་དེ་འདྲའི་མང་པོ་བཟོས། ཨ་ནི་ཏང་རང་གི་སྲིད་གཞུང་གི་ཐོག་ནས་དེ་བཀའ་འཁྲོལ་གནང་དགོས་ཡ་དེ་མང་པོ་ཞིག་བཟོས་བསྡད་ཡ་གི་དམིགས་ཡུལ་དེ་ཚོ་གཙོ་བོ་འགྲོ་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་རྗེས་མ་དེ་ཨ་ནི་ད་ཁོང་ཚོས་ཅིག་གི་ད་ལྟ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ནང་བཞིན་ཞིག་ཁོ་རང་ཚོ་ངོས་འཛིན་བྱས། ཁོ་རང་ཚོས་ཨ་ནི་ད་ཅིག་གི་བཀོད་ཁྱབ་འོག་ལ་ཡ་སྲིད་བྱུས་འོག་ལ་ཡ་ཨ་ནི་བཅུག་ཐུབ་པ་བྱེད་དགོས་བསམ་བསམ་ཞིག་དྲན་གྱི་ཡོད། དེ་ཡིན་ན་དེའི་སྒང་ལ་ཡ་ད་ད་ལྟ་དཔེར་ན་འཛམ་བུ་གླིང་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་མ་འོས་པ་ཅིག་མཐོང་གི་ཡོད་རེད། ཨ་ནི་དེའི་སྒང་ལ་ཡ་ཅིག་དཔེར་ན་ད་ཨ་རི་འདྲ་བོ་བྱས་ན་ད་རེས་གྲོས་ཁྲིམས་འཆར་དེའི་ཐོག་ནས་ཨ་ནི་རྦད་དེ་གསལ་པོ་ཞེ་པོ་ཅིག་རྣམ་འགྱུར་ཙམ་མ་རེད། ད་དངོས་སུ་རང་གསལ་པོ་ཅིག་བྱས་འདི་ལ་འགྲིག་གི་མ་རེད་ཟེར་བྱས་ཨ་ནི་གསུངས་ཡོང་དུས་དེ་ནུས་པ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བསམ་གི། ཨ་ནི་དེ་དང་ཆབས་ཅིག་ལ་ཡ་ད་དེ་འདྲའི་སྲིད་གཞུང་གཞན་པའི་གི་རིམ་པས་ཀྱི་ད་འདི་བཟོ་འདྲ་དེ་འདྲ་ལ་ཡ་དེ་བྱུང་པ་ཡིན་ན་ཨ་ནི་དེ་ནས་ཅིག་མ་འོངས་པའི་དཔེར་ན་སྐུ་ཕྲེང་15་པ་ང་ཚོ་བོད་མི་རང་གིས་བདམས་ཐུབ་ཡས་དང་བདམས་པ་དེ་ལ་ངོས་འཛིན་རྒྱལ་ཡོངས་ཐོག་ནས་རྒྱལ་སྤྱིའི་ཐོག་ནས་ངོས་འཛིན་ཐུབ་ཡས་ཐོག་ལ་ཡ་ཨ་ནི་དཀའ་ངལ་མེད་པ་བྱས་དེ་འདྲས་གསལ་པོ་ཆགས་ཀྱི་རེད་བསམ་པ་གི་དེ་ཡོང་གི་འདུག་བྱས་ཙང་དེ་ད་རེས་དཔེ་གྲུབ་འབྲས་ཡག་པོ་བྱུང་ཤག་བསམ་གི། ལགས་སོ། ལགས་སོ། ད་རེས་དེ་རྒྱ་ནག་གཞུང་ལ་ཅིག་ད་ལན་དུ་མ་སོང་ད་ཞེ་པོ་ཅིག་ཤུགས་ཆེན་པོ་ཞིག་བཏང་བ་རེད། ཡིན་ད་ཡིན། དཔེ་མི་སྲིད་ཤུགས་ཆེན་པོ་ཕྱིན་པ་རེད་ལགས། ད་ག་ཟེར་ན་དེ་ད་ཁོང་ཚོས་ག་དུས་ཡིན་ནའི་འདོད་དབང་འདྲ་གཙོ་བོ་འདྲ་གཅིག་ལ་ཡ་སྐུ་མདུན་སྐུ་ཕྲེང་15་པ་འདི་ད་ཅིག་བདག་པོ་འདྲ་རྒྱག་ཐུབ་ཡས་དེ་འབད་བརྩོན་བྱས་བསྡད་ཀྱི་ཡོད་རེད་བ། བྱས་ཙང་དེའི་གི་ཐོག་ལ་རིམ་པ་མང་པོ་ཅིག་གི་ཐོག་ནས་ཨ་ནི་ཅིག་ག་ཚོད་རེད། ད་མཚམས་རེ་བཀོད་འདོམས་ཡིན་ཟེར་ར་མཚམས་རེ་དེ་ཁྲིམས་ཀྱི་བཟོ་རབས་བྱས་བྱས་གང་ལྟར་ཨ་ནི་མཐའ་མ་འདྲ་བོ་དེ་ལ་ཡ་ད་ལྟ་ཞུས་པ་ནང་བཞིན་བྱས་བྱས། སྐུ་ཕྲེང་མཇུག་མ་ཙམ་མ་ཟད་པའི་ཡང་སྲིད་ཡོངས་རྫོགས་ཁོང་ཚོས་ཀྱི་བཀའ་འཁྲོལ་ཞུ་དགོས་ཡོད་ཟེར་བྱས་དེ་འདྲས་ཅིག་བཤད་བསྡད་ཀྱི་ཡོད་རེད་བ། འོ་དེ་ད་ཏག་ཏག་དེ་ལ་ཡ་ཁ་གཏད་བཟོ་འདྲ་ཅིག་འགྲོ་བྱས་དེ་ངོས་ལེན་མེད་ཟེར་བྱས་རྡོག་རྡོག་དེ་གསུང་དགོས་རེད་བསམ་གྱི་འདུག་ལགས་འོང་། ལགས་སོ། བྱས་ན་དགོངས་འདི་འདྲ་ཅིག་ཐུགས་རྗེ་གནང་ཞུ་བ་ཡིན། དགོངས་འགལ་མེད་ཚེ་སྔ་པོ་ཞེ་པོ་ཅིག་ལ་ཐུགས་རྗེ་ཆེ་གསུངས་སོང་བ་ཡིན། ལགས། ན་ད་མི་ད་ལགས་རྒྱལ་མཚན་ལགས་ཐུགས་རྗེ་གནང་། ལགས་སོ། གོང་དང་ཅིག་ཞུས་ཟིན་ནི་དེ་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་ཚེ་རིང་ལགས་རེད། སྐུ་ངོ་ལགས་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་གནང་རྒྱལ་མཚན་ལགས། ལགས་སོ། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཧྥ་རན་སི་གི་སྲིད་འཛིན་མེ་ཁི་རོན་གྱིས་བོད་རྒྱ་གི་རྩོད་རྙོག་སེལ་བ་ལ་ཕན་ཐོགས་རྒྱུ་གི་གོ་སྐབས་རག་པ་ཡིན་ན་དགའ་བསུ་ཡོད་རྒྱུ་ཡིན་གསུངས་ཡོད་སྐོར་དཔལ་མོ་མཁས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དུ་ཡོད་རྒྱུ་ཡིན། ཧྥ་རན་སིའི་སྲིད་འཛིན་གྱིས་རྒྱ་ནག་གཞུང་ལ་རྣམ་འགྱུར་སྟོན་རྒྱུ་ཙམ་གྱི་ཆེད་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་ཡིན་ན། དེ་ནི་དཀའ་རྙོག་བཟོ་གཞི་ཙམ་ལས། གཞན་ཕན་ཐོགས་དང་དགེ་མཚན་ཡོད་པ་ཞིག་ལ་ངོས་འཛིན་བྱེད་ཀྱི་མེད་ཅེས་གསུངས་འདུག་དེ་ཡང་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་ཨི་མཱ་ནུ་ཨེལ་མེ་ཁི་རོན་འདི་ག་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་གྱི་ནང་རྒྱལ་དོན་འཚམས་འདྲིར་ཕེབས་ཏེ། ཨ་མི་རི་ཀའི་སྲིད་འཛིན་དང་མཇལ་འཕྲད་གྲོས་མོལ་གནང་བ་དང་། གྲོས་ཚོགས་སུ་གསུང་བཤད་གནང་བ་སོགས་ཀྱི་གཞུང་དོན་གནང་སྒོ་རྒྱ་ཆེ་ཞིག་གནང་གྲུབ་པའི་རྗེས་སུ། སྤྱི་ཟླ་4་པའི་ཚེས་པ་25་རེས་གཟའ་ལྷག་པའི་ཉིན། ཁོང་རྒྱལ་ས་ཝ་ཤིང་ཏོན་གྱི་ནང་ཡོད་པའི་ཨ་མི་རི་ཀའི་ཇོར་ཇི་ཝ་ཤིང་ཏོན་གཙུག་ལག་སློབ་གྲྭ་ཆེན་མོར་སློབ་ཕྲུག་རྣམས་དང་དྲི་བ་དྲིས་ལན་གྱི་དམིགས་བསལ་ལས་རིམ་ཞིག་གོ་སྒྲིག་ཞུས་ཡོད་པ་དེར་ཕེབས་ཏེ། སློབ་ཕྲུག་རྣམས་ཀྱི་དྲི་བ་ཁག་ལ་ལན་འདེབས་བཅས་གནང་ཡོད་པ་དེ་སྐབས་ཁོང་གིས་བཀའ་མོལ་དེ་གནང་བ་ཞིག་ཡིན་པ་རེད། དེ་ཡང་རྒྱལ་སྤྱིའི་འབྲེལ་བའི་ཐད་ལ་སློབ་སྦྱོང་གནང་མཁན་སློབ་ཕྲུག་ཇེམ་སི་ཝལ་ཏར་ཞུ་བ་ཞིག་གིས་སྐུ་ཞབས་མེག་རོན་ལ། དེ་སྔོན་ཕྱི་ལོ་2016་ལོར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་ལ་ཆིབས་བསྒྱུར་གནང་བའི་སྐབས། སྐབས་དེའི་ཧྥ་རན་སིའི་སྲིད་འཛིན་དང་མཐོ་རིམ་གཞུང་འབྲེལ་མི་སྣ་རྣམས་ཀྱིས་མགོན་པོ་མཆོག་དང་མཇལ་འཕྲད་ཞུས་པའི་གནས་ཚུལ་བྱུང་མེད་ཅིང་། དེའི་མུར་ལ་རྒྱ་ནག་གཞུང་གིས་བོད་ནང་ལ་བཙན་གནོན་གྱི་སྲིད་བྱུས་ལག་བསྟར་མུ་མཐུད་ནས་བྱེད་བཞིན་པ་དང་། བཙན་གནོན་གྱི་སྲིད་བྱུས་དེ་འདྲ་ལ་བརྟེན་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཀྱང་བཙན་བྱོལ་ལ་ཕེབས་དགོས་བྱུང་བ་བཅས་ཀྱི་གནས་ཚུལ་ཡོད་པར་བརྟེན་ནས། གལ་ཏེ་ད་ལྟ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཧྥ་རན་སི་ལ་ཡང་བསྐྱར་ཆིབས་བསྒྱུར་གནང་བ་ཡིན་ན། ཁྱེད་ཀྱིས་གང་ཉིད་དང་མཇལ་འཕྲད་གནང་རྒྱུ་ཡིན་ནམ་ཞེས་བཀའ་འདྲི་ཞུས་པར། ཁོང་གིས། I met Dalai Lama during my campaign in Paris during this period of time I mentioned. It was a great meeting. He's a great leader. He's very inspiring, and I do respect him a lot. ངས་དེ་སྔ་འོས་བསྡུའི་དྲིལ་བསྒྲགས་ལས་འགུལ་སྤེལ་བའི་སྐབས་༧གོང་ས་༧སྐྱབས་མགོན་ཏཱ་ལའི་བླ་མ་མཆོག་དང་མཇལ་འཕྲད་ཞུས་པ་ཡིན། མཇལ་འཕྲད་ཧ་ཅང་གི་ཡག་པོ་བྱུང་། གང་ཉིད་ནི་རླབས་ཆེན་གྱི་དབུ་ཁྲིད་ཅིག་ཡིན་པས་གུས་བརྩི་ཧ་ཅང་ཆེན་པོ་ཞུ་གི་ཡོད། ཡིན་ན་ཡང་ད་ཆ་ང་ཧྥ་རན་སི་རྒྱལ་ཁབ་ཀྱི་སྲིད་འཛིན་ཡིན་པས། གལ་ཏེ་ངས་ད་ལྟ་གང་ཉིད་དང་མཇལ་འཕྲད་ཞུས་པ་ཡིན་ན། རྒྱ་ནག་དང་དཀའ་རྙོག་ཡོང་རྒྱུ་ཡིན་པ་ཐག་ཆོད་པ་རེད་ཅེས་ལན་འདེབས་གནང་ཡོད་པས། དེ་ལ་མི་རྣམས་ཀྱིས་དོ་སྣང་ཧ་ཅང་ཆེན་པོ་བྱས་ཡོད་པ་རེད། དེ་དང་ཆབས་ཅིག་ཡང་སྐུ་ཞབས་མེག་རོན་གྱིས། For me, I have two questions in front of such a situation. Do I help the situation for Dalai Lama himself? And is it good for my country? དེ་འདྲའི་གནས་སྟངས་ཤིག་བྱུང་བའི་སྐབས་ངའི་མདུན་དུ་དྲི་བ་གཉིས་ཡོང་གི་ཡོད་པ་དེ་ནི། གལ་ཏེ་ངས་རྒྱ་ནག་གཞུང་གིས་ག་རེ་བྱེད་མིན་ལ་ལྟོས་མེད་ཀྱིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་མཇལ་འཕྲད་ཞུས་པ་ཡིན་ན། དེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཕན་ཐོགས་ག་རེ་འདུག་གམ། དེ་ངའི་རྒྱལ་ཁབ་ལ་ཡག་པོ་ཞིག་རེད་འདུག་གམ། དྲི་བ་འདི་གཉིས་ཀྱི་ཐད་ལ་ངས་བསམ་གཞིག་བྱེད་དགོས་ཀྱི་རེད་ཅེས་གསུངས་པ་དང་འབྲེལ། ཡང་ཁོང་གིས། If tomorrow I meet Dalai Lama in Paris, am I useful in order to fix the situation between Dalai Lama and the Chinese Republic? If I don't have any mandate from the Chinese Republic, if I don't discuss with them before, if I don't build the condition གལ་ཏེ་ངས་རྒྱ་ནག་གཞུང་དང་གོ་བསྡུར་མ་བྱས་པར་མཇལ་མོལ་དེ་དོན་ཕན་ལྡན་པ་ཞིག་ཡོང་རྒྱུའི་ཁོར་ཡུག་བསྐྲུན་མ་ཐུབ་པར་ད་རིང་གོང་ས་མཆོག་དང་མཇལ་འཕྲད་ཞུས་པ་ཡིན་ན། དེ་ནི་ཕན་ཐོགས་མེད་པ་ཞིག་ཆགས་རྒྱུ་རེད་ཅེས་གསུངས་པ་དང་སྦྲགས། དེ་འདྲའི་ཐོག་ནས་ཧྥ་རན་སི་ལ་རྒྱ་ནག་གིས་འཁོན་འཛིན་བྱས་ཏེ་ཡ་ལན་སློག་པ་ཡིན་ན། དེ་ནི་དཀའ་ངལ་ཅན་ཞིག་རེད་ཅེས་གསུངས་ཡོད་པ་རེད། སྐུ་ཞབས་མེག་རོན་དེ་སྔ་ཧྥ་རན་སིའི་སྲིད་འཛིན་ལ་འདེམས་ཐོན་བྱུང་བའི་སྐབས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀྲ་ཤིས་བདེ་ལེགས་ཀྱི་འཚམས་འཕྲིན་ཞིག་གནང་ཡོད་པ་དེའི་ནང་། ཉེ་ལམ་སྐུ་ཉིད་དང་པེ་རིས་དུ་མཇལ་འཕྲད་བྱུང་བར་དགའ་ཚོར་ཧ་ཅང་ཆེན་པོ་བྱུང་ལ། སྐབས་དེར་ཉིད་ཀྱིས་ཐུགས་ཚོར་གྱི་རྣམ་པ་གསལ་སྟོན་གནང་བ་ཁག་ལ་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། གཞི་རྐང་ངོས་རང་ཁྱེད་ཀྱི་ཡུལ་དུ་ནམ་ཡོང་ལ། ཡུལ་མི་མཐོ་དམན་འབྲིང་གསུམ་ཚང་མས་དགའ་གུས་ཆེན་པོ་དང་མཛའ་མཐུན་གྱི་རྣམ་འགྱུར་ཤུགས་ཆེན་པོ་སྟོན་གྱི་འདུག་པར་སེམས་འགུལ་ཆེན་པོ་ཐེབས་བྱུང་ཞེས་བཀའ་གནང་ཡོད་པ་རེད། ཨ་མི་རི་ཀའི་ཇོརྗ་ཝ་ཤིང་ཏོན་གཙུག་ལག་སློབ་གྲྭ་ཆེན་མོར་གནང་བའི་སྐུ་ཞབས་མེག་རོན་གྱི་གཏམ་བཤད་དེའི་ནང་ཁོང་གིས། བོད་དོན་དཀའ་རྙོག་སེལ་རྒྱུར་རྒྱ་ནག་དང་འབྲེལ་མོལ་བྱས་ཏེ་ཕན་ཐོགས་ཀྱི་ནུས་པ་ཞིག་བཏོན་ཐུབ་པ་ཡིན་ན་དགེ་མཚན་ཆེ་བ་ཡོད་ལུགས་འགྲེལ་བརྗོད་གནང་ཡོད་པ་དང་། དེ་ཡང་ཁོང་གིས། If France could be useful in order to fix the situation between the Dalai Lama and his people and China, I will do my best. གལ་ཏེ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བོད་མི་མང་དང་རྒྱ་ནག་གཞུང་གི་དབར་ཞི་འགྲིག་ཡོང་རྒྱུར་ཧྥ་རན་སིའི་ཕྱོགས་ནས་ཕན་ཐོགས་ཀྱི་ནུས་པ་ཞིག་བྱེད་ཐུབ་ཀྱི་ཡོད་ན། ངས་དགའ་པོའི་ངང་ནས་རང་ནུས་གང་ཡོད་ཀྱི་ཐོག་ནས་བྱ་རྒྱུ་ཡིན་ཞེས་གསུངས་པ་དང་འབྲེལ། འདི་འདྲ་ཞིག་བྱུང་བ་ཡིན་ན། དེ་ནི་བོད་མི་ཙམ་མ་ཟད་རྒྱ་ནག་རང་ལ་ཡིན་ན་ཡང་ཕན་ཐོགས་ཡོད་པ་ཞིག་རེད་ཅེས་གསུངས་འདུག། དེ་དང་ཆབས་ཅིག་ཧྥ་རན་སིའི་སྲིད་འཛིན་སྐུ་ཞབས་མེག་རོན་གྱིས་དེང་སྐབས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་ཕྱོགས་ནས་བོད་དོན་གསན་འདོད་ཡོད་པའི་རྣམ་འགྱུར་ཞིག་ཀྱང་ཐོན་གྱི་ཡོད་ཚོད་འདུག་པས། དེ་ནི་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ནང་པ་ཡོངས་ལ་དགོས་པ་ཞིག་ཡིན་པས། དེ་ལྟར་དངོས་འབྲེལ་ཡིན་པར་ངས་རེ་བ་བྱེད་ཀྱི་ཡོད་ཅེས་གསུངས་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དབྱིན་ཇི་གི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་25་གིས་དབྱིན་ཇི་གི་ལི་ཝར་ཕུལ་རྐང་རྩེད་སྤོ་ལོའི་རུ་ཁག་ལ་རུ་ཁག་དེ་དང་བོད་ཀྱི་འཐུང་ཆུ་གི་ཐོན་ཁུངས་ཁེ་གཉེར་ཁང་བར་ ཚོང་འབྲེལ་དོན་ཚན་བཞག་ཡོད་པ་དེ་འགྲོ་བ་མིའི་ཐོབ་ཐང་གནད་དོན་དང་རྒྱབ་འགལ་ཡིན་པར་ངོས་འཛིན་དང་བཅས་གྲོས་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་དགོས་འདུན་བཏོན་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཟིན་དེ་ཡོད་འོས་རྒྱུ་ཡིན། དབྱིན་ཇིའི་ལི་ཝར་པུལ་FC་ཞེས་པའི་རྐང་སྤོལ་རུ་ཁག་གིས་Tibet Water Resources་སམ་བོད་ཀྱི་འཐུང་ཆུའི་ཐོན་ཁུངས་ཁེ་གཉེར་ཁང་མཉམ་དུ་ཚོང་འབྲེལ་གྲོས་མཐུན་བཞག་པ་དེས་རྐང་སྤོལ་རུ་ཁག་གི་འགྲོ་བ་མིའི་ཐོབ་ཐང་དེ་འཛིན་པའི་ལངས་ཕྱོགས་དང་རྒྱབ་འགལ་འགྲོ་གི་ཡོད་སྟབས། གྲོས་མཐུན་འདི་ནས་རྐང་སྤོལ་རུ་ཁག་ཕྱིར་འཐེན་བྱ་དགོས་ལུགས་དབྱིན་ཇིའི་གྲོས་ཚོགས་འཐུས་མི་25་ཡིས་རྐང་སྤོལ་རུ་ཁག་ལ་ཡོངས་ཁྱབ་ཡི་གེ་བཏང་བའི་ནང་ལ་འཁོད་ཡོད་པ་རེད། དེ་ཡང་ཉེ་དུས་དབྱིན་ཇིའི་ཆབ་སྲིད་ཚོགས་པ་སྣ་མང་གི་གྲོས་ཚོགས་འཐུས་མི་མང་པོ་ཞིག་གིས་ཡུལ་དེའི་རྐང་སྤོལ་རུ་ཁག་གྲགས་ཅན་ལི་ཝར་པུལ་FC་ལ་ཡོངས་ཁྱབ་ཡི་གེ་ཞིག་བཏང་སྟེ། ལི་ཝར་པུལ་FC་ཡིས་བོད་ཀྱི་འཐུང་ཆུའི་ཁེ་གཉེར་ཁང་མཉམ་དུ་ཚོང་འབྲེལ་གྲོས་མཐུན་བཞག་པ་དེ་རྐང་སྤོལ་རུ་ཁག་གི་འགྲོ་བ་མིའི་ཐོབ་ཐང་གི་ལངས་ཕྱོགས་རྩ་འཛིན་དང་མཐུན་གྱི་མེད་པ་དང་། རྐང་སྤོལ་རུ་ཁག་གིས་གྲོས་མཐུན་དེ་ནས་ཕྱིར་འཐེན་བྱས་ཏེ། འགྲོ་བ་མིའི་ཐོབ་ཐང་འགན་སྲུང་དང་གོང་མཐོར་ཡོང་ཐབས་ཐད་ཀྱི་ལངས་ཕྱོགས་དེ་དམ་འཛིན་བྱ་དགོས་ཀྱི་འདུག་ཅེས་གྲོས་ཚོགས་འཐུས་མི་ཚོས་ཡི་གེ་བཏང་བའི་ནང་ལ་འཁོད་ཡོད་པ་རེད། བོད་ཀྱི་འཐུང་ཆུ་ཞེས་པའི་ཁེ་གཉེར་ཁང་ནི་རྒྱ་མིའི་ཚོང་ལས་ཁང་ཞིག་ཡིན་པ་དང་། ཚོང་གཉེར་ཁང་འདིས་བོད་ནས་ཐོན་པའི་འཐུང་ཆུ་ཚོང་འགྲེམས་བྱེད་བཞིན་ཡོད་རེད་ཅེས་དང་། བོད་དེ་ནི་1950་ནས་ད་ཕན་རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་གནས་ཡོད་རེད། རྒྱ་ནག་གཞུང་གིས་བོད་དབང་སྒྱུར་བྱས་པ་དང་། བོད་མིའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བའི་དབང་གིས། རྒྱ་མིའི་ཚོང་གཉེར་ཁང་འདི་རིགས་བོད་ནང་ལ་ཚོང་ལས་གཉེར་ཐུབ་ཀྱི་ཡོད་རེད་ཅེས་གྲོས་ཚོགས་འཐུས་མིའི་ཡི་གེ་ནང་ལ་འཁོད་ཡོད་པ་རེད། Tibet Watch་འམ་བོད་གནས་རྟོག་ཞིབ་ལས་ཁང་གི་ཉམས་ཞིབ་པ་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས་ཀྱིས་དབྱིན་ཇིའི་གྲོས་ཚོགས་འཐུས་མི་ཚོས་རྐང་སྤོལ་རུ་ཁག་ལ་ཡི་གེ་བཏང་བའི་ནང་ལ་ག་རེ་གསལ་ཡོད་པ་དང་། དེ་ག་ནང་བཞིན་Tibet Watch་ཁེ་གཉེར་ཁང་ཞེས་པའི་སྐོར་ལ་འགྲེལ་བརྗོད་གནང་གསལ། ཡི་གེ་དེའི་ནང་ལོགས་ལ་གནད་འགག་གཙོ་བོ་འདྲ་བོ་དེ་དེ་རེད་ཤག་ད་གང་ལྟར་སྤྱིར་བཏང་ཁོང་ཚོ་ཕ་གིའི་ཨིང་ལན་ལ་ད་ལྟ་རྩེད་མོ་གི་ད་ལྟ་ཁོ་རང་ཚོ་རུ་ཁག་དེ་འདྲ་ཡོད་རེད་པ་ལ། དེ་ཚོ་ཤུགས་ཆེ་ཅིག་ད་རྩེད་མོའི་རུ་ཁག་དེ་ཚོ་སྤྱིར་བཏང་ཁོ་རྩེད་མོའི་གི་རུ་ཁག་ཟེར་དེ་ལ་ཡིན་པ་ཡིན་ནའི་རེད། རྩེད་མོའི་རུ་ཁག་དེ་ཚོང་གི་ལས་ཀ་ཡིན་ནའི་རེད། རྩེད་མོའི་ལས་ཀ་ཡིན་ནའི་རེད། ག་འདྲ་བྱས་པ་ཡིན་ནའི་རེད། རྒྱལ་ཁབ་ག་འདྲ་ཅིག་གི་འགྲོ་བ་མིའི་ཐོབ་ཐང་ལ་ཡ་བརྩི་འཇོག་བྱེད་ཡས་ཀྱི་ཁོ་རང་ཚོ་ལམ་དུ་ལོག་སྲོལ་འགྲོ་སྟངས་ཅིག་རེད་བ། དེ་ཡིན་དུས་ཙམ་པ་ལ་ཡ་ད་ལྟའི་གི་ད་ལྟ་2017་གྱི་ཕྱི་ཟླ་7་པའི་ནང་ལ་བཞག་པའི་གི་ད་ལྟ་དེ་Tibet Water Resource་ཟེར་དང་ལི་ཝར་པུལ་ཁོ་གཉིས་གཉིས་བར་དུ་ལ་ཡ་ད་གང་ལྟར་ཚོང་དང་འབྲེལ་བ་ཡོད་པའི་གི་ཁོ་རང་ཚོ་ཕ་གིའི་གན་རྒྱ་བཞག་ཡོད་རེད་བ། དེ་གི་ཨ་ནི་བཞག་པའི་སྐབས་ལ་ཡ་ཨ་ནི་ཁྱེད་རང་ཚོ་བོད་ནང་ལོགས་ལ་ཡ་ད་དེ་བཟོ་གྲྭ་དེ་བོད་ནང་ཡིན་ན་གཙོ་བོ་ཡོང་གི་ཡོད་རེད་བ། རེད། ཆུ་གི་བཟོ་གྲྭ་དེ། བོད་ནང་ལོགས་ལ་ཡ་ཨ་ནི་རྒྱ་མི་གི་ད་ག་འདྲ་འགྲོ་བ་མིའི་ཐོབ་ཐང་དང་གང་ཅིའི་ཐད་ནས་དཀའ་ངལ་ཅིག་བཞག་པ་འདི་གའི་སྒང་ལ་བསམ་བློ་བཏང་ཡིན་པས་ཟེར་གཙོ་བོ་འདི་ལབ་འདུག་བ། དེ་བསམ་བློ་བཏང་ཡོད་པ་ཡིན་ན་ཁྱོད་ཚོ་བཞག་པ་དེ་ནོར་བ་རེད། དེ་གན་རྒྱ་བཞག་པ་དེ། རེད། གལ་སྲིད་དེ་བསམ་བློ་བཏང་མེད་པ་ཡིན་ན་ཁོ་དེ་ཁོ་རང་ཚོ་ཕ་གིའི་རྩེད་མོའི་གི་ཚོགས་པ་འདི་གིས་ད་ཁོ་རང་ཚོ་ཕ་གིའི་རྩེད་མོའི་ཚོགས་པ་བཙུགས་པའི་སྐབས་ལ་ཡིན་ན་རེད། རྩེད་མོ་རྩེ་བ་ཡིན་ན་ག་དུས་ཡིན་ནའི་འགྲོ་བ་མིའི་ཐོབ་ཐང་སྒང་ལ་ཡ་ཁོ་ཚོ་དོ་སྣང་བྱེད་ཀྱི་ཡོད་ཟེར་ལབ་ཡ་འདི་ཏག་ཏག་ཞིག་འགྲིག་གི་ཡོད་མ་རེད་ཟེར་དེ་རེད་གོ། ཡི་གེ་འདི་དབྱིན་ཇིའི་གྲོས་ཚོགས་འཐུས་མི་25་ཙམ་གྱིས་མིང་རྟགས་བཀོད་ནས་ཡི་གེ་བཏང་བ་ཅིག་ཆགས་ཀྱི་འདུག་འདི་ནང་ལ་གྲོས་ཚོགས་འཐུས་མི་གནད་འགག་ཆེ་བ་འདྲ་བོ་ཅིག་སུ་སུ་འདྲ་བོ་ཅིག་འདུག་ཁ་ཤས་ཅིག་གི་མིང་ཅིག་གསུངས་པ་ཡིན་ན། སྤྱིར་བཏང་ད་ལྟ་འདི་ནང་ལོགས་ནས་གཅིག་ད་ལྟ་གཙོ་བོ་རུ་ད་ལྟ་མེག་ཀ་ཐི་ལབ་དེ་རེད་དོ། ལགས་ལགས། ཀེ་ལི་མེག་ཀ་ཐི་ཟེར་དེ་ཁོ་རང་དང་ཨ་ནི་ཁོ་རང་གི་ཕྱག་རོགས་གཅིག་གིས་སྣེ་ཁྲིད་པའི་ཐོག་ནས་ཨ་ནི་ཕལ་ཆེར་གྲོས་ཚོགས་འཐུས་མི་26་ཡིན་པ་ཡོད། དེ་འདྲས་ཅིག་གིས་སེང་བརྒྱབ་འདུག་ཨ། ལགས་ལགས། དེ་བྱེད་དུས་ཙམ་པ་འདིའི་ནང་ལོགས་གནད་འགག་གཅིག་ག་རེ་རེད་ཟེར་ན། ཁོ་རང་ཚོ་ཕ་གི་ལ་ང་ཚོ་ནམ་རྒྱུན་རྒྱལ་ཁབ་ཁ་ཤས་ཤིག་ལ་ཡ་ཨ་ནི་གྲོས་ཚོགས་ཀྱི་ད་ལྟ་བོད་དོན་རྒྱབ་སྐྱོར་ཡོད་པའི་གི་གྲོས་ཚོགས་ཀྱི་རུ་ཁག་ཟེར་དེ་འདྲ་ཡོད་པ། ད་ལྟ་Tibet Support Group, Parliamentary Tibet Support Group ཟེར་དེ་འདྲ་ཡོད་པ། ཡོད་རེད་བ་ལགས། འོ་དེ་གི་ཚོགས་གཙོ་དང་ཨ་ནི་ཁོ་རང་ཚོ་མཉམ་དུ་གི་དམིགས་བསལ་གྱི་ད་ལྟ་ལེ་བར་པར་ཊི་གི་མི་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། ལགས་ལགས་ལགས། ད་ལས་རྩོལ་ཚོགས་པའི་གི་གྲོས་ཚོགས་འཐུས་མི་མང་པོ་ཞིག་འདུག་གསུང་གི་ཡོད་རེད་བ། མང་པོ་ཞེ་པོ་ཅིག་འདུག་ཡིན་པ་ཡིན་ནའི་ལས་དེ་ལ་ལྟ་ས་ཅིག་ག་འདུག་ཟེར་ན་དེ་bipartisan འདུག་རེད་ཤག་ད་གང་ལྟར་bipartisan ཟེར་དུས་ཙམ་པ་གྲོས་ཚོགས་འཐུས་མི་ག་ས་ག་ནས་འདུག Conservative་ནས་འདུག་ལེ་བར་ནས་འདུག་ནས་Scottish་གི་ད་ལྟ་ཁོ་རང་ཚོ་ཕ་གི་ས་གནས་རང་གི་ཆབ་སྲིད་ཚོགས་པ་འབྱོར་བ། དེ་འདྲས་ཀྱི་མི་འདུག་གང་ལྟར་ཕལ་ཆེར་ཆབ་སྲིད་ཚོགས་པ་བཞི་ལྔ་ཙམ་གྱི་ཉིན་ལྟར་ལས་དེ་འདྲས་ཀྱི་གྲོས་ཚོགས་འཐུས་མི་འདྲ་མི་འདྲ་མཉམ་དུ་ཡོད་རྒྱུ་གི་ད་གང་ལྟར་མཚན་རྟགས་རྒྱབ་རྒྱུ་རེད་ཤག་དེ་བྱེད་དུས་ཙམ་པ་དེ་ལ་ཡ་གནད་འགག་ཅིག་ག་རེ་རེད་ཟེར་ན་གྲོས་ཚོགས་འཐུས་མི་ཆབ་སྲིད་ཚོགས་པ་ཁྱད་པར་ཡོད་མིན་ལ་མ་ལྟོས་པའི་གི་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་བསྡད་པ་དེ་གསལ་པོ་ཞེ་པོ་ཞིག་རེད། ལི་ཝར་པུལ་FC་རྐང་སྤོལ་རུ་ཁག་གིས་Tibet Water་འམ་ད་གང་ལྟར་བོད་ཀྱི་འཐུང་ཆུ་ཞེས་པའི་གི་ཚོང་གཉེར་ཁང་འདི་མཉམ་དུ་གྲོས་མཐུན་བཞག་པ་ཡིན་ན་གནོད་སྐྱོན་འདྲ་བོ་ཅིག་ག་རེ་ཡོང་གི་འདུག་ཟེར་གྱི་ཡོད་རེད། ད་ཁོང་ཚོས་དགག་པ་བརྒྱབ་པའི་གཙོ་བོ་དེ་ག་རེ་རེད་པས། དགག་པ་བརྒྱབ་པའི་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། ཁོང་ཚོས་ཀྱི་ད་ལྟ་ཆུ་དེ་བཟོ་གྲྭ་ཅིག་ཡོད་རེད་པ། དེ་བོད་ནང་ལ་ཡོད་པ་བྱས། ཨ་ནི་ཆུ་དེ་བོད་ནས་ཐོན་གྱི་ཡོད་རེད། ད་བོད་ནང་གི་ཆུ། ཆུ་དེ་བོད་རང་ནས་ཐོན་གྱི་ཡོད་རེད། རེད་པ། བོད་རང་གི་ཆུ་རེད་ད་དེ། བོད་རང་གི་ཆུ་རེད། ད་ལྟ་ང་ཚོ་ཨིན་ཇི་ནང་སི་པི་རིང་ལབ་ཀྱི་འདུག་སི་པི་རིང་གི་ཆུ་ས་འོག་ནས་ཐོན་ཡ་ཅིག་ཡོད་པ། འོ་དེ་རེད། ཆུ་ས་འོག་ནས་ཐོན་ཡས་དེ་རེད། ཆུ་དེ་ཁོ་ཚོ་སྤྱིར་བཏང་ང་ཚོ་ནམ་རྒྱུན་ཡིན་ན་ཁོ་ཆུ་གཙང་མ་ཞེ་པོ་ཅིག་བཟོས། གློག་འཕྲུལ་ཆས་མང་པོ་ཞེ་པོ་ཅིག་བེད་སྤྱོད་བྱས་ཏེ་བྱེད་དགོས་ཀྱི་ཡོད་རེད་བ། བོད་པའི་ཆུ་འདི་ཆུ་གཞན་དག་དང་མ་འདྲ། ཆུ་རང་བཞིན་གྱིས་གཙང་མ་ཞེ་པོ་ཅིག་དམིགས་བསལ་གྱི་ད་ལྟའི་འདི་ཆུ་འདི་འབྱུང་ཁུངས་འདྲ་བོ་ཟིན་སོང་ན་འདི་དཔེ་གཙང་མ་ཡོད་རེད། ཆུ་དེ་གཙང་མ་ཞེ་པོ་ཅིག་ཡོད་པ་ཡིན་དུས་ཙམ་པ་ལ་ཡ་རྒྱ་མི་ལ་འདི་ཚོང་བརྒྱབ་པ་ཡིན་ནའི་ཚོང་འདི་གྱོང་ཆེ་ཡོད་མ་རེད། ད་གང་ལྟར་ཁེ་བཟང་ཞེ་པོ་ཤུགས་ཆེན་པོ་ཡོད་རྒྱུ་རེད། ཁོ་ལས་ཀ་མང་པོ་བྱེད་མ་དགོས་པ་ཅིག་ཆུ་འདི་རང་བཞིན་ཡག་པོ་ཡོད་རེད་བ། འདི་མ་ཚད་ཆུ་འདི་བོད་ནང་ལོགས་ནས་ཡོང་གི་ཡོད་པའི་དུས་ཙམ་པ། བོད་ནང་ལོགས་ཡོང་བསྡད་པའི་ཆུ་དེ་བོད་དེ་རྒྱ་མིའི་མངའ་ཁོངས་ཅིག་བར་ཆགས་བསྡད་ཡོད་རེད། ད་ལྟ་མངའ་ཁོངས་ཟེར་དུས་ཙམ་པ་དེ་ཡ་བཙན་བྱོལ་བྱས་པའི་གི་མངའ་ཁོངས་རེད་བ། གང་ལྟར་དེ་ང་ཚོ་ཡིན་ན་Occupied Country ལབ་ཀྱི་འདུག་བ། འདི་ཆགས་བསྡད་ཡོད་པ་བྱས། འདི་མ་ཚད་པའི་གི་ཨ་ནི་ད་ལྟ་ཡིན་ན་ལས་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་དཀའ་ངལ་ཡོད་བསྡད་པ། ད་ལྟ་ཡིན་ན་ཆོས་དང་རིག་གཞུང་རྒྱལ་བ་རིན་པོ་ཆེ་གི་སྐུ་པར་འཁྱེར་ཡིན་ནའི་དཀའ་ངལ་ཡོད་བསྡད་ཡ་གི་རྒྱལ་ཁབ་དེ་འདྲས་ཅིག་གཉའ་གནོན་བཏང་མཁན་གཞུང་ཅིག་གི་འོག་གི་ཨ་ནི་ས་ཆ་དེ་འདྲས་ཅིག་གི་ད་ཧ་གོ་རེད། ཆུ་གི་བཟོ་གྲྭ་དེ་འདྲས་ཅིག་ཁྱེད་རང་ཚོ་ལེན་པ་འདི་ཨ་ནི་ཁྱེད་རང་ཚོ་སོ་སོ་སོའི་གི་ཨ་ནི་འགན་ཁོ་རང་ཚོ་ད་གི་ཀོན་ཊྲི་བིའུ་ཊི་རུ་ཁག་སོ་སོ་སོའི་གི་ཁས་ལེན་མང་པོ་ཡོད་རེད་བ། ང་ཚོ་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་ཞུ་གི་ཡིན། ད་རྒྱལ་ཁབ་ག་འདྲས་ཅིག་ས་ཁ་ཆེ་བས་ནས་རྒྱལ་ཁབ་ག་འདྲས་ཅིག་མཉམ་དུ་ང་ཚོ་ཨ་ནི་ད་བཟོ་གྲྭ་ག་འདྲས་ཅིག་མཉམ་དུ་ང་ཚོ་གན་རྒྱ་བཞག་པ་ཡིན་ནའི་ཚོང་གི་གན་རྒྱ་བཞག་པ་ཡིན་ནའི་འགྲོ་བ་མིའི་ཐོབ་ཐང་ཡང་གུས་བརྩི་ཞུ་གི་ཡིན་ཟེར་གི་ཡིག་ཆ་ཞིག་ཡོད་རེད་ཁོ་རང་ཚོ། རྩ་འཛིན་ལངས་ཕྱོགས་དེ་རེད་བ། ད་གང་ལྟར་ལངས་ཕྱོགས་དང་འགལ་གྱི་འདུག་ཟེར་གི་རེད་བ། ལངས་ཕྱོགས་དེ་རེད། ད་ཚང་མ་སོ་སོ་རུ་ཁག་གི་ལངས་ཕྱོགས་ཡོད་རེད་བ། འགྲོ་བ་མིའི་ཐོབ་ཐང་སྒང་ལ། འོ་འདི་ད་དགག་བྱ་ཆགས་པ་རེད། གཅིག་དེ་རེད། གཉིས་པ་དེ་ལ་ཡ་ད་ལྟ་རྣམ་པ་ཚོས་དེ་ཡག་པོ་གཟིགས་ཡོད་ན་ད་ལྟ་TWR ལབ་ཀྱི་འདུག Tibet Water Resources ཟེར། དེ་གི་ལས་ཀ་གཉིས་ཡོད་རེད། གཅིག་ཁོང་ཚོ་ཆུ་བཏོན་ཡ་དེ་རེད། ཆུ་བཏོན་ཡ་དེ་བཟོ་གྲྭ་དེ་མིང་ལ་འདི་ཟེར་གི་རེད། ཁོང་ཚོ་5100ག་རེ་ཅིག་ཟེར་གི་རེད། གྷི་ལེ་ཤར་ག་རེ་ཟེར་གི་རེད། གཅིག་ཁོང་ཚོ་ཆང་བཏུང་གི་ཡོད་རེད་དེ། ད་ཆུ་དེ་འདྲ་བོ་ཅིག་ཡིན་སོང་ན་ཆང་ཟེར་ན་ང་ཚོ་བི་ཡར་ཟེར་གི་ཡོད་རེད། ང་ཚོ་ནམ་རྒྱུན་ཟེར་བི་ཇུ་བི་ཇུ་ཟེར་རེད། རྒྱ་མི་སྐད་ནང་ལ། ད་ཆུ་འདི་གི་ཀ་སི་ཊ་མར་མང་ཤོས་སུ་ར་ནི་རྒྱ་མི་གཞུང་གི་ལས་བྱེད་རེད། རྒྱ་ནག་ནང་ལ། ལགས་ལགས། རྒྱ་མི་གཞུང་གི་ལས་བྱེད་རེད། རྒྱ་ནག་གི་ད་ལྟ་གཞུང་གི་གནམ་གྲུ་ཨེར་ཅའི་ན་ཟེར་ཡ་རེད། འདི་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱ་མི་གི་རི་ལི་བཟོས་ཡོད་རེད་བ། ཁོང་ཚོ་རྒྱ་ནག་ནང་ལོགས་ལ་ཤུགས་ཆེན་པོ། འདི་རེད། དེ་ནས་མང་ཤོས་ཅིག་ག་པར་འགྲོ་གི་རེད་ཟེར་ན་རྒྱ་ནག་གི་ཚོགས་ཆེན་ཚོགས་རེད་བ། ཁོང་ཚོ་གྲོས་ཚོགས་ཀྱི། གྲོས་ཚོགས་ཀྱི་ཚོགས་ཆེན་ལ་མང་ཤོས་འགྲོ་སོང་བཏང་གི་ཡོད་རེད། དེ་མ་ཟད་གཞུང་གི་ད་ཚོགས་འདུ་ག་འདྲས་ཚོགས་པ་ནས་ཆུ་དེ་གཙོ་བོ་འགྲོ་གི་རེད། དམིགས་བསལ་གྱི་ཧོང་ཀོང་ཞུ་འགྲོ་གི་རེད་དེ་ཆུ་དེ། ཨ་ལས་ལགས་ལགས། སྔོན་མ་སྔོན་མ་སྐབས་ཅིག་ལ་ཧོང་ཀོང་ལ་ཡ་ཆུ་དེ་ཤུགས་ཆེ། ཧོང་ཀོང་ལ་ཆུ་བཙོང་ཡ་དེ་ཤུགས་ཆེ་བོད་ནས་ཉོ་གི་འདུག་བོད་ནས་འཁྱེར་ཡོང་གི་འདུག་ཟེར་གྱི་སྐད་ཆ་ཅིག་དར་ཡོད་རེད། དེ་སྔོན་ལོ་ཟེར་ཡ། དེ་ལྟ་དེ་འདྲ་ཙམ་པ་ལ་ཡ་གང་ལྟར་བོད་ནང་གི་ཆུ་ད་ལྟ་འདི་ནང་ལོགས་ཡག་པོ་གཟིགས་པ་ཡིན་ན་ཆུ་གི་བཟོ་གྲྭ་འདི་ནང་ཡག་པོ་གཟིགས་པ་ཡིན་ན་ཆུ་བོད་ནས་ཐོན་གྱི་ཡོད་རེད། བཏོན་ས་དེ་བོད་ནས་ཐོན་གྱི་ཡོད་རེད། བཟོ་ས་དེ་བོད་ནས་བཟོ་གི་ཡོད་རེད། བདག་པོ་ཚང་མ་རྒྱ་མི་རེད། ཊིམ་གྱི་མེ་ནེ་ཇར་ཆ་ཚང་རྒྱ་མི་རེད། ཨ་ནི་འདིའི་ནང་ལོགས་ལ་ཡ་སྦྱིན་བདག་ཆ་ཚང་རྒྱ་མི་རེད། ལས་ཀ་བྱེད་མཁན་ཆ་ཚང་རྒྱ་མི་རེད། ཕལ་ཆེར་སྒང་ལ་ཡ་ཡོད་པའི་གི་བོད་པའི་མིང་གང་ཅིག་མཐོང་ཡ་ཡོད་མ་རེད། དེའི་བྱེད་དུས་ཙམ་པ་དེ་ཅིག་ག་རེ་ཡིན་དགོས་རེད་ཟེར་ན་བོད་ནང་ལོགས་ལ་ཡ་བོད་པའི་གི་རི་སོར་སི་ལབ་དགོས་རེད། ད་གང་ལྟར་ཆུ་དང་ག་རེ་ཡིན་ནའི་ཁོ་གཏེར་ཁ་དང་ག་རེ་ཡིན་ནའི་བེད་སྤྱོད་བྱེད་པའི་དབང་དུ་བཏང་པ་ཡིན་ནའི་ཁོ་ཁེ་ཕན་རག་ས་དེ་རྒྱ་མི་ཡིན་པ་ཅིག་དང་བོད་པ་མིན་པ་དེ་འདི་ནང་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད་བ། ལགས་ལགས། གང་ལྟར་འཐབ་རྩོད་བཤད་ན་ང་ཚོས་ཅ་ལག་ཙམ་མ་བཟོས་ནས་མི་གཅིག་དང་མི་ཚུར་འཕྲོག་ཨ་ནི་འདི་ཚོང་རྒྱག་གི་ཡོད་པ། ང་ཚོས་ཁ་སྐད་ད་ཕལ་སྐད་འདྲ་བོ་བཤད་པ་ཡིན་ན། འོ་དེ་འདྲས་འདྲ་བོ་ཆགས་བསྡད་ཡོད། དེ་ཡིན་དུས་ཙམ་པ་ལ་འདི་བྱས་བཞག་པའི་གི་ད་ལྟ་བཟོ་གྲྭ་འདི་གི་བྱེད་སྟངས་འདི་དང་བཟོ་གྲྭ་འདི་གི་ད་གང་ལྟར་བདག་པོ་རྒྱ་ནག་གཞུང་ད་རྒྱ་ནག་གཞུང་གི་བདག་པོ་ཡིན་མ་རེད་དེ། གཞུང་རང་གི་ད་བདག་པོ་མ་རེད་དེ་ལས་ཡིན་པ་ཡིན་ནའི་ལས་གཞུང་གི་ད་ཆོག་མཆན་ཡོད་བསྡད་པའི་གི་བཟོ་གྲྭ་ཅིག་ཆགས་བསྡད་ཡོད་རེད་བ། འདི་ལྟ་བུའི་གཞུང་གི་ཆོག་མཆན་ཡོད་བསྡད་པའི་བཟོ་གྲྭ་འདི་གི་གན་རྒྱ་བཞག་ས་དེ་ལི་ཝར་པུལ་རེད། ལི་ཝར་པུལ་དེ་མང་གཙོའི་རྒྱལ་ཁབ་ནང་གི་ཨ་ནི་རྐང་རྩེད་སྤོ་ལོའི་རུ་ཁག་རེད། དེ་ལས་འགྲོ་བ་མིའི་ཐོབ་ཐང་སྒང་ཡང་དངོས་གནས་དྲང་གནས་ལངས་ཕྱོགས་ཤུགས་ཆེན་པོ་ཟིན་བསྡད་མཁན་ཅིག་དེ་ཡིན་ཙམ་པ་ལངས་ཕྱོགས་ཟིན་པ་དང་ཨ་ནི་དངོས་གནས་དྲང་གནས་དོན་དག་སྒང་ལ་ཡང་ཚོང་རྒྱབ་པ་གཉིས་པོ་གོ་རིམ་ཏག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 ་བསྡད་ཀྱི་ཡོད་མ་རེད་པ། དེ་མ་བསྡད་དུས་ཙམ་པ་ལ་ཡང་ཨ་ནི་དེ་ཏག་ཏག་བསྡད་ཀྱི་མེད་དུས་ཙམ་པ་ལི་ཝར་པུལ་རྐང་རྩེད་དེ་ཨིང་ལན་གྱི་ཚོགས་པ་ཡིན་ཏེ་རྐང་རྩེད་སྤོ་ལོའི་རུ་ཁག་ཡིན་ཏེ་ཨིང་ལན་ནང་ལོགས་ཡོད་བསྡད་པའི་གི་ཨ་ནི་གྲོས་ཚོགས་ཀྱི་འཐུས་མི་དེ་དམིགས་བསལ་གྱི་ཨ་ནི་རྒྱལ་སྤྱིའི་སྒང་ལ་ཡང་དོ་སྣང་ཡོད་བསྡད་མཁན་རྒྱལ་སྤྱིའི་སྒང་ལ་འགྲོ་བ་མིའི་ཐོབ་ཐང་སྒང་ལ་དོ་སྣང་ཡོད་བསྡད་མཁན་གྱི་དེ་སྐད་ཆ་དེ་ཡར་བསླང་ཡ་དེ་ཁོ་རང་ཚོའི་ལས་འགན་ཞིག་ཆགས་ཀྱི་ཡོད་རེད། དེ་ཤུགས་ཆེན་པོ་ཞིག་བྲིས་ཤག། རྒྱ་ནག་གཞུང་གི་དབང་སྒྱུར་འོག་ལ་བོད་མི་ཚོ་གང་བྱུང་གར་སོང་ཆ་མེད་དུ་འགྱུར་གྱི་ཡོད་པ་དང་། རྡུང་རྡེག་ཕོག་བཞིན་ཡོད་པ། ཁྲིམས་ཀྱི་བརྒྱུད་རིམ་གང་ཡང་མེད་པར་དོ་དམ་བཙོན་འཇུག་བྱས་པ་སོགས་ཀྱི་གནས་ཚུལ་ཅི་རིགས་ཡོང་གི་ཡོད་རེད་ཅེས་དང་། དེ་ག་ནང་བཞིན་རྒྱ་ནག་གཞུང་གི་བྱ་སྤྱོད་ལ་ངོ་རྒོལ་བྱས་པ་དང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་པ། ཏཱ་ལའི་བླ་མར་རྒྱབ་སྐྱོར་བྱས་པའི་རྣམ་འགྱུར་གསལ་སྟོན་བྱས་པ། ཐ་ན་སློབ་གྲྭ་ཁག་གི་ནང་ལ་བོད་ཀྱི་སྐད་ཡིག་བེད་སྤྱོད་ཡོང་ཐབས་ལ་འཐབ་རྩོད་བྱེད་མཁན་རིགས་ཡོངས་རྫོགས་རྒྱ་ནག་གཞུང་གིས་དོ་དམ་བཙོན་འཇུག་བྱེད་བཞིན་ཡོད་རེད་ཅེས་དང་། དེ་ག་ནང་བཞིན་རྒྱ་ནག་གཞུང་གིས་བོད་ནང་ལ་ཕྱི་ཕྱོགས་ཀྱི་གསར་འགོད་པ་དང་འགྲོ་བ་མིའི་ཐོབ་ཐང་རྟོག་ཞིབ་པ་འགྲོ་འོང་བྱེད་དུ་བཅུག་གི་ཡོད་མ་རེད་ཅེས་དབྱིན་ཇིའི་གྲོས་ཚོགས་འཐུས་མི་ཚོས་ཡི་གེ་བཏང་བའི་ནང་ལ་འཁོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་ཚོང་དོན་སྐུ་ཚབ་རྒྱ་ནག་ལ་འབྱོར་ཁ་ལ་ལ་རྒྱ་ནག་གི་སྲིད་བློན་ལི་ཁ་ཆང་གིས་རྒྱ་ནག་གི་ངོས་ནས་ཨ་མི་རི་ཀ་དང་ཚོང་འབྲེལ་སྐོར་གྲོས་བཟོ་རྒྱུའི་གྲ་སྒྲིག་ཡིན་ཟེར་ཡོད་སྐོར་ པད་མ་བདེ་ཆེན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཡོད་རྒྱུ་ཡིན། ཁ་སང་གཟའ་ཕུར་བུའི་ཉིན་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་ཨ་མི་རི་ཀའི་འགྲིམ་འགྲུལ་བློན་ཆེན་ཨེ་ལེན་ཆའོ་དང་ལྷན་པེ་ཅིང་ནང་འཚོགས་པའི་ཀྲོང་ནན་ཧའེ་འགོ་ཁྲིད་ཚོགས་ཆེན་གྱི་ནང་ལ་མཉམ་ཞུགས་བྱས་པའི་སྐབས་སུ། ཁོང་གིས་རྒྱ་ནག་གིས་ཨ་མི་རི་ཀ་དང་མཉམ་དུ་ཚོང་ལས་ཐོག་ལ་ཞི་འགྲིག་བྱེད་རྒྱུའི་སྒོ་མོ་ཕྱེ་ཡོད་ཅེས་བརྗོད་པ་དང་སྦྲགས། ཁོང་གིས་འབྲེལ་ཡོད་རྒྱལ་ཁབ་གཉིས་ནས་དཀའ་རྙོག་ཁག་གྲོས་མོལ་གྱི་ལམ་ནས་སེལ་ཐུབ་པ་བྱེད་དགོས་ཀྱི་ཡོད་པའི་འགྲེལ་བརྗོད་བྱས་ཡོད་རེད་ཅེས། རྒྱ་ནག་གི་གཞུང་གཉེར་གསར་ཤོག་ཁག་ནང་ལ་གནས་ཚུལ་སྤེལ་ཡོད་པ་རེད། ཡང་དེའི་བར་ན་རྒྱལ་སྤྱིའི་རོའི་ཊར་གསར་འགྱུར་ལས་ཁང་གིས་གནས་ཚུལ་སྤེལ་བའི་ནང་། རྒྱ་ནག་དང་ཨ་མི་རི་ཀའི་དབར་ཚོང་དང་འབྲེལ་བའི་ལས་དོན་ཐད་ལ་འཁོན་འཛིན་འཁྲུག་རྩོད་མི་ཡོང་བའི་ཞི་འགྲིག་གི་ལས་དོན་བྱེད་རྩིས་ཡོད་པའི་ཐོག་སྲིད་འཛིན་ཌོ་ནལ་ཁྲམ་གྱི་ནོར་སྲིད་དཔལ་འབྱོར་ལས་དོན་གྱི་མཐོ་རིམ་སློབ་སྟོན་པ་ལེ་རི་ཁ་ཏ་ལོ་ཡིས་ཁ་སང་གཟའ་ཕུར་བུའི་ཉིན་དེ་རང་ལ་གཏམ་བཤད་བྱས་པའི་ནང་། ད་ཆ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་ཚོང་ལས་ཐོག་ལ་དམག་འཁྲུག་གི་གནས་སྟངས་ཤིག་མི་འབྱུང་བའི་སྔོན་འགོག་བྱེད་ཐུབ་པའི་ལས་དོན་བྱེད་རྒྱུའི་སླད་དུ། མཐོ་རིམ་མི་སྣའི་དབར་ཚོགས་འཛོམས་བྱེད་རྒྱུ་ཡིན་པ་དང་། དེའི་སྐབས་སུ་ཚོང་དོན་གྱི་གྲོས་མོལ་ནང་ལ་ཡར་རྒྱས་ཀྱི་རྣམ་པ་ལྡན་པ་ཞིག་ཡོང་བར། ཁོང་གིས་རེ་བ་བཅང་གི་ཡོད་ལུགས་བརྗོད་པ་དང་སྦྲགས། ཨ་མི་རི་ཀས་རྒྱ་ནག་དང་མཉམ་དུ་ཚོང་འབྲེལ་གྱི་རྙོག་དྲ་ཇེ་མང་ཞིག་དྲང་རྒྱུ་ཡོད་པར་བརྟེན། དེ་དག་ཐོག་དཀའ་སེལ་ཡོང་བའི་ནང་ལ་དུས་ཚོད་ཡང་རིང་པོ་ཞིག་འགོར་སྲིད་པའི་འགྲེལ་བརྗོད་བྱས་ཡོད་པ་རེད། ཡང་ཁོང་གི་གཏམ་བཤད་དེ་ནི་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱི་གཞུང་ནས་རྒྱ་ནག་ལ་མཐོ་རིམ་མི་སྣའི་ཚོང་དོན་སྐུ་ཚབ་ཞིག་ཆེད་རྫོང་བྱེད་ལ་ཉེ་བའི་སྐབས་ལ་བརྗོད་པ་ཞིག་ཀྱང་ཆགས་ཀྱི་ཡོད་པ་རེད། ཚོང་དོན་གྱི་སྐུ་ཚབ་འཐུས་མིའི་ཚོགས་ཁག་དེའི་ནང་ལ་ཁྲམ་སྲིད་གཞུང་གི་ནོར་སྲིད་དཔལ་འབྱོར་ལྷན་ཁང་གི་འགན་འཛིན་ལེ་རི་ཁ་ཏ་ལོ་དང་། ཨ་མི་རི་ཀའི་དཔལ་འབྱོར་དྲུང་ཆེ་སི་ཊི་ཕེན་མེ་ནུ་ཆིན་དང་། སྲིད་འཛིན་གྱི་ཚོང་དོན་ལས་དོན་གྱི་སློབ་སྟོན་པ་པི་ཊར་ན་ཝ་རོ་དང་། ཨ་མི་རི་ཀའི་ཚོང་དོན་སྐུ་ཚབ་ཆེན་མོ་རོ་བར་ཊ་ལའིཊ་ཧའེ་ཛར་བཅས་ཕེབས་རྒྱུ་ཡིན་པ་དང་། ཁོང་རྣམ་པའི་ནང་ནས་སྐུ་ཞབས་ཁ་ཏ་ལོ་དང་སྐུ་ཞབས་མེ་ནུ་ཆན་གཉིས་ནི་རང་དབང་ཚོང་དོན་ལ་དགའ་ཞེན་ཆེ་བའི་དཔོན་རིགས་ཡིན་པ་དང་། ཕྱོགས་མཚུངས་ཁོང་གཉིས་ནི་སྲིད་འཛིན་ཁྲམ་གྱིས་རྒྱལ་ཁབ་གཉིས་ཕན་ཚུན་དབར་ཚོང་ལས་བྱེད་པའི་དཀའ་རྙོག་སེལ་ཕྱོགས་ཀྱི་སྲིད་ཇུས་དེར་དེ་ཙམ་གྱིས་མོས་མཐུན་གནང་མཁན་མིན་པའི་གྲས་ཡིན་པ་རེད། འོན་ཀྱང་དཔོན་རིགས་དེ་གཉིས་ཀྱིས་རྒྱ་ནག་དང་མཉམ་དུ་ཚོང་ལས་ཐོག་ལ་ཞི་འགྲིག་ལེགས་པོ་ཞིག་ཡོང་བའི་རེ་སྒུག་གནང་གི་ཡོད་འདུག་དེ་དང་ཕྱོགས་མཚུངས་ཁྲམ་སྲིད་གཞུང་གི་ཚོང་ལས་ཀྱི་སློབ་སྟོན་པ་པི་ཊར་ན་ཝ་རོ་ནི་རྒྱ་ནག་ལ་ཚོང་ལས་ཐོག་ལ་ཧ་ཅང་དོགས་ཟོན་ཆེན་པོ་བྱེད་མཁན་ཞིག་ཡིན་པ་རེད། ཁོང་རྣམ་པ་ལས་གྲུབ་པའི་ཨ་མི་རི་ཀའི་ཚོང་དོན་སྐུ་ཚབ་འཐུས་མི་དེ་གཟའ་འཁོར་རྗེས་མའི་ནང་ལ་པེ་ཅིང་ལ་ཐོན་སྲིད་པའི་གནས་སྟངས་ཤིག་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁ་སང་སྐུ་ཞབས་ཁ་ཏ་ལོ་ཡིས་ཕོ་བྲང་དཀར་པོའི་ནང་ལ་གསར་འགོད་པར་གཏམ་བཤད་གནང་བའི་ནང་ལ་ཡང་། ཁོང་རྣམ་པས་གལ་གནད་ཆེ་ཤོས་བརྩི་ཡ་དེ་ནི་ཨ་མི་རི་ཀའི་ཁེ་ཕན་སྒྲུབ་ཡ་དེ་ཡིན་པ་དང་། ཕྱོགས་མཚུངས་ཨ་མི་རི་ཀས་རྒྱ་ནག་གིས་ཨ་རི་དང་མཉམ་དུ་ཚོང་ལས་གཉེར་ཕྱོགས་ཀྱི་ནང་ལ་ཚུལ་མིན་གྱི་བྱ་སྤྱོད་ཇེ་མང་ཞིག་སྤེལ་ཡོད་སྟབས། གནད་དོན་མང་པོ་ཞིག་གི་ཐོག་ལ་གོ་བསྡུར་དང་འབྲེལ་རྙོག་དྲ་ཤོད་དགོས་ཀྱི་ཡོད་ན་ཡང་། མཐའ་བསྡོམས་དེར་དཀའ་རྙོག་དེ་དག་སེལ་ཐུབ་པ་བྱེད་ཡ་དེ་ནི་ང་ཚོའི་འདུན་པ་ཡིན་ཞེས་བརྗོད་ཡོད་པ་རེད། གང་ལྟར་ཉེ་བའི་དུས་ཀྱི་ནང་ལ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར་ནང་འདྲེན་གྱི་དངོས་ཟོག་ཐོག་ལ་སྒོ་ཁྲལ་ཕོན་ཆེ་འགེལ་རེས་བྱེད་རྒྱུའི་ཁ་དམག་ཤུགས་ཆེ་བརྒྱབ་ཡོད་ན་ཡང་། ད་ཆ་ཕན་ཚུན་དབར་ཞི་འགྲིག་བྱས་ཏེ་ཚོང་དམག་རྒྱག་རྒྱུ་ལས་གཡོལ་ཐབས་བྱེད་བཞིན་པ་དེ་ནི་གསལ་པོ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་ཀོ་རི་ཡ་ལྷོ་བྱང་གཉིས་ཀྱི་འགོ་ཁྲིད་ཀིམ་དང་མུན་གཉིས་བར། རྒྱལ་ཁབ་གཉིས་ཀྱི་ས་མཚམས་ལ་རྒྱལ་རབས་ལོ་རྒྱུས་ལྡན་པའི་མཇལ་འཕྲད་བཀའ་མོལ་གནང་བཞིན་ཡོད་པ་ལ། རྒྱལ་ཁབ་གཉིས་ཀྱི་མི་མང་ཚོས་མ་ཟད་རྒྱལ་སྤྱི་གི་དོ་སྣང་ཆེན་པོ་བཟོ་བཞིན་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཟིན་དུ་ཡོད་འོས་ཀྱི་ཡིན། དེ་ཡང་དེ་རིང་རེས་གཟའ་པ་སངས་ཉིན་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་དབར་ལོ་རྒྱུས་ཀྱི་དོན་སྙིང་ལྡན་པའི་མཇལ་མོལ་གནང་གི་ཡོད་པ་དང་། མཇལ་མོལ་དེ་ཡང་ལྷོ་བྱང་ཀོ་རི་ཡ་གཉིས་ཀྱི་བར་ས་མཚམས་ཡོད་ས་དྲག་པོའི་རྟེན་གཞི་གནས་མི་ཆོག་པའི་ཞི་བདེའི་ཁང་པ་ཟེར་བ་དེའི་ནང་ཉིན་རྒྱུན་གནང་རྒྱུ་ཡིན་པ་མ་ཟད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ལྷོ་ཀོ་རི་ཡའི་ས་མཚམས་བརྒལ་ཏེ་གྲོས་མོལ་དུ་བསྐྱོད་ཀྱི་ཡོད་པ་དེ་ནི་དེ་ དེ་སྔོན་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ལྷོ་ཀོ་རི་ཡའི་ས་ཐོག་ཏུ་བསྐྱོད་མྱོང་མེད་པའི་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་ཆགས་རྒྱུ་ཡིན་པ་རེད། གནས་ཚུལ་ཐོན་པར་གཞིགས་ན། ད་རེས་ཀྱི་ལྷན་ཚོགས་དེ་ནི་འདས་པའི་མི་ལོ་བཅུ་ཕྲག་གཅིག་ལྷག་གོང་ནས་ཕྱོགས་གཉིས་བར་ཆེས་མཐོའི་གྲོས་མོལ་བྱ་རྒྱུར་འབད་བརྩོན་བྱས་ཡོད་པ་དེ་ནས་ད་རེས་དངོས་སུ་བྱུང་བ་ཞིག་ཡིན་ལ། སྔོན་མ་ཕྱི་ལོ་2000་ལོར་ད་ལྟའི་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་གྱི་སྐྱེས་པ་ཁིམ་ཇོང་ཨིལ་དང་སྐབས་དེ་དུས་ཀྱི་ལྷོ་ཀོ་རི་ཡའི་སྲིད་འཛིན་ཁིམ་དའེ་ཇུང་གཉིས་བར་མཇལ་མོལ་ཐོག་མ་དེ་གནང་ཡོད་པ་མ་ཟད། ཡང་སྤྱི་ལོ་2007་ལོར་བྱང་ཀོ་རི་ཡའི་འགོ་ཁྲིད་དེ་དང་། སྐབས་དེ་དུས་ཀྱི་ལྷོ་ཀོ་རི་ཡའི་སྲིད་འཛིན་གསར་པ་རོ་མོ་ཧུན་གཉིས་བར་མཇལ་མོལ་གནང་ཡོད་པ་དེ་ནས་ད་རེས་ཀྱི་དེ་ཐོག་མ་དེ་ཡིན་ལ། ལྷག་དོན་དུ་བྱང་ཀོ་རི་ཡའི་འགོ་ཁྲིད་ནས་ལྷོ་ཀོ་རི་ཡའི་ས་མཚམས་བརྒལ་ཏེ་གྲོས་མོལ་དུ་བསྐྱོད་ཀྱི་ཡོད་པ་དེ་ནི་ལོ་རྒྱུས་ཐོག་ནས་ཐོག་མ་དེ་ཆགས་ཀྱི་ཡོད་པ་རེད། སྐབས་དེ་དུས་ལྷོ་བྱང་ཀོ་རི་ཡ་གཉིས་བར་གྱི་འགོ་ཁྲིད་ཐུག་འཕྲད་བྱུང་བ་དེ་ནས་ཕྱོགས་གཉིས་བར་དཔལ་འབྱོར་གྱི་མཉམ་ལས་ལ་ཕན་ཐོགས་བྱུང་ཡོད་ལ། དེས་མ་ཟད་ཕྱོགས་གཉིས་ཀྱི་ནང་མི་ཁ་བྲལ་དུ་ཕྱིན་པ་ཚོ་ནང་མི་ཐུག་འཕྲད་ཀྱི་གོ་སྐབས་ཤིག་བསྐྲུན་ཐུབ་ཡོད་སྟབས། ལྷོ་ཀོ་རི་ཡའི་སྲིད་འཛིན་སྐུ་ཞབས་ཁིམ་དའེ་ཇུང་ལ་འཛམ་གླིང་ནོ་བེལ་ཞི་བདེའི་གཟེངས་རྟགས་ཡང་ཐོབ་ཡོད་པ་སོགས་བཟང་ཕྱོགས་ཀྱི་འཕོ་འགྱུར་གང་ཙམ་ཕྱིན་ཡོད་པ་རེད། འོན་ཀྱང་ཕྱོགས་གཉིས་བར་གོ་མཚོན་མེད་པ་བཟོས་ཏེ་ཞི་བདེའི་གྲོས་མཐུན་ད་ལྟ་ཡང་བྱུང་མེད་པ་དེས། ད་ལྟ་བར་ཕྱོགས་གཉིས་བར་ལྷག་དོན་དུ་འདས་པའི་ཟླ་བ་འགའ་ཤས་གོང་འཐབ་འཛིང་ཡོང་རྒྱུའི་ཉེན་ཁ་ཡང་བྱུང་ཡོད་པ་རེད། ཡིན་ན་ཡང་ད་ལྟ་གནས་སྟངས་དེར་འགྱུར་བ་བསམ་ཡུལ་ལས་འདས་པ་ཞིག་ཕྱིན་ཏེ། ཆེས་མཐོའི་གྲོས་མོལ་དེའི་སྐབས་བཟང་ཕྱོགས་ཀྱི་འཕོ་འགྱུར་ག་འདྲ་ཞིག་ཏུ་འགྲོ་རྒྱུ་ཡིན་མིན་ཚང་མས་དོ་སྣང་བྱེད་ཀྱི་ཡོད་པ་རེད། སྐུ་ཞབས་ཇེམ་སི་ཁིམ་ཞུ་བ་ནི་ཨ་སན་སྲིད་བྱུས་ཉམས་ཞིབ་བསྟི་གནས་ཁང་གི་འགན་འཛིན་ཡིན་པ་དང་། ཁོང་གིས་བྱང་ཀོ་རི་ཡའི་འགོ་ཁྲིད་ཀྱི་བསམ་བློར་འགྱུར་བ་ཆེན་པོ་ཕྱིན་ཡོད་པ་དེ་ནི་ལྷོ་ཀོ་རི་ཡའི་ངོས་ནས་བྱང་ཀོ་རི་ཡ་ལ་དཔལ་འབྱོར་སོགས་གང་ཅིའི་རོགས་སྐྱོར་བྱས་པ་དེས་ཕན་ནུས་ཐོན་པ་ཞིག་རེད་ཅེས་འགྲེལ་བརྗོད་གནང་གི་ཡོད་ཀྱང་། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཁྲམ་གྱིས་ཨ་མི་རི་ཀས་སྣེ་ཁྲིད་བྱས་པའི་རྒྱལ་སྤྱི་ནས་བྱང་ཀོ་རི་ཡའི་ཐོག་དཔལ་འབྱོར་སོགས་ཀྱི་ཉེས་ཆད་ནན་པོ་བཀལ་ཡོད་པ་དེས་ཕན་ནུས་ཐོན་ཡོད་པ་རེད་ཅེས་ད་རེས་ཉེ་དུས་འགྲེལ་བརྗོད་དེ་འདྲ་ཞིག་གནང་ཡོད་པ་རེད། Now, a lot of promises have been made by North Korea over the years, but they've never been in this position. We have been very, very tough on maximum pressure. We have been very tough on ད་ལྟ་བར་དུས་ཡུན་རིང་པོའི་རིང་བྱང་ཀོ་རི་ཡ་ནས་ཁས་ལེན་མང་པོ་བྱས་ཡོད་ཀྱང་། དེ་དག་ཁ་དན་ཚིག་ལ་གནས་མེད་པ་རེད། འོན་ཀྱང་ང་ཚོས་དེ་སྔོན་བྱེད་མ་མྱོང་བའི་དཔལ་འབྱོར་གྱི་ཉེས་ཆད་དང་ས་མཚམས་ཁག་ནས་ཚོང་འབྲེལ་གྱི་དམ་དྲག་སོགས་མང་པོ་ནན་པོ་བྱས་ཡོད་པ་དེས། ད་ལྟ་ཕན་ནུས་ཐོན་ཏེ་གྲོས་མོལ་བྱ་རྒྱུའི་ཁས་ལེན་དེ་བྱས་པ་རེད་ཅེས་སྲིད་འཛིན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། ལྷོ་ཀོ་རི་ཡའི་མི་མང་ཚོའི་བསམ་ཚུལ་བསྡུ་ལེན་བྱས་པར་གཞིགས་ན། མི་མང་མང་ཆེ་བས་བྱང་ཀོ་རི་ཡ་ནས་ཁོ་ཚོའི་ཐོག་རྡུལ་ཕྲན་གྱི་གཏོར་རྒོལ་བྱེད་ཀྱི་རེད་སྙམ་པའི་འཇིགས་སྣང་བྱེད་ཀྱི་ཡོད་སྟབས། དེ་རིང་གི་ཆེས་མཐོའི་གྲོས་མོལ་དེའི་སྐབས། བྱང་ཀོ་རི་ཡའི་ངོས་ནས་རྡུལ་ཕྲན་གྱི་གོ་མཚོན་གྱི་ལས་གཞི་མེད་པ་དངོས་སུ་བཟོ་རྒྱུའི་ཁས་ལེན་ཡོང་རྒྱུའི་རེ་བ་དེ་སྐོམ་པ་ཆུ་འདོད་ལྟར་བྱེད་ཀྱི་ཡོད་རེད་ཅེས་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དེ་རིང་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་རྒྱ་ནག་གི་གྲོང་ཁྱེར་ཝུ་ནན་ནང་ལྷན་མོལ་གནང་རྒྱུ་ཡིན་པ་དེ། རྒྱ་དཀར་ནག་གི་འབྲེལ་བ་ལ་ཡར་རྒྱས་སོང་བ་གི་རྣམ་པ་ལ་ངོས་འཛིན་བཟོ་བཞིན་ཡོད་སྐོར་ས་གནས་ཁག་ལ་ཐོན་པའི་གནས་ཚུལ་ཁག་གཞིར་བཟུང་ནམ་མཁའ་བསྟན་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་ཐད་ཡོད་རྒྱུ་ཡིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་དེ་རིང་རེས་གཟའ་པ་སངས་དང་སང་ཉིན་རེས་གཟའ་སྤེན་པའི་ཉིན་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ནང་མོལ་ཆེད་ཐུག་འཕྲད་གནང་རྒྱུ་ཡིན་པ་དེ་སྔ་ལོ་རྒྱལ་ཁབ་གཉིས་བར་ས་མཚམས་ས་ཁུལ་ནང་དངངས་འཚབ་ཅན་གྱི་གག་རྐྱང་གནས་ཚུལ་བྱུང་བ་ཐེ་བའི་གནད་དོན་མང་པོ་ཞིག་དང་འབྲེལ་བའི་དཀའ་རྙོག་ཅན་གྱི་འབྲེལ་ལམ་ཡོད་པ་དེ་བསྐྱར་སྒྲིག་བྱ་རྒྱུ་ཡིན་པ་གནད་དོན་ཐོག་མཁས་པ་འགའ་ཞིག་གིས་ཡིད་ཆེས་གནང་གི་ཡོད་པ་དང་། འཛམ་གླིང་གི་མི་འབོར་ཆེ་ཤོས་རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་བར་མཇལ་མོལ་དེ་རྒྱ་ནག་གི་ཧུའུ་པེ་ཞིང་ཆེན་གྱི་རྒྱལ་ས་ཝུ་ཧན་ནང་འཚོགས་རྒྱུ་ཡིན་པ་རེད་འདུག། ཡུལ་གཉིས་བར་ས་མཚམས་ཀྱི་འགག་རྐྱང་གནས་ཚུལ་ཞི་བའི་ངང་མཇུག་སྒྲིལ་བྱས་ནས་ཟླ་བ་8་ཙམ་ལས་མ་ཕྱིན་གོང་སྐུ་ཞབས་མོ་དི་དང་སྐུ་ཞབས་ཞི་བར་དེ་འདྲའི་ནང་མོལ་གྱི་ཆེས་མཐོའི་ལྷན་ཚོགས་གནང་རྒྱུ་མི་སྲིད་པ་ཞིག་ཡིན་ནའང་། རྒྱལ་ཁབ་གཉིས་ཀྱི་འགོ་ཁྲིད་ནས་རང་ཡུལ་གྱི་རྒྱལ་ས་ནས་ཐག་རིང་རྒྱ་ནག་གི་དབུས་ཕྱོགས་གྲོང་ཁྱེར་ཝུ་ཧན་ནང་རྒྱུས་སྟོན་ཕྱག་རོགས་སམ་ཚོགས་འདུའི་གྲོས་གཞི་མེད་པར་ཕྱོགས་གཉིས་བར་མི་མཐུན་པ་ཆེ་རུ་འགྲོ་གི་ཡོད་པ་དེའི་སྐོར་བཀའ་བསྡུར་གནང་རྒྱུའི་དུས་ཚོད་འདང་ངེས་ཡོང་རྒྱུ་ཡིན་པ་རེད། སྔ་ལོའི་ཕྱི་ཟླ་8པའི་ནང་ས་མཚམས་ཀྱི་རྩོད་གླེང་མེད་པར་བཟོས་པའི་རྗེས་ཕྱི་ཟླ་9པའི་ནང་བྷ་ར་ཟིལ་དང་ར་ཤི་ཡ། རྒྱ་གར། རྒྱ་ནག་དང་ལྷོ་ཨ་ཧྥེ་རི་ཀའི་འགོ་ཁྲིད་རྣམ་པའི་ཆེས་མཐོའི་ལྷན་ཚོགས་སྐབས་སྲིད་བློན་མོ་དི་དང་སྲིད་འཛིན་ཞི་བར་འབྲེལ་བ་བྱུང་ཡོད་པ་དང་། དེ་རྗེས་རྒྱ་གར་གྱི་ཕྱི་འབྲེལ་དྲུང་ཆེ་དང་རྒྱལ་ཡོངས་བདེ་འཇགས་སློབ་སྟོན་པ། དེ་བཞིན་ཕྱི་འབྲེལ་དང་རྒྱལ་སྲུང་བློན་ཆེན་ཐེ་བའི་རྒྱ་གར་གྱི་མཐོ་རིམ་དཔོན་རིགས་མང་པོ་ཞིག་རྒྱ་ནག་ལ་གཞུང་འབྲེལ་ཕེབས་ཡོད་པ་མ་ཟད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་མི་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བའི་དུས་དྲན་སྲུང་བརྩི་བྱ་རྒྱུ་ཡིན་པ་དེའི་ནང་གཞུང་འབྲེལ་དཔོན་རིགས་མཉམ་ཞུགས་གནང་རྒྱུ་མིན་པ་རྒྱ་གར་གཞུང་གིས་མི་སྣ་སོ་སོར་ཡིག་ཆུང་བཏང་ཡོད་པ་དང་། གནད་དོན་འདིས་རྒྱ་གར་གྱིས་རྒྱ་ནག་ལ་ཁ་ཁུ་སིམ་པོའི་བརྡ་ལན་སྤྲད་པ་སོགས་རྒྱ་གར་ཕྱོགས་ནས་རྒྱ་ནག་ལ་ཞི་འགྲིག་གི་མཚོན་རྟགས་གསལ་སྟོན་བྱས་ཡོད་པ་མ་ཟད། སྐུ་ཞབས་ཞི་ཅིན་ཕིང་རྒྱ་ནག་གི་སྲིད་འཛིན་ལ་བསྐྱར་འདེམས་བྱུང་བ་དེར་སྲིད་བློན་མོ་དི་གིས་དགའ་བསུའི་འཚམས་འདྲི་གནང་བའི་ཐོག་དེ་ཡིས་རྒྱ་ནག་མི་མང་ཡོངས་ཀྱིས་ཞི་ཅིན་ཕིང་ལ་རྒྱབ་སྐྱོར་ཡོད་པ་སྟོན་གྱི་ཡོད་པའི་སྐོར་སྲིད་བློན་ན་རེན་དྲ་མོ་དི་ཡིས་གསུངས་ཡོད་པ་རེད། རྒྱ་ནག་གིས་དེར་ལན་འཇལ་ཐོག་རྒྱ་གར་ཕྱོགས་སུ་རྒྱུག་པའི་ཆུ་བོའི་གནད་དོན་དཔྱད་ཞིབ་རེའུ་མིག་མཉམ་སྤྱོད་བྱ་རྒྱུ་འགོ་འཛུགས་བྱ་རྒྱུ་དང་། རིམ་པ་དམའ་བའི་དམག་སྦྱོང་བསྐྱར་དུ་འགོ་འཛུགས་བྱ་རྒྱུའི་དང་ལེན་བྱས་ཡོད་པ་དང་། བྱ་གཞག་གཉིས་ཀ་སྔ་ལོའི་དཀའ་ཚེགས་རྗེས་མཚམས་འཇོག་བྱས་ཡོད་པ་རེད། རྒྱ་གར་དང་རྒྱ་ནག་དབར་ཞི་འགྲིག་བྱ་རྒྱུའི་རྒྱུ་མཚན་འགའ་ཤས་ཡོད་པ་དང་། ཐོག་མ་དེ་སྔ་ལོ་ཡུལ་གཉིས་བར་གྱི་དཀའ་ཚེགས་དེ་འབྲེལ་ལམ་ནང་ཧ་ཅང་ཉེན་ཚབས་ཆེ་བའི་འཕེལ་རིམ་ཞིག་དང་། དངངས་འཚབ་དེ་སྟངས་འཛིན་འོག་འཇོག་དགོས་པ་མ་ཟད། ལྷག་པར་དུ་ཕྱི་ལོ་2019ལོར་རྒྱ་གར་ནང་རྒྱལ་ཡོངས་འོས་བསྡུ་ཆེན་མོའི་དུས་ཚོད་ཡིན་པ་དེ་གནད་དོན་ཞིག་ཆགས་ཡོད་པའི་ཐོག་རྒྱ་ནག་གི་དཔལ་འབྱོར་དེ་རྒྱ་གར་ལས་ལྡབ་ལྔ་ཆེ་བ་དང་། རྒྱལ་སྲུང་ཐོག་འགྲོ་གྲོན་དེ་ལྡབ་གསུམ་གྱིས་མང་བ་ཡོད་པ་རེད། གནད་དོན་གཉིས་པ་དེ་པ་ཀི་སི་ཐན་ནང་རྟེན་གཞི་བྱས་པའི་འཇིགས་སྐུལ་ཚོགས་སྡེ་ཁག་ཐོག་གནོན་ཤུགས་སྤྲོད་རྒྱུ་དང་། རྡུལ་ཕྲན་གྱི་ཚོང་ལས་སྟངས་འཛིན་བྱས་པའི་སྒྲིག་འཛུགས་རྡུལ་ཕྲན་མཁོ་སྤྲོད་ཚོགས་སྡེའི་ནང་རྒྱ་གར་མཉམ་ཞུགས་བྱེད་ཐུབ་རྒྱུ་ལྟ་བུའི་རྒྱ་ནག་གི་བྱེད་སྒོ་འགག་རྩ་ཡིན་པའི་གནད་དོན་འགའ་ཤས་ནང་རྒྱ་ནག་གི་མཉམ་ལས་ཐོབ་རྒྱུ་རྒྱ་གར་གྱིས་རེ་བ་བྱེད་ཀྱི་ཡོད་པ་རེད། གནད་དོན་གསུམ་པ་དེ་འཛམ་གླིང་གི་ཆབ་སྲིད་ནང་ཉེན་མེད་ཀྱི་དུས་ཡུན་དེར་རྒྱ་གར་གྱིས་ཡ་ལན་བྱེད་ཀྱི་ཡོད་པ་དང་། རྒྱ་གར་གྱི་བློ་འཚབ་དེ་ནི་བྱང་ཀོ་རི་ཡའི་དཀའ་ཉེན་དང་ར་ཤི་ཡའི་གནད་དོན། དེ་བཞིན་ནུབ་ཕྱོགས་དང་ར་ཤི་ཡའི་བར་འབྲེལ་ལམ་ལ་ཁ་བྲལ་གྱི་གནས་ཚུལ་བྱུང་བའི་རྐྱེན་རྒྱ་ནག་གིས་ཨ་མི་རི་ཀ་དང་རྒྱ་གར་གཉིས་ཀ་དང་འབྲེལ་བ་བྱ་རྒྱུ་ཡིན་པ་དེ་ཡིན་པ་རེད། དེ་དང་ཕྱོགས་མཚུངས་རྒྱ་ནག་ལ་ཡང་ཁེ་ཕན་ཡོད་པ་དང་། སྔ་ལོ་རྒྱ་གར་གྱིས་ཨེ་ཤི་ཡ་དང་ཡུ་རོབ་བར་མཐུད་པའི་རྨང་གཞིའི་འཛུགས་སྐྲུན་མ་འཛུགས་ལས་དོན་གཞི་རྒྱ་ཆེ་བའི་ལས་གཞི་རྒྱུད་དང་ལམ་གཅིག་ཟེར་བའི་རྒྱ་ནག་གིས་གལ་གནད་ཆེན་པོ་འཛིན་པའི་ལས་འཆར་དེ་ཡོངས་གྲགས་ཀྱིས་ངོས་ལེན་མ་བྱེད་མཁན་དེ་རྒྱ་གར་གཅིག་པུ་ཡིན་པ་རེད། ཉེ་བའི་ཆར་ཁོང་གིས་རྒྱ་ནག་གི་དཔལ་འབྱོར་ལས་གཞི་དེར་ཨ་མི་རི་ཀ་དང་ཉི་ཧོང་། ཐ་ན་ཡུ་རོབ་མཉམ་འབྲེལ་ཡུལ་ཁག་ཚོས་ཀྱང་ཡིད་ཆེས་མེད་པའི་གནས་ཚུལ་ཆེན་པོ་གསལ་སྟོན་བྱས་ཡོད་པར་སོང་། གཞི་རྒྱ་ཆེ་བའི་རྒྱ་ནག་གི་འཛུགས་སྐྲུན་ལས་གཞི་དེར་རྒྱ་གར་གྱིས་མི་འདོད་པའི་གནས་ཚུལ་ཆུང་དུ་བཟོ་རྒྱུ་རྒྱ་ནག་གིས་འདོད་པ་བྱེད་ཀྱི་ཡོད་པ་རེད། དེ་བས་ལོ་ངོ་བཅུ་ཕྲག་གཅིག་ཙམ་རྗེས་རྒྱལ་ཁབ་བཞི་ལྡན་ཟེར་བའི་རྒྱ་གར་དང་ཨ་མི་རི་ཀ། ཉི་ཧོང་དང་ཨོ་སི་ཀྲི་ལི་ཡའི་ཚོགས་འདུ་དེ་སྔ་ལོ་འཚོགས་པ་དང་། ཁོང་ཚོས་རྒྱ་ནག་གི་བརྒྱུད་ལམ་གཅིག་ཟེར་བའི་དཔལ་འབྱོར་ལས་གཞི་ལ་གདམ་ག་གཞན་ཞིག་འཚོལ་རྒྱུའི་ཐུན་མོང་གི་འབད་བརྩོན་དེར་ཡང་རྒྱ་ནག་གིས་བློ་འཚབ་བྱེད་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་སྲིད་བློན་མོ་དི་དང་འབྲེལ་བ་དམ་ཟབ་བྱས་པ་དེ་ཡིས་རྒྱ་གར་ཨ་མི་རི་ཀ་དང་ཨ་མི་རི་ཀའི་མཐུན་ཕྱོགས་ཀྱི་ཕྱོགས་སུ་འགྲོ་བ་དེ་དལ་དུ་གཏོང་རྒྱུ་སྲིད་འཛིན་ཞི་ཅིན་ཕིང་གིས་རེ་བ་བྱེད་ཀྱི་ཡོད་པ་རེད། དེ་ལྟར་ཡིན་ནའང་འདི་རྒྱལ་ཁབ་གཉིས་བར་འབྲེལ་བ་སླར་གསོ་ཞིག་ལ་བརྗོད་རྒྱུ་སྔ་དྲགས་པ་ཞིག་དང་། གང་ཡིན་ཟེར་ན་རྒྱལ་ཁབ་གཉིས་ཀྱི་ད་ལྟའི་འགྲན་བསྡུར་དེ་ས་མཚོ་གནམ་གསུམ་ནང་སྔར་ལས་ཤུགས་ཆེ་བ་ཡོད་པ་རེད། གསལ་སྟོན་བྱས་པའི་གོང་གི་མི་མཐུན་པའི་གནད་དོན་དེ་ཚོ་རྒྱ་གར་དང་རྒྱ་ནག་གི་འགོ་ཁྲིད་གཉིས་ནས་ཞལ་བཟང་པོའི་བཀའ་བསྡུར་གནང་རྒྱུར་ཚོགས་འདུ་ཚོགས་ཡུལ་ཝུ་ཧན་གྱི་བློས་གཏད་ཁོར་ཡུག་གིས་ཕན་ཐོགས་བསྐྲུན་རྒྱུ་ཡིན་པ་མ་ཟད། ཕྱོགས་གཉིས་བར་དེ་བས་ཞི་འཇམ་གྱི་གནས་ཚུལ་ཞིག་མཐོང་སྲིད་པའི་སྐོར་བི་བི་སི་གསར་འགྱུར་ལས་ཁང་གིས་སྤེལ་བའི་གནས་ཚུལ་ནང་བརྗོད་ཡོད་པ་རེད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་ཀོ་རི་ཡ་ཕྱེད་གླིང་གི་གནད་དོན་སྐོར་འབྲེལ་ཡོད་བྱང་ཀོ་རི་ཡ་མཉམ་པོ་ཆེས་མགྱོགས་མགྱོགས་སྐད་ཆ་བཟོ་རྒྱུ་གི་འཆར་གཞི་འགོད་བཞིན་ཡོད་དུས། ར་ཤི་ཡ་དང་རྒྱ་ནག་ཉི་ཧོང་སོགས་ཀྱི་འབྲེལ་ཡོད་དྲུག་གིས་དེ་སླར་གསོ་བགྱིད་རྒྱུ་བསམ་བཞིན་ཡོད་སྐོར་བློ་བཟང་བསྟན་པ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་གྱི་གཟིགས་དེ་ཡོད་རྒྱུ་ཡིན། བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇུང་ཨུན་དང་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་དབར་སྤྱི་ཟླ་4པའི་ཚོགས་འདུའི་སྐབས་ལོ་བཅུ་ཕྲག་མང་པོའི་རིང་གི་དཀའ་རྙོག་གཙོ་བོར་གོ་བསྡུར་དང་། དེ་རྗེས་སྤྱི་ཟླ་5པའམ་དྲུག་པའི་ནང་སྲིད་འཛིན་ཌོ་ནལ་ཁྲམ་དང་ལྷན་ཚོགས་ཚུགས་པ་ཡིན་ཞིང་། ཉེ་བའི་རིང་བྱང་ཀོ་རི་ཡས་མེ་ཤུགས་འཕུར་མདེལ་རིམ་པ་དང་རྡུལ་ཕྲན་ཚོད་ལྟ་བྱས་ཏེ་དངངས་སྐྲག་གང་ཆེར་གྱུར་པ་མ་ཟད། རྒྱལ་སྤྱིའི་ཡ་ལན་ཆེད་དཔལ་འབྱོར་བཀག་སྡོམ་དང་། ཕིོན་ཆང་ནང་དགུན་དུས་ཀྱི་རྒྱལ་སྤྱིའི་ཨོ་ལིམ་པིག་རྩེད་འགྲན་ཚུགས་པའི་སྐབས་ལྷོ་བྱང་ཀོ་རི་ཡ་དབར་འབྲེལ་བ་འགོ་ཚུགས་པ་ཡིན་པ་རེད། ཉམས་ཞིབ་པས་བརྗོད་གསལ། ཆེས་མཐོའི་ལྷན་ཚོགས་དེ་ནས་ཀོ་རི་ཡ་ཕྱེད་གླིང་ཁུལ་དུ་རྡུལ་ཕྲན་གོ་མཚོན་མེད་པ་ཐེ་བའི་བག་མོལ་བྱེད་རྒྱུར་གོ་སྐབས་ཡོང་བར་རེ་བ་དང་། ཡིན་ནའི་གྲོས་མོལ་ནང་ཞུགས་མཁན་གནད་ཆེ་བ་སོ་སོར་བདེ་སྲུང་དང་། ཁ་ཤས་ཀྱིས་ཕྱི་ལོ་2009ལོར་བར་མཚམས་ཆད་པའི་ རྒྱལ་ཁབ་དྲུག་གི་ལྷན་ཚོགས་བསྐྱར་དུ་ཚུགས་དགོས་པར་འདོད་པ་དང་། གྲོས་བསྡུར་སྐབས་གནོན་ཤུགས་བྱེད་མཁན་གང་ཉུང་དགོས་འདོད་བྱེད་པ་ཡིན་ཞིང་། འགན་ཆེ་བའི་རྒྱལ་ཁབ་རེ་རེས་གྲོས་བསྡུར་དེ་ནས་ག་རེ་དགོས་མིན་དང་། རྒྱ་ནག་གིས་ཨ་མི་རི་ཀ་དང་། ལྷོ་བྱང་ཀོ་རི་ཡ། རྒྱ་ནག་ཡང་ན་ཚོགས་པའམ་རྒྱལ་ཁབ་དྲུག་གི་ཚོགས་འདུ་བཙུགས་དགོས་པར་འདེད་སྐུལ་བྱེད་པ་ཡིན་པ་རེད། རྒྱ་ནག་གིས་བྱང་ཤར་རྒྱུད་ཀྱི་བདེ་སྲུང་དང་ཀོ་རི་ཡ་ཕྱེད་གླིང་རྒྱུད་ཀྱི་ས་ཆ་ཉེ་ཤོས་ཡིན་པ་བཤད་དེ། ཚོགས་འདུའི་ནང་འགན་ལེན་མཁན་ཞིག་ཏུ་འགྱུར་རྒྱུར་འདོད་པ་དང་། རྒྱ་ནག་གཞུང་འཛིན་གསར་ཁང་གིས་ལྷོ་ཀོ་རི་ཡའི་སྲིད་འཛིན་དང་ཌོ་ནལ་ཁྲམ་བར་གྲོས་བསྡུར་བྱེད་པའི་གོང་དུ། ཟླ་བ་སྔོན་མ་སྲིད་འཛིན་ཞི་ཅིན་ཕིང་གིས་མགྲོན་འབོད་བྱས་ཏེ་ཁིམ་པེ་ཅིང་ལ་བསྐྱོད་པ་མ་ཟད། རྒྱ་ནག་གིས་ཀོ་རི་ཡ་ཕྱེད་གླིང་རྒྱུད་དུ་རྒྱལ་ཁབ་ཁེ་ཕན་བསྒྲུབ་རྒྱུར་ལམ་ལྷོང་གང་ཡང་བྱུང་བ་ངོས་འཛིན་པ་ཡིན་པ་རེད། ཨ་མི་རི་ཀའི་ནུས་ཤུགས་ཆེ་བའི་དམངས་གཙོའི་ལམ་ལུགས་འགོག་ཐབས་ཀྱི་རྩབ་ལྟ་བུར་བཞག་སྟེ། རྒྱ་ནག་གིས་དེ་ཁུལ་གྱི་དབང་ཆར་གློ་བུར་དཀྲོག་རྐྱེན་མི་ཡོང་བའི་དུས་ཚོད་རིང་དུ་གཏོང་ཐབས་དང་སྦྲགས། བྱང་ཀོ་རི་ཡ་ལ་ཆབ་སྲིད་དང་འཐབ་ཇུས་ཀྱི་འགུལ་སྐྱོད་བྱེད་པའི་ས་ཆ་སྤྲོད་ཀྱི་ཡིན་ཞིང་། པེ་ཅིང་གིས་རྒྱུན་དུ་རྒྱལ་ཁབ་དྲུག་གི་གྲོས་བསྡུར་དགོས་རྒྱུར་འདེད་སྐུལ་བྱེད་པ་ཡིན་རུང་། ཉམས་ཞིབ་པ་ཚོས་ད་ལྟའི་ཆར་རྒྱལ་ཁབ་བཞིའི་གྲོས་བསྡུར་ཚུགས་རྒྱུར་རེ་བ་དང་། ར་ཤི་ཡ་དང་ཉི་ཧོང་སྟོབས་ཤུགས་ཆེ་བ་དང་། འགན་ཡོད་པའི་རྒྱལ་ཁབ་གྲས་ཡིན་རུང་། ར་ཤི་ཡ་དང་ཉི་ཧོང་རྡུལ་ཕྲན་གོ་མཚོན་ལ་སོགས་པའི་གནད་དོན་མང་པོའི་གོ་བསྡུར་ནང་དགོས་འདོད་མེད་པ་རེད། ཁ་ན་གི་ཁྲིན་ཚུའུ་ཐེབས་རྩ་ཁང་གི་འཛམ་གླིང་གི་རྡུལ་ཕྲན་འཐབ་ཇུས་པ་ཁྲའོ་ཁྲོང་གིས། རྒྱ་ནག་དེ་ཁོངས་སུ་ཡོད་ཕྱིན་བཞིའམ་དྲུག་ལ་ཁྱད་པར་གང་ཡང་མེད་པ་དང་། དུས་སྐབས་འདིར་རྒྱ་ནག་གིས་ཐད་ཀར་གྲོས་བསྡུར་མང་བ་ཐུབ་རྒྱུར། རྒྱལ་ཁབ་བཞིའི་ལྷན་ཚོགས་ཚུགས་རྒྱུར་འདེམས་ཀ་བྱས་པ་རེད་ཅེས་དང་། ཀོ་རི་ཡ་ཕྱི་འབྲེལ་བརྒྱུད་SCMP་གསར་ཁང་ལ་བརྗོད་དོན། ཟླ་བ་སྔོན་མ་ཤིའི་ངོ་ཚབ་ཡང་ཤི་ཆི་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ལ་ཐུག་པར་བསྐྱོད་པའི་སྐབས། ཀོ་རི་ཡ་ཕྱེད་གླིང་གི་གྲོས་མོལ་ཁོངས་སུ་རྒྱལ་ཁབ་བཞི་ཞུགས་རྒྱུ་མིང་འབོད་བྱས་པ་མ་ཟད། རྡུལ་ཕྲན་གྱི་སྐོར་ཨ་མི་རི་ཀ་དང་བྱང་ཀོ་རི་ཡ་གྲོས་མོལ་བྱེད་རྒྱུ་གནད་འགག་ཆེ་བ་བཤད་ཡོད་པ་རེད། ཡང་གནས་ཚུལ་ཐོན་པར་བྱས་ན། ཡང་གིས་གྲོས་བསྡུར་གང་འདྲ་ཞིག་ཡིན་རུང་། པེ་ཅིང་དེ་ཁོངས་དངོས་སུ་ཚུགས་དགོས་པ་གལ་ཆེ་བ་དང་། རྒྱ་ནག་གིས་བྱང་ཀོ་རི་ཡའི་གཞུང་འཛིན་པར་བདེ་སྲུང་འགན་ལེན་ཐོག་ཀོ་རི་ཡ་ཕྱེད་གླིང་རྒྱུད་དུ་རྡུལ་ཕྲན་རྩ་མེད་བཟོ་དགོས་པ་བཤད་ཡོད་པ་རེད། ཨ་མི་རི་ཀས་དེ་ཁུལ་དུ་རྒྱ་ནག་གི་དབང་ཤེད་ཆེ་བ་དང་། རྒྱ་ནག་ནུས་ཤུགས་ཆེ་བར་གྱུར་ན། ཨ་མི་རི་ཀས་སྣེ་ཁྲིད་པའི་འཛམ་གླིང་གི་སྒྲིག་གཞིར་འགྱུར་བ་འགྲོ་བར་ཉེན་ཁ་ཆེ་བ་འགོག་ཐབས་གཙོ་བོ་དང་། ཨོ་བྷ་མ་ཆབ་སྲིད་འཛིན་རྒྱུའི་སྐབས་ཨེ་ཤི་ཡ་གལ་ཆེར་ངོས་འཛིན་པ་དང་སྦྲགས། ཨེ་ཤི་ཡ་ཁུལ་དུ་རྒྱ་ནག་གི་གནོན་ཤུགས་གང་ཆེར་འགྲོ་བཞིན་པར་གདོང་ལེན་བྱེད་རྒྱུ་གལ་ཆེར་ངོས་འཛིན་པ་ཡིན་ཞིང་། ལྷོ་ཀོ་རི་ཡའི་ཟླ་སྒྲིལ་ལས་ཁུངས་ནང་ལས་ཀ་བྱེད་མྱོང་བ་ཞིག་གིས། ཨ་མི་རི་ཀས་ཐད་ཀར་རྒྱལ་ཁབ་གསུམ་བར་གྲོས་མོལ་བྱེད་རྒྱུར་འདོད་པ་དང་། རྒྱ་ནག་ཚོགས་འདུའི་ཁོངས་སུ་མེད་ན། ཨ་མི་རི་ཀས་པེ་ཅིང་གི་གནོན་ཤུགས་མང་དུ་འགྲོ་སྟངས་ལ་ཞིབ་འཇུག་བྱེད་རྒྱུར་གོ་སྐབས་ཡངས་པོ་བཤད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་འབར་རྫས་འཕེན་བྱེད་དམག་འཐབ་གནམ་གྲུ་B-52་རྟགས་ཅན་རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་མཚོ་ཁ་གི་མཁའ་དབྱིངས་ལ་འཕུར་སྐྱོད་བཟོས་ཡོད་པ་དང་། ཧོང་ཀོང་ནང་གི་ཆབ་སྲིད་དབྱེ་ཞིབ་པ་ཁོ་ཚེ་གིས་ཨ་མི་རི་ཀས་རྒྱ་ནག་གིས་ཐའེ་ཝན་ལ་དྲག་ངར་བཟོ་བཞིན་ཡོད་པ་དེ་ཚོད་ཚོད་ཁ་བསྡད་ཡོད་པ་དང་། ལྷོ་རྒྱ་ནག་རྒྱ་མཚོ་ཁུལ་ལ་རང་དབང་མཚོ་འགྲུལ་འགན་སྲུང་བཟོ་རྒྱུ་ཡིན་པ་ར་རྡོག་གཏོང་རྒྱུ་ལ་དམིགས་པ་ཡིན་པ་ངོས་འཛིན་བཟོ་བཞིན་ཡོད་སྐོར་བདེ་ཆེན་རྒྱ་མཚོ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུས་ཏེ་ཡོད་རྒྱུ་ཡིན། ཐའེ་ཝན་གྱི་མཉམ་འབྲེལ་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་བཤད་དོན། ཟླ་བ་4་པའི་ཚེས་24་ཉིན་ཨ་མི་རི་ཀའི་མཁའ་དམག་གི་འབར་མདེལ་ཡུག་གཅིག་གི་གནམ་གྲུ་B-52་ཟེར་བའི་གནམ་གྲུས་རྒྱ་ནག་གི་ཀོང་ཏུང་ཞིང་ཆེན་གྱི་མཚོ་ཁའི་མཁའ་དབྱིངས་ཀྱི་སྤྱི་ལེ་250་སར་འཕུར་སྐྱོད་བྱས་པའི་རྗེས་ལ་ཕྱིར་ལོག་བྱས་ཡོད་པ་རེད། ཧོང་ཀོང་གི་གསར་ཁང་གིས་གནས་ཚུལ་དེའི་སྐོར་སྤེལ་བའི་སྐབས་བརྗོད་དོན། ད་རེས་འཕུར་སྐྱོད་བྱེད་མཁན་གནམ་གྲུ་དེ་ནི་ཨ་མི་རི་ཀའི་འབར་མདེལ་ཡུག་གཅིག་B-52་ཟེར་བ་དེ་ཡིན་པའི་གསལ་སྟོན་བྱས་ཤག་ཐའེ་ཝན་གྱི་རང་དབང་ཚགས་པར་ཐོག་བཤད་དོན། B-52་གནམ་གྲུ་དེ་ཀོང་ཏུང་ཞིང་ཆེན་དང་ཉེ་བའི་སར་འཕུར་སྐྱོད་བྱས་པ་ནི་མཐོང་དཀོན་པ་ཞིག་ཡིན་པ་རེད། པེ་ཅིན་གྱིས་ཐའེ་ཝན་གྱི་མཐའ་འཁོར་ལ་གནམ་གྲུ་ཆེད་གཏོང་བྱས་པའི་སྐབས། བཅིངས་འགྲོལ་དམག་གི་འབར་མདེལ་ཡུག་གཅིག་གི་གནམ་གྲུ་དང་H-6K་ ཟེར་བའི་མྱུལ་ཞིབ་གནམ་གྲུ་ཆེད་གཏོང་བྱས་ཡོད་པ་རེད། ཧོང་ཀོང་གི་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་ད་རེས་ཀྱི་བྱ་སྤྱོད་དེ་ནི་འབར་མདེལ་གཡུག་བྱེད་ཀྱི་གནམ་གྲུ་B-52ཡིན་པ་བཤད་བཞག་རྒྱ་ནག་གི་ས་གཞི་རི་མོའི་གསར་ཁང་ཟེར་བས་ཐེ་ཝན་གྱི་གསར་ཁང་གིས་སྤེལ་བའི་གནས་ཚུལ་བརྒྱུད་སྤེལ་བྱས་ཡོད་པ་དང་། ཡང་ཧོང་ཀོང་ཨེ་ཤེ་ཡ་དུས་བབ་གསར་ཁང་གིས་བཤད་དོན། ཨ་མི་རི་ཀས་འབར་མདེལ་གཡུག་བྱེད་གནམ་གྲུ་B-52རྒྱ་ནག་གི་མཚོ་ཁར་འཕུར་སྐྱོད་བྱེད་པ་མཐོང་དཀོན་པ་ཞིག་རེད་ཞེས་དང་། ད་དུང་རྒྱ་ནག་གི་མགྲིན་ཚབ་པ་ལྟ་བུའི་གསར་ཁང་ཤིན་ལང་ཟེར་བས་རེས་གཟའ་ཕུར་བུའི་ཉིན་གླེང་བརྗོད་སྤེལ་བའི་སྐོར་ལུང་འདྲེན་བྱས་ནས་བཤད་དོན། རྒྱ་ནག་གི་མྱུལ་ཞིབ་འཕྲུལ་ཆས་དང་གནམ་གྲུ་ཐ་ན་ར་ཤི་ཡ་ནས་ནང་འདྲེན་བྱས་པའི་S-4009ཟེར་བའི་མཁའ་དབྱིངས་མེ་ཤུགས་འཕུར་མདེལ་འགོག་སྲུང་མ་ལག་གི་མདུན་དུ་B-52ཡིས་ཁ་གཏད་གཅོག་ཁག་པོ་ཆགས་རྒྱུ་ཡིན་པའི་སྐོར་ཚགས་པར་དེའི་ཐོག་བཤད་ཡོད་པའི་འགྲེལ་བརྗོད་བྱས་འདུག B-52གནམ་གྲུ་དེ་ཧོང་ཀོང་གི་ཤར་ལྷོའི་མཚམས་ཀྱི་སྤྱི་ལེ་350འི་སར་འཕུར་སྐྱོད་བྱས་ཡོད་པས། ཧོང་ཀོང་གི་གསར་ཁང་གིས་གནས་ཚུལ་སྤེལ་བའི་ནང་བཤད་དོན། ཨ་མི་རི་ཀའི་དམག་དཔུང་གིས་རྒྱ་ནག་སྐམ་སས་ཐེ་ཝན་ལ་དྲག་ཤུགས་ཀྱིས་འཇིགས་སྐུལ་བྱས་པར་ཚུར་སྣང་ལན་འཇལ་བྱས་པ་ཞིག་ཡིན་པ་བཤད་ཡོད་པ་རེད། རྒྱ་ནག་སྐམ་སའི་ཐེ་ཝན་ལས་དོན་ཁང་གི་མགྲིན་ཚབ་པ་མཱ་ཞའོ་ཀོང་གིས་རེས་གཟའ་ལྷག་པའི་ཉིན་ནན་བརྗོད་བྱས་དོན། རྒྱ་ནག་སྐམ་སའི་དམག་དོན་སྦྱོང་བརྡར་དེ་ཧ་ཅང་གསལ་པོའི་ཐོག་ནས་བརྡ་སྟོན་བྱེད་ཡས་དེ་ནི། གལ་སྲིད་ཐེ་ཝན་རང་བཙན་གྱི་སྟོབས་ཤུགས་མུ་མཐུད་ནས་རྒྱུན་འཁྱོངས་བྱས་པ་ཡིན་ན། པེ་ཅིང་གིས་འབྱུང་འགྱུར་གོམ་གང་མདུན་སྤོས་ཀྱི་བྱ་སྤྱོད་སྤེལ་རྒྱུ་ཡིན་ཞེས་བཤད་ཡོད་པ་རེད། ཨེ་ཤེ་ཡའི་དུས་ཚོད་ཚགས་པར་ཐོག་བཤད་དོན། ཨ་མི་རི་ཀའི་B-52དམག་དོན་གནམ་གྲུ་དེ་རྒྱ་ནག་གི་མཚོ་ཁར་འཕུར་སྐྱོད་བྱེད་པ་མཐོང་དཀོན་པ་ཞིག་ཡིན་པའི་འགྲེལ་བརྗོད་བྱས་འདུག་ཧོང་ཀོང་གི་དམག་དོན་གླེང་བརྗོད་པ་མ་ཏིན་ཧྲེན་གྱིས་འདི་ག་ཨ་མི་རི་ཀའི་VOAརླུང་འཕྲིན་ཁང་ལ་བརྗོད་དོན། 应该是这中美关系、中美台关系啊，他在这里打一张 བཤད་འོས་པ་ཞིག་ལ་རྒྱ་ནག་དང་ཨ་མི་རི་ཀ་ཐེ་ཝན་བཅས་ཀྱི་འབྲེལ་བའི་མངོན་ཚུལ་ཞིག་ཡིན་པ་ནི། B-52ཡི་བྱ་སྤྱོད་དེར་ཐེ་ཝན་གྱིས་རྒྱབ་སྐྱོར་བྱེད་ཀྱི་རེད། དེ་ནི་བཅིངས་འགྲོལ་དམག་གིས་ཐེ་ཝན་ལ་གནོན་ཤུགས་སྤྲོད་པ་དེ་ཕན་མེད་དུ་གྱུར་པ་རེད་ཞེས་གསལ་སྟོན་བྱས་བཞག་ཐེ་ཝན་གྱི་དམག་དོན་མཁས་པའི་སྐད་ཆ་ལུང་འདྲེན་བྱས་དོན། ཨ་མི་རི་ཀས་ད་རེས་དམག་གི་གནམ་གྲུ་B-52འཕུར་སྐྱོད་བྱས་པ་དེ་ནི་མཚོ་གྲུའི་ཕར་རྒོལ་བྱེད་པའི་དཔེ་མཚོན་ཞིག་གསལ་སྟོན་བྱས་པ་དང་། ཏུང་ཧྲ་གླིང་ཚོམ་ཉེ་འགྲམ་གྱི་སྤྱི་ལེ་2500འི་སར་རྒྱ་ནག་སྐམ་ས་དམིགས་འབེན་བྱས་ནས་གླིང་སྐྱོད་མེ་ཤུགས་འཕུར་མདེལ་འཕེན་གཏོང་བྱེད་ཐུབ་ཀྱི་ཡོད་པ་རེད། རྒྱ་ནག་གི་མཁའ་དམག་གིས་ཉེ་ཆར་མཚོ་ཐོག་ལ་དམག་དོན་སྦྱོང་བརྡར་བྱས་ནས་འབར་མདེལ་གཡུག་བྱེད་ཀྱི་གནམ་གྲུ་6Kཟེར་བ་བེད་སྤྱོད་བྱས་ནས་གནམ་གྲུ་དེའི་ཤེལ་རླུང་མེ་ཤུགས་འཕུར་མདེལ་ཨང་10པ་རྟགས་ཅན་འཁྱེར་ཡོད་པ་རེད། ཨ་མི་རི་ཀའི་B-52དམག་དོན་གནམ་གྲུ་དེ་དམག་གི་ནུས་པའི་ཐོག་ནས་རྒྱ་ནག་གི་དམག་དཔུང་གིས་ཐེ་ཝན་གྱི་ཤར་ཕྱོགས་ཀྱི་མཚོའི་མཁའ་དབྱིངས་ལ་འཕུར་སྐྱོད་དྲག་ཤུགས་ངོམ་པ་དེར་ཡ་ལན་སློག་པ་ཞིག་ཡིན་པ་རེད། B-52ཆེད་གཏོང་འཕུར་སྐྱོད་བྱེད་པའི་དོན་སྙིང་ཐད་མ་ཏིན་ཧྲེན་ནས་བརྗོད་དོན། B-52它一个是战略轰炸机，一个是带弹是很大的，30吨，而且 B-52དམག་འཐབ་གནམ་གྲུ་དེ་འབར་མདེལ་ཊོན་30འཁྱེར་གྱི་ཡོད་པ་མ་ཟད། རྡུལ་ཕྲན་ནུས་པ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། གནམ་གྲུ་དེའི་འགུལ་སྐྱོད་བྱས་པ་ཙམ་གྱིས་མི་ཚོའི་བསམ་བློའི་ནང་འཐབ་ཇུས་གནད་དོན་འཁོར་གྱི་ཡོད་པ་རེད། དེས་ན་ཨུ་རུ་སུས་ཉི་ཧོང་གི་མཁའ་དབྱིངས་ལ་ཁོ་པ་ཚོའི་དམག་དོན་གནམ་གྲུ་སྐོར་གཡེང་བྱས་ནས་དམག་དོན་གྱི་གནོན་ཤུགས་སྤྲོད་པ་དང་གཅིག་མཚུངས་རེད་ཞེས་གསལ་སྟོན་བྱས་འདུག B-52ཆེད་གཏོང་བྱེད་ཡས་དེར་གཞན་པའི་དམིགས་ཡུལ་ཡོད་པའི་སྐོར་མ་ཏིན་ཧྲེན་གྱིས་བརྗོད་དོན། 美国认为所有公海这个通航自由是一个很高的国际原则，很高的国际原则。 ཨ་མི་རི་ཀས་སྤྱི་པའི་རྒྱ་མཚོར་འགྲུལ་བཞུད་བྱེད་རྒྱུ་དེར་རྒྱལ་སྤྱིའི་རྩ་དོན་གྱི་ཚད་གཞི་མཐོ་པོ་ཞིག་ཡོད་པའི་ངོས་འཛིན་བྱེད་ཀྱི་ཡོད་པ་དང་། རྒྱ་ནག་གིས་ཉེ་བའི་ནང་ལྷོ་རྒྱ་ནག་རྒྱ་མཚོའི་ཐོག་གི་བྱ་སྤྱོད་དེ་ཨ་མི་རི་ཀར་རྡུང་རྡེག་བཏང་བ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། འཐབ་ཇུས་འབར་གཏོར་བྱེད་པའི་གནམ་གྲུ་ཡིན་ནའི་རེད། ལྷོ་རྒྱ་ནག་རྒྱ་མཚོའི་ནང་འཛུལ་ཞུགས་བྱེད་ཡས་དེའི་དམིགས་ཡུལ་ནི་མཚོ་འགྲུལ་རང་དབང་གི་ཁེ་དབང་ཡོང་རྒྱུའི་ཆེད་དུ་ཡིན་པའི་གསལ་སྟོན་བྱས་བཞག་རྒྱ་ནག་ཕྱོགས་ནས་ཨ་མི་རི་ཀའི་B-52ལྷོ་རྒྱ་ནག་རྒྱ་མཚོའི་མཁའ་དབྱིངས་ལ་འཕུར་སྐྱོད་བྱས་པ་དེར་ད་ལྟ་ཚུར་སྣང་ལན་ཆ་བྱས་མེད་པ་དང་། ཨ་མི་རི་ཀ་དང་རྒྱ་ནག་ཕྱོགས་གཉིས་ནས་གང་འདྲ་བྱས་ནས་B-52འཕུར་སྐྱོད་བྱས་པའི་གནད་དོན་ཐད་གྲོས་མོལ་བྱེད་རྒྱུ་དེ་ནི་ད་དུང་མུ་མཐུད་ནས་གོམ་གང་མདུན་སྤོས་ཀྱིས་ལྟ་ཞིབ་བྱེད་རྒྱུ་ཡིན་པའི་གསལ་སྟོན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཆེ་ཤོས་བློ་བཟང་ཚུལ་ཁྲིམས་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན། འདི་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལའི་ལས་རིམ་འདིའི་ནང་། བོད་མི་རིགས་ཀྱི་གླུ་གར་དང་འབྲེལ་བའི་རོལ་མོ་དང་རྣམ་ཐར། གླུ་གར། གཞས་སྣ། བྲོ། རོལ་ཆ་སོགས་སྣེ་མང་ཞིག་རྒྱ་ཆེའི་གསན་མཁན་རྣམ་པ་ཚོར་རྒྱང་སྲིང་ཞུ་གི་ཡོད། ལས་རིམ་ངོ་སྤྲོད་ཞུ་མཁན་བྱེད་ཤོག་བློ་བཟང་ཚུལ་ཁྲིམས་ཡིན། དེ་རིང་གི་ང་ཚོའི་སོ་ཡ་ལའི་ལས་རིམ་འདིའི་ནང་། བོད་མི་བཙན་བྱོལ་བ་རྣམས་རྒྱ་གར་ནང་ཐོག་མར་འབྱོར་སྐབས་བོད་ཀྱི་ཐུན་མོང་མ་ཡིན་པའི་ལྷ་མོའི་སྒྱུ་རྩལ་དང་། ཡུལ་ལུང་ཁག་གི་བྲོ་དང་གཞས་སྣ་སོགས་མི་ཉམས་གོང་འཕེལ་ཆེད་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་ཟློས་གར་ཚོགས་པ་ཐོག་མར་སྤྱི་ལོ་1960་ཐམ་པར་དབུ་བརྙེས་པ་ནས་བཟུང་བོད་ཀྱི་བླ་ཆེན་ཁག་གིས་བོད་གཞས་གསར་རྩོམ་གནང་བ་དང་། ཟློས་གར་དགེ་ལས་རྣམས་ཀྱིས་གདངས་གསར་རྩོམ་ཞུས་ནས་བོད་ཀྱི་གཏན་ཉིན་སློབ་གྲྭ་ཚང་མར་གཞས་དེ་དག་བསླབ་གནང་ཡོད་པ་རེད། གཞས་དེ་ཚོ་ཚང་མ་ཚིག་ཧ་ཅང་ཟབ་པོ་དང་། དགེ་སྡིག་གི་བསླབ་བྱ་ཡོད་པ། ༸གོང་ས་མཆོག་ལ་བསྟོད་པ་སོགས་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པའི་ཚོགས་མི་རྣམས་ཀྱིས་བཏང་བའི་སྐལ་བཟང་ལགས་ཞེས་པ་དེ་གསན་རོགས་གནང་། གཞས་དེའི་ཚིག་ནི། སྐལ་བཟང་ལགས་ནམ་མཁར་ལྷོ་སྤྲིན་ལང་ལོང་། སྐལ་བཟང་ལགས་གཡུ་འབྲུག་སྐད་གསེང་མཐོ་བ། མེ་ཏོག་ལགས་གཡུ་འབྲུག་སྐད་གསེང་མཐོ་བ། སྐལ་བཟང་ལགས་བདེན་པའི་སྦྲང་ཆར་ཟེགས་མས། སྐལ་བཟང་ལགས་ལོ་ཡག་རྩ་བ་ཚུགས་སོང་། མེ་ཏོག་ལགས་ལོ་ཡག་རྩ་བ་ཚུགས་སོང་། སྐལ་བཟང་ལགས་བོད་རིགས་བདེན་པའི་འབྲས་བུ། སྐལ་བཟང་ལགས་ཕྱག་ན་པདྨོར་ཡོང་དུས། མེ་ཏོག་ལགས་ཕྱག་ན་པདྨོར་ཡོང་དུས། བོད་རིགས་བློ་མཐུན་ཟློས་གར་མཁན། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས། སྐྱབས་མགོན་ཆེན་པོ་མཇལ་ཞིང་སྤྲོ། དགའ་ཡང་དགའ་བ་ལགས། སྐྱིད་ཀྱང་སྐྱིད་པ་ལགས་སོགས་རེད། ཡང་བོད་གཞུང་ཟློས་གར་ཚོགས་པས་ཀོང་གཞས་པད་མ་ཐང་ཞེས་པ་དེ་བཏང་ནས་རྒྱ་གར་ནང་སྐད་པར་ཐོག་འགྲེམས་སྤེལ་ཞུས་པ་དང་། ལྡི་ལི་རྒྱ་གར་གཞུང་གི་རླུང་འཕྲིན་ཁང་ནང་རྒྱང་སྲིང་ཡང་ཡང་ཞུས་ཡོད་པས། བོད་མིའི་སྤྱི་ཚོགས་ནང་སྐབས་དེའི་དུས་སུ་དགའ་མོས་ཆེན་པོ་བྱུང་ཡོད་པ་རེད། གཤམ་ལ་བོད་གཞུང་ཟློས་གར་ཚོགས་པ་ནས་བཏང་བའི་ཀོང་གཞས་པད་མ་ཐང་དེ་གསན་རོགས་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་ཆེད་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་ཡིན་ཚེ་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།